ནས་ད་མཆོད་པ་ཕུལ་བའི་སྐོར་དེ་རེད་ད། ཤོག་གྲངས་གསུམ་པ་དེ་རེད། དེ་ར། མཆོད་པའི་སྐོར་དེ་ར། འོ་མཆོད་པའི་སྐོར་དེ་བྱས། ད་མཆོད་པའི་སྐོར་དེ་ལ་འདི་ན་ག་རེ་མཆོད་པ་ཕུལ་བ་ནི་ཟེར་བ། ད་ཀུན་སློང་སྔར་ལྟར་ལ་ཟེར། ཀུན་སློང་ཚང་མ་ཡོད་གི་གང་ལ་ཡ། འོ་འདི་ནས་བཤད་ཡ་དེ་དང་གཅིག་པ་ཀུན་སློང་གཅིག་པ་ཅིག་འཁྱེར་དགོས་ཀྱི་རེད་ཟེར། རང་ཉིད་ཀྱི་མཆོད་པ་ཕུལ་བའི་སྐབས་ལ། ད་འོ་ན་མཆོད་པའི་རྫས་དེ་ལ་ག་ནས་ག་ནས་དགོས་ཀྱི་རེད། མཆོད་པའི་རྫས་དེ་ལ་ད་སོ་སོ་མཆོད་པ་ཕུལ་བའི་སྐབས་ལ་ཡང་མཆོད་པའི་རྫས་ག་རེ་དགོས་ཀྱི་རེད་ཟེར་ན། ཨ་ནི་རང་ཉིད་ལ་གང་ཡོད་པ་དེ་ནི། ད་སོ་སོ་ལ་ག་རེ་ཡོད་པ་ཡིན་ན་ཡང་། དེ་ནི་བཟང་ས་དང་གཙང་ས་ནས་ཕུལ་དགོས་ལ། སོ་སོ་ལ་ཅིག་གང་ཡོད་པ་རྫས་ག་འདྲ་ཅིག་ཡོད་པ་ཡིན་ན་རྫས་དེ་ནི་ཅིག་གང་བཟང་ས་གང་བཟང་བཟང་དང་གང་གཙང་ས་ནས་ཕུལ་དགོས་རེད། འོ་ཅིག་ང་ཚོ་མར་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཅིག་སོ་སོ་མཆོད་མེ་ཕུལ་ཡ་འདྲ་བོ་ཡིན་ན་དེའི་ནང་ནས་དེ་ཚེ་གཙང་ས་དང་ཅིག་བཟང་ས་ནས་ཕུལ་ན་བསོད་ནམས་ཆེ་ཡ་བསགས་གི་རེད། ཡང་གལ་སྲིད་ཉི་མའི་མཆོད་པའི་རྫས་དངོས་སུ་མེད་པ་ཡིན་ན་ཡང་འགྲིག་གི་ཡོད་རེད། ཡིན་ན་སོ་སོ་གང་ཡོད་པ་གང་ཞིག་ལ་ཡང་ཅིག་སྡུག་ག་དེ་ཡ་མཆོད་པ་ཕུལ་ཡ་འདྲ་བོ་དེ་འདྲ་བཞག་ཡག་ག་དེ་སོ་སོ་གི་ཟ་འདྲ་བོ་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། འོ་དེ་རེད། དངོས་སུ་འབུལ་བ་མེད་ཀྱང་། ད་སོ་སོ་ལ་དངོས་སུ་དེ་འདྲ་མེད་པ་ཡིན་ན་འགྲིག་གི་རེད། འོ་ན་ད་དངོས་སུ་ཕུལ་བ་མེད་ན་ད་མཆོད་པ་ག་འདྲ་འདྲ་ཡོང་གི་རེད་ཟེར་ན་དེ། བདག་པོས་བཟུང་། བདག་པོས་བཟུང་མ་བཟུང་གི་དངོས་པོ་དང་། འདི་བདག་པོས་བཟུང་མ་བཟུང་གི་དངོས་པོ་དང་ཞེས་པའི་སྐབས་ལ་ག་རེ་གསུང་དགོས་རེད། སོ་སོ་གི་བདག་ཏུ་བཟུང་བ་མ་ཡིན་ན་ཡང་། འདི་ནི་གཞན་དག་དེ་འདྲའི་ང་ཚོ་ད་དཔེ་ཁ་སང་ནས་གོང་ལ་ཡ་ཅིག་ཞུས། ང་ཚོ་ཅིག་ད་ས་ཆ་ཡག་པོ་དེ་འདྲ་ཡོད་ས་དང་མེ་ཏོག་ཡག་པོ་ཡོད་ས་འདྲ་བོ་དང་། ཨ་ནི་ཁང་པ་དང་ཆུ་དང་ད་ག་འདྲ་དེ་འདྲ་ཡག་པོ་ཡོད་ས་འདྲ་བོ་སོ་སོ་ལ་ཡིད་དུ་འོང་བ་མཐོང་ས་དེ་འདྲ་འདྲ་བོ་འགྲོ་བ་ཡིན་ན་སོ་སོ་གི་དེ་ཚོ་ཡ་ཨ་ནི་དཀོན་མཆོག་ལ་མཆོད་བསམ་པ་འདྲ་བོ་བསམ་བློ་བཏང་ན་འགྲིག་གི་རེད། ད་བདག་པོས་མ་བཟུང་བའི་རིའི་ར་བ་གང་ད་རིའི་ར་བ་ལ་སོགས་ཆུ་དང་དེ་འདྲ་མེ་ཏོག་ལ་སོགས་པ་དེ་འདྲ་སོ་སོ་ཡ་ཅིག་མཆོད་པ་དཀོན་མཆོག་ལ་མཆོད་པ་ཕུལ་གི་ཡོད་བསམ་པ་འདྲ་བོ་བསམ་བློ་དེ་འདྲ་བཏང་ན་ཧ་ཅང་གི་ཚོགས་རླབས་པོ་ཆེ་བསགས་གི་རེད། དེ་ནས་ཁྱད་པར་དུ་ཡང་ཟེར། ད་ཁྱད་པར་དུ་ཡང་ཡིད་ཀྱིས་མཆོད་པའི་དངོས་པོ་སྣ་ཚོགས་སུ་སྤྲུལ་ཏེ་འབུལ་བ་ནི་མཆོད་པ་བླ་ན་མེད་པ་ཡིན་ནོ་ཟེར། ད་ལྟ་ལག་ལེན་སོ་བདུན་མ་ཡིན་ཟེར། དེའི་ནང་ལ་ཡང་བླ་ན་ཡོད་པའི་མཆོད་པ་བླ་ན་མེད་པའི་མཆོད་པ་ཟེར། མཆོད་པ་འདི་ལ་གཉིས་ཕྱེ་རེད། བླ་ན་ཡོད་པའི་མཆོད་པ་ཟེར་ད་ག་རེ་ཟེར། ང་ཚོ་རྫས་འདྲ་མི་འདྲ་དེ་ནས་བསྒྲིགས་ནས་མཆོད་པ་སོ་སོ་གི་ཡ་དེ་ནས་དེ་ལ་བླ་ན་ཡོད་པའི་མཆོད་པ་ཟེར། བླ་ན་མེད་པའི་མཆོད་པ་ཟེར་ད་ག་རེ་རེད་ཟེར། སོ་སོ་གི་སེམས་ཀྱི་ཐོག་ལ་ཡ་དཔེ་མཆོད་པ་མང་པོ་ཕར་སྤྲུལ་ནས། འོ་དེ་འདྲའི་མཆོད་པ་ཕུལ་ཡ་དེ་ལ་ཨ་ནི་བླ་ན་མེད་པའི་མཆོད་པ་ཟེར་དེ་འདྲ་གསུངས་འདུག་རེད་བ་ཡ། ཨ་ནི་ད་གཅིག་ང་ཚོ་ཡང་བསམ་བློ་གཅིག་ག་རེ་བཏང་དགོས་རེད་ཟེར་དུས་གང་ད་རྒན་རྣམ་པ་ཚོ་དེ་འདྲ་གསུང་གི་འདུག་ཡ། ཨ་ནི་སོ་སོ་གི་དེ་ནས་མཎྜལ་ལ་སོགས་པ་དང་ད་མཆོད་པ་དེ་འདྲ་ཕུལ་བའི་སྐབས་ལ་ཡ། ཨ་ནི་རང་བདག་གཞན། ཨ་ནི་བདག་གཞན་ཚང་མས་དུས་གསུམ་དུ་བསགས་པའི་དགེ་རྩ་ག་འདྲ་ཅིག་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་མཆོད་པའི་རྫས་འདྲ་མི་འདྲ་དེ་འདྲ་གི་དཔེ་རིན་པོ་ཆེ་དང་ད་དེ་འདྲ་འདྲ་མི་འདྲ་ལ་བསམ་བློ་བཏང་ནས་ཡ་དཀོན་མཆོག་ལ་ཕུལ་གི་ཡོད་བསམ་པ་འདྲ་བོ་བསམ་བློ་བཏང་ན་ཧ་ཅང་གི་དཔེ་ཡག་པོ་ཡོད་རེད་ཟེར་ནས་དེ་འདྲ་གསུང་གི་འདུག་རྒན་ཚོ། འོ་དེ་ངེས་པར་དུ་ཡང་བསམ་བློ་ང་ཚོ་དངོས་སུ་ངེས་པར་དུ་ཅིག་ཕུལ་ཡ་འདྲ་བོ་དེ་འདྲ་ངེས་པར་དུ་ཡོད་དགོས་ཡ་ཡོད་མ་རེད། འོ་དེ་འདྲ་རེད། འོ་སོ་སོ་བསམ་བློ་གི་ཐོག་ནས་དེ་འདྲ་དེ་འདྲ་བྱས་ནས་བསམ་བློ་བཏང་པ་ཡིན་ན་ཡག་ཤོས་དེ་དེ། ང་ཚོ་བློ་གི་ཐོག་ལ་སྦྱངས་པ་བཏང་ཡ་དེ་ཡག་ཤོས་དེ་དེ་རེད། རང་རང་སོ་སོ་གི་བློ་གི་ཐོག་ལ་ཡ་སྦྱངས་པ་བཏང་ཡ་དེ་ཡག་ཤོས་དེ་དེ་རེད། འོ། བློ་གི་ཐོག་ལ་ཡ་སྦྱངས་པ་ཡག་པོ་ཅིག་ཐེབས་བསྡད་ཡོད་པ་ཡིན་ན་ཕྱིས་སུ་དངོས་སུ་ཕར་ཅིག་སྦྱིན་པ་བཏང་བ་ཡིན་ན་སྦྱིན་པ་དང་གཙང་མ་ཅིག་དང་སྤུས་དག་པོ་ཅིག་ཡོང་གི་རེད། བློ་ལ་གོམས་ཆ་དེ་ཙམ་མེད་པའི་ཐོག་ནས་དེ་ནི་སོ་སོ་གི་འདི་འདྲ་བྱས་པ་ཡིན་ན་ཡང་དེ་ལ་ཡ་དེ་ནི་སེར་སྣ་ཤོར་ཡ་ལ་སོགས་པ་དེ་ནི་འདྲ་མི་འདྲ་ཡོང་གི་རེད་བ། དང་པོ་བློ་གི་ཐོག་ལ་ཡ་ངེས་པར་དུ་གོམས་ཆ་དང་སོ་སོ་གི་དེ་འདྲ་བྱས་པ་ཡིན་ན་ཡག་པོ་ཡོད་རེད། ད་མཆོད་པ་ཕུལ་བའི་དགོས་པ་ག་རེ་རེད་ཟེར་ན་ཚོགས་རླབས་པོ་ཆེ་བསགས་པའི་དགོས་པ་རེད་ཟེར། ད་འདི་འདྲ་བོ་བྱས་ན་དེ་འདྲ་ཞིག་རེད། ཨ་ནི་ང་ཚོ་དེ་ནི་མཆོད་པ་དེ་འདྲ་ཕུལ་དེ་འདྲ་བྱས་པ་ཡིན་ན་ད་ཚོགས་བསགས་པ་དང་ཨ་ནི་དེ་ནི་བསོད་ནམས་བསགས་པ་དེ་འདྲ་ཡོང་གི་རེད། ད་བསོད་ནམས་དང་ཚོགས་བསགས་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན། བསོད་ནམས་རྣམ་སྨིན་བདེ་སྟེར་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུངས་འདུག་མདོ་གི་ནང་ལ། ཚོགས་དང་བསོད་ནམས་བསགས་པ་ཡིན་ན་ག་རེ་ཡོད་རེད་ཟེར་ན་དེའི་རྣམ་སྨིན་དེ་ལ་སོ་སོ་ལ་གང་འདོད་པའི་བདེ་བ་དེ་སྟེར་གི་རེད། གང་མི་འདོད་པའི་སྡུག་བསྔལ་མཐའ་དག་སེལ་ཐུབ་ཀྱི་རེད། བསོད་ནམས་ལྡན་པའི་མི་ཡི་བསམ་པ་དཀར་ཟ། བསོད་ནམས་རྣམ་སྨིན་བདེ་སྟེར་སྡུག་བསྔལ་ཐམས་ཅད་སེལ། དེ་ཡང་མ་ཚད་པའི་བསོད་ནམས་ལྡན་པའི་མི་དེ་གི་ཁོ་རང་རང་ལ་བསམ་དོན་ག་འདྲ་ཅིག་ཡོད་ན་དེ་འགྲུབ་ཀྱི་རེད། ད་འདི་ནས་སྐབས་ལ་ང་རང་ཚོ་ཡི་ཅིག་སོ་སོ་གི་ཅིག་བསམ་དོན་ག་འདྲ་ཡོད་ན་ཅིག་ལམ་ལྷོང་ཏག་ཏག་འདྲ་མ་འགྲུབ་པ་དེ་ག་རེ་བྱེད་ཀྱི་རེད་ཟེར་ཏེ་སོ་སོ་ལ་བསོད་ནམས་མེད་པའི་རྐྱེན་གྱིས་བྱུང་གི་ཡོད་རེད། འོ་དེ་ངེས་པར་དུ་ཚོགས་དང་བསོད་ནམས་བསགས་པ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ མཆོད་པ་ཕུལ་བ་གི་སྐོར་དེ། འོ་དེ་ནས་མཆོད་པ་ཕུལ་བ་གི་སྐོར་གི་སྡེ་ཚན་གཅིག་དེ་འདྲ་རུ། ད་སྤྱིར་བཏང་གི་ཆོས་ཉིད་མཆོད་པ་དེ། ད་བྱེ་བྲག་ཏུ་དེ་ནི་ང་ཚོ་ཡོན་ཆབ་དེ་འདྲ་ད་ནམ་རྒྱུན་ང་ཚོ་ཡང་དེ་འདྲ་ཕུལ་བ་ཡིན་ན་དེ་ལ་ཕུལ་སྟངས་ག་འདྲ་ཕུལ་དགོས་རེད། ད་འདི་ནང་ལ་དེང་གི་གྲངས་ཚད་ངེས་པ་མེད་ལ། ང་ཚོ་ཡོད་གི་ནས་བདུན་ཚར་དེ་འདྲ་རུ་བཤམས་འོང་དུས་ག་ལ་ནམ་རྒྱུན་ཡོངས་གྲགས་ལ་བདུན་བདུན་བདུན་འདྲ་བོ་བཤམས་དགོས་རེད། ཡང་སོ་སོ་ལ་བདུན་མ་བྱུང་ན་ཡང་འགྲིག་གི་ཡོད་རེད། ཨོ་གཉིས་གསུམ་བཞི་ལྔ་དྲུག་བདུན། ད་བདུན་ལས་ལྷག་པ་བྱུང་ན་འགྲིག་གི་ཡོད་རེད། བདུན་ཏག་ཏག་མ་བྱུང་ན་ཡང་འགྲིག་གི། གང་བྱུང་བ་དེ། གང་ཡོད་པ་དེ་གཙང་ཕྱིས་ལེགས་པར་བྱས་ལ་བྱས་ཏེ། སོ་སོ་ལ་དེ་ནི་བདུན་ཚར་གང་ཡོད་པ་དེ་ཡག་པོ་གཙང་མ་ཅིག་ཕྱིས་ཕྱིས་དང་། ཨ་ནི་བཤམས་འོང་དུས་གང་ལ་འདི་ཕྱོགས་ནས་གཡས་ཕྱོགས་ནས་ཕར་དེ་ནས་བྱས་ནས་ཕར་བསྒྲིགས་ནས་བཤམས་དགོས་རེད། འདི་གཙང་ཕྱིས་བྱས་གར་ཛ། གང་འགྲོ་སོང་། ཨོ་གཡས་ཕྱོགས་ནས་འགོ་བརྩམས་ཏེ་དྲང་པོར་བསྒྲིགས། དེ་ཡང་ཚུར་ཕར་ཀྱག་ཀྱག་ཀྱོག་ཀྱོག་འགྲོ་བ་མ་ཡིན་པ་ཚུར་དྲང་པོ་ཅིག་ཕར་བསྒྲིགས་ནས་བཤམས་དགོས་རེད། ད་གཙོ་བོ་ཆེ་ཤོས་དེ་ག་རེ་ཟེར་ཏེ་ཕར་ཕྱོགས་དེ་ཚུར་དྲང་པོ་དེ་འདྲའི་མཚོན་ཡ་དེ་མཚོན་དོན་ག་རེ་མཚོན་དགོས་རེད། གཙོ་བོ་དེ་ང་ཚོ་ནང་ལོགས་ཀྱི་རྣམ་རྟོག་གི་མ་གཡོས་པ་ཅིག་དགོས་རེད། མཆོད་པ་བཤམས་ན་རེད། ང་ཚོ་ཚོགས་ག་འདྲ་ཞིག་བསགས་པ་ཡིན་ན་ཁོ་མཆོད་པ་དྲང་པོ་ཅིག་དགོས་རེད་ཟེར་ཏེ་ཁོ་ཡུལ་གྱི་ཆ་ནས་དྲང་པོ་ཅིག་དགོས་ཡ་དེ་ག་རེ་ཟེར། དེའི་མཚོན་དོན་དེ་ང་ཚོ་དོན་དག་ཕར་ཕྱོགས་མཆོད་པ་དེ་དྲང་ན་རེད། དྲང་པོ་ཡོང་ན་རེད། མ་ཡོང་ན་རེད། དོན་དག་ནང་གི་རྣམ་རྟོག་གི་མ་གཡོས་པ་ཅིག་དགོས་ཀྱི་རེད། འཇིག་རྟེན་ཆོས་བརྒྱད་ལ་སོགས་པ་དང་ད་དེ་འདྲའི་གི་ཀུན་སློང་སྡུག་ཅག་གི་དེ་ནི་ཁྱོན་ནས་མ་སླེབས་པ་ཅིག་དགོས་ཀྱི་རེད། ཀུན་སློང་བཟང་པོ་ཅིག་སླེབས་པ་ཅིག་ཀུན་སློང་དྲང་པོ། ཀུན་སློང་ཀྱག་ཀྱག་ཀྱོག་ཀྱོག་མ་ཡིན་པ་ཀུན་སློང་དེ་ངེས་པར་དུ་ཡག་པོ་ཅིག་བཅོས་ཐབས་བྱེད་དགོས་ཀྱི་རེད། འོ་ད་དེ་ངེས་པར་དུ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དྲང་པོར་བཤམས་དགོས་ཀྱི་རེད། དྲང་པོར་བསྒྲིགས་ཏེ། དེ་ནས་ཁོ་བདུན་ཚར་རེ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 ་འདི་འདྲ་བྱས་ནས་བར་ཐག་དེ་ལ་ཡང་ང་ཚོ་བར་ཐག་དང་ཡང་ཆུ་བླུགས་འོང་དུས་གང་ལ་ཁ་དེ་ལ་སྟོང་ཆ་དེ་ག་འདྲ་ག་འདྲ་བཞག་དགོས་རེད་ཟེར་ན། བར་ཐག་དང་ཆུ་ཡི་གང་ཚད་ནས། འབྲུ་གཅིག་གི་ཚད་ཙམ་སྟོང་ཆ་བཞག་དགོས། འོ་དེ་ཁོ་རང་གི་བར་ཐག་དེ་ལ་ཧ་ཅང་གི་དཔེ་ཐག་རིང་པོ་བྱས་ན་ཡང་དེ་རྟེན་འབྲེལ་ཡང་ང་ཚོ་དེ་ནས་ཅིག་བླ་མ་དང་ཆོས་དེ་འདྲ་ལ་དེ་ནས་ཕར་བར་ཐག་རང་རིང་འགྲོ་ཡག་གི་དེ་འདྲའི་རྟེན་འབྲེལ་ཆིག་འགྲོ་གི་རེད། བར་ཐག་དེ་རང་རིང་ཐུང་དེ་ག་རེ་དགོས་རེད། ནས་འབྲུ་གཅིག་གི་ཚད་ད་ཅིག་ཁོ་བར་སྟོང་དེ་ལ་དེ་འདྲ་ཅིག་བཞག་དགོས་རེད། ཆུ་བླུགས་ཡོང་དུས་ག་འདི་ཁ་དེ་ལ་འོ་ནས་འབྲུ་གཅིག་ཤོང་ས་འདྲ་བོ་དེ་ནས་སྟོང་ཆ་ཅིག་བཞག་དགོས་རེད། ད་དེ་གཞུང་དེ་ཚོའི་ནང་ལ་དེ་འདྲ་འདུག་རེད་བ་ཡ། འོ་དེ་ཞུ་དགོས་རེད་ད་ནི། ཨ་ནི་ད་ཡོངས་གྲགས་ལ་ག་རེ་ཟེར་ང་ཚོ་ཏིང་བདུན་བཤམས་གི་འདུག་ཨ་ཟེར་ན། བཤམས་པ་ནི་མཆོད་ཡོན་སོགས་མཆོད་པ་སྣ་བདུན་དང་དགུ་བསྟུན་པ་ཙམ་མོ། འོ་ན་ད་ཏིང་ག་ཚོད་ཆུང་ཆུང་ཡིན་པ་ཡིན་ན་ནམ་རྒྱུན་དེ་ནི་བདུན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 ་ཚར་ཟེར་གི་འདུག་ཨ་ཟེར། དེ་ག་རེ་རེད། དེ་ང་ཚོ་ནམ་རྒྱུན་ནི་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ག་རེ་ཟེར། སྣང་གསལ། འོ་ད་དེ་བདུན་ཡོད་ར། མཆོད་པ་སྣ་བདུན། འོ་ད་དེ་ཚོ་ད་དགུ་བསྟུན་ནས་ཕལ་ཆེར་འོ་དེ་ནི་བཞག་པ་ཙམ་རེད་མ་གཏོགས་ངེས་པར་དུ་ཨ་ནི་མཆོད་པ་ག་རེ་ཟེར། ཏིང་འདི་ལ་ངེས་པར་དུ་བདུན་དགོས་པའི་ངེས་པ་མི་འདུག་རེད་སོང་ཨ། དེ་ནི་ད་དེ་བྱེད་འོ་དེ་རེད། ད་ཡོན་ཆབ་འབུལ་སྐབས་འདོན་ཆ་ག་རེ་འདོན་དགོས་རེད། འདོན་པ་ག་རེ་འདོན་དགོས་རེད། སོ་སོ་ཡོན་ཆབ་ཕུལ་བའི་སྐབས་ལ་ཡང་འདོན་པ་ག་རེ་ག་རེ་འདོན་དགོས་རེད་ཟེར་ན། ཡོན་ཆབ་སོགས་མཆོད་པ་གང་ཕུལ་ཡང་ཟེར། ད་ཡོན་ཆབ་ཕུལ་ན་རེད། དེ་མ་ཡིན་པའི་མཆོད་པ་སོ་སོ་ག་འདྲས་ཅིག་ཕུལ་བ་ཡིན་ན་ཡང་། ངེས་པར་དུ་ཨོཾ་ཨཱཿཧཱུྃ་ཟེར་དེ་ཚིག་རྐང་གསུམ་པོ་དེ་ངེས་པར་དུ་སོ་སོ་གི་འདོན་གིན་འདོན་གིན་བྱས་ནས་ཞེས་པའི་ཚིག་གསུམ་བཏོན་ཏེ། ཆབ་གསང་བཀྲམ་ནས་ང་ཚོ་ཆུ་དེ་ནས་བཀྲམ་གི་འདུག་ཨ། འོ་དེ་འདྲ་བྱས་ནས་ངེས་པར་གཙང་མ་ཅིག་བཀྲམ་ནས་དེ་ནས་བྱིན་གྱིས་བརླབ་དགོས་ཀྱི་རེད། བྱིན་གྱིས་བརླབ་དགོས་པ་སོགས་འདྲ་ལ། དེ་མཆོད་པ་ཚང་མ་ལ་གཅིག་པ་རེད། དེ་ནས་སོ་སོ་ཡང་དང་ཅིག་འདོན་ཤེས་པ་འདྲ་བོ་དང་ཡང་ཅིག་བྱུང་བ་ཡིན་ན། ཨ་ནི་མཆོད་པ་འཕེལ་བར་འགྱུར་བའི་དེ་ནི་གཟུངས་དང་མཆོད་པ་འབུལ་བའི་ཚིགས་བཅད་བྱིན་རླབས་ཅན་སོགས་འདོན་དགོས། འོ་དེ་ནི་མཆོད་པ་འཕེལ་འགྱུར་གྱི་གཟུངས་དེ་དེ་རེད་བ། ག་རེ་ཨོཾ་ན་མོ་བྷ་ག་ཝ་ཏེ་སརྦ་དྷརྨ་ག་རེ་ཟེར། ཨོཾ་ན་མོ་བྷ་ག་ཝ་ཏེ་སརྦ། ད་དེ་མཆོད་པའི་ཚིག་དེ་འགྲོ་ཡོད། དེ་མཆོད་པ་འཕེལ་འགྱུར་སོང་། ཨོཾ་ན་མོ་བྷ་ག་ཝ་ཏེ། བཛྲ་ས་ར་དྷརྨ་དང་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམྱག་སམ་བུདྡྷ་ཏདྱ་ཐཱ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེ་ཛོ་བཛྲ་མ་ཧཱ་བིརྱ་བཛྲ་མ་ཧཱ་བིརྱ་བཛྲ་མ་ཧཱ་བུདྡྷ་མནྟྲ་བཛྲ་སརྦ་ཀརྨ་ཨ་ཝར་ཎ་པུ་ཤུ་དྷ་ན་བཛྲ་ཡེ་སྭཱ་ཧཱ་ཟེར། མཆོད་པ་འཕེལ་འགྱུར་གྱི་སྔགས་ཟེར་དེ་དེ་རེད། འོ་དེ་ངེས་པར་དུ་འདོན་ཐུབ་ན་ཡག་པོ་ཡོད་རེད། དེ་མ་ཚད་པའི་ང་ཚོ་ས་གཞི་སྤོས་ཀྱི་འདྲ་བོ་དང་ད་ཅིག་མཆོད་པ་གི་དེ་ནི་ཚིགས་བཅད་ག་འདྲའི་ཅིག་འདོན་ཡ་ཡོད་ན་ཡང་དེ་ཚོ་འདོན་ན་ཡག་པོ་ཡོད་རེད། ད་དོན་དག་འོ་དེ་ཞུ་དགོས་རེད། ད་འདི་ནང་མཆོད་པ་འཕེལ་འགྱུར་གྱི་ངས་སྔགས་དེ་འདི་ནང་ཅིག་བྲིས་དགོས་བསམ་ནས་ཡང་མང་པོ་ཞིག་ཆགས་འགྲོ་འདུག་དེ་ནི་འདྲ་བོ་ཅིག་ནི་འོ་དེ་བྲིས་ཐུབ་མ་སོང་། ཡང་རྣམ་པ་ཚོ་དེ་ཞལ་འདོན་ཕྱོགས་བསྒྲིགས་དང་དེ་ཚོ་ནང་ལ་མང་པོ་ཡོད་རེད་དེ། སྔགས་དེ། འོ་དེ་འདྲ་ཅིག་རེད། འོ་ན་ད་དེའི་སྐབས་ལ་བསམ་བློ་ག་འདྲ་ཅིག་གཏང་དགོས་ཀྱི་རེད། དེའི་སྐབས་བསམ་བློ་གཏོང་ཚུལ་ག་འདྲ་ཅིག་གཏོང་དགོས་ཀྱི་རེད། ད་དེ་བསམ་བློ་གཏོང་ཚུལ་དེ་འདི་རེད། སྐྱབས་ཡུལ་རྣམས་ཀྱི་བྱིན་རླབས་ནུས་མཐུ་ཐམས་ཅད་ཡི་གེ་གསུམ་གྱི་རྣམ་པར་བབས་ཏེ། ད་སོ་སོ་གི་གང་མཆོད་པ་ཕུལ་ས་གི་ཡུལ་སྐྱབས་ཡུལ་དཀོན་མཆོག་ད་སྐྱབས་སྟོན་པ་པོ་སངས་རྒྱས་དང་ཆོས་དང་དགེ་འདུན་སོ་སོ་གི་བླ་མ་ག་འདྲ་ཅིག་ལ་དམིགས་ནས་མཆོད་པ་ཕུལ་གི་ཡོད་པ་ཡིན་ན་ཡང་། འོ་དེ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ནུས་མཐུ་ཚང་མ་དེ། ད་གི་ཡི་གེ་གསུམ་ཨོཾ་ཨཱཿཧཱུྃ་གསུམ་ཡོད་པ། འོ་དེ་ཚོ་གསུམ་གྱི་རྣམ་པ་བྱས་ནས་མར་བྱིན་རླབས་དེ་ཚོ་འོ་བྱིན་རླབས་དེ་ཚོ་དེ་ཡི་གེ་གསུམ་གྱི་འོ་དེ་ནས་རྣམ་པར་མར་བབས་ནས། འོ་དེ་འདྲ་བྱས་ནས། བབས་ཏེ་མཆོད་པའི་དངོས་པོ་གང་ཡོད་ལ་ཐིམ། སོ་སོ་གི་མཆོད་པ་ཡོན་ཆབ་དེ་འདྲའི་ཏིང་གཅིག་གི་ནང་ལ་མ་གཏོགས་བཤམས་མེད་པ་ཡིན་ན། ཨ་ནི་དེ་ཨོཾ་ཨཱཿཧཱུྃ་དེ་གི་རང་མདངས་འདྲ་བོ་བྱས་ནས་མར་བྱིན་རླབས་དེ་ཚོ་མར་དེ་མཆོད་པ་ལ་མར་ཐིམ་སོང་བསམ་པ་འདྲ་བོ་གཅིག་བྱས། ད་ཐིམ་ནི་ག་རེ་ཡོད་རེད་ཟེར་དུས་སྒང་ལ་ཧཱུྃ་ཨོཾ་ཨཱཿཧཱུྃ་ཧཱུྃ་འདུག་ཨ། ཡི་གེ་ཐ་མ་ཧཱུྃ། ཧཱུྃ་དེ་དེ་ལ་བརྟེན་ནས་ག་རེ་ཡོད་རེད་ཟེར་དུས་སྒང་ལ་ཕར་ཕྱོགས་མཆོད་པའི་ནང་ལ་ཡང་མི་གཙང་བ་དང་། ད་ཅིག་དྲི་མ་དང་ཁ་དོག་དང་ད་ཅིག་ཁོ་རང་མི་གཙང་བ་ག་འདྲ་ཅིག་ཡོད་པ་ཡིན་ན་དེ་ཚོ་ཐམས་ཅད་ཕར་བསལ་སོང་བསམ་པ་ཅིག་བསམ་བློ་གཅིག་བཏང་དགོས་རེད། ཧཱུྃ་ཨོཾ་ཨཱཿཧཱུྃ་ཟེར། ཧཱུྃ་ཟེར་དུས་སྒང་ལ་ད་སོ་སོ་གང་བཤམས་པའི་མཆོད་པ་དེའི་ནང་ལ་ཡང་མི་གཙང་བ་ག་འདྲ་ཅིག་ཡོད་པ་ཡིན་ན་ཁ་དོག་དེ་ནས་རོ་ནུས་ལ་སོགས་པའི་མི་གཙང་བ་ཚང་མ་དེ་ཕར་བསལ་སོང་བསམ་པ་གི་བསམ་བློ་ཅིག་བཏང་དགོས་རེད། ཨཱཿ་ཟེར་བར་གི་ཧཱུྃ་ཨཱཿཨོཾ་རེད་འདུག་བ། ད་དེ་ནི་ཨཱཿ་ཟེར་ཡ་དེ་གི་ག་རེ་རེད་ཟེར་དུས་སྒང་ལ་ཨཱཿ་ཟེར་ཡ་དེ་གི་དེ་འདྲ་གི་པའི་དེ་ནི་ད་གི་ཧཱུྃ་གི་པའི་མི་གཙང་བ་ཐམས་ཅད་ཕར་སྦྱངས། ད་ཨཱཿ་དེ་ལ་བརྟེན་ནས་ག་རེ་རེད་ཟེར་གཙང་ཞིང་ཡིད་དུ་འོང་བའི་ད་བདུད་རྩི་གི་རྣམ་པ་གྱུར་སོང་བསམ་པ་འདྲ་བོ་ཅིག་འོ་དེ་འདྲ་གི་བསམ་བློ་ཅིག་བཏང་དགོས་རེད། ད་ཨོཾ་ཟེར་ཡ་དེ་གི་ག་རེ་རེད་ཟེར། ཨོཾ་གྱིས་ད་དཔེ་སོ་སོ་གི་གང་ཕར་ཕྱོགས་ལ་མཆོད་པ་དངོས་སུ་ཕུལ་ཡ་དེ་ད་འདི་འདྲ་གི་སོ་སོ་ད་མཆོད་མེ་ཡིན་ན་མཆོད་མེ་གོང་བུ་གཅིག་མ་གཏོགས་མེད། ཡང་ན་ཅིག་སོ་སོ་གི་ཡོན་ཆབ་ཡིན་ན་ད་འདི་འདྲ་གི་བདུད་རྩི་གཅིག་མ་གཏོགས་ཕུལ་མེད་པ་ཡིན་ན་ཕར་ཕྱོགས་ལ་གཅིག་མ་གཏོགས་མེད་པ་ཡིན་ན། ཨོཾ་ཟེར་ཡ་དེ་ལ་བརྟེན་ནས་དཔེ་ཨོཾ་གི་དཔེ་མཆོད་པ་སོ་སོ་གང་ཡོད་པ་དེ་དང་ད་ལྟ་དཔེ་མཆོད་པ་དཔེ་གཙང་མ་ཡིད་དུ་འོང་བ་དེ་འདྲ་དཔག་ཏུ་མེད་པ་ཕར་སོ་སོ་སེམས་ལ་བསམ་བློ་བཏང་ནས་ཕུལ་དགོས་ཀྱི་རེད། འོ་དེ་འདྲ་ཅིག་ལ་ཕར་བསྒྱུར་སོང་བསམ་པ་འདྲ་ཨོཾ་གྱིས། རེད་སོང་ཨ། འོ་དེ་འདྲ་ཅིག་བསམ་བློ་བཏང་དགོས་རེད། ཨོཾ་གྱིས་མང་པོ་སྤར་ཞིང་སྤེལ་བར་འགྱུར་སྙམ་པ་བྱས་ནས་ཨོཾ་གྱིས་ཕར་མཆོད་པ་དཔེ་དཔག་ཏུ་མེད་པ་ཕར་གྱུར་སོང་བསམ་པ་འདྲ་ཅིག་འོ་དེ་ཨོཾ་དེ་མར་མཆོད་པ་ལ་ཐིམ་ཡོང་དུས་སྒང་ལ་ཕར་མཆོད་པ་མང་པོ་ཕར་ཆགས་སོང་བསམ་པ་འདྲ་ཅིག་དེ་འདྲ་བྱས་ནས་ཡར་ཕུལ་དགོས་རེད། སྙམ་པ་བྱས་ནས། བདུད་རྩི་རང་གི་རྣམ་པར་མོས་ནས་བླ་མ་རྒྱལ་བ་སྲས་དང་བཅས་པ་ལ་འབུལ་སྙམ་དགོས་སོ། འོ་ད་དེ་བདུད་རྩི་རང་གི་རྣམ་པ་དེ་ཡང་མཆོད་པ་མང་པོ་གཙང་མ་འོ་དེ་འདྲ་བྱས་ནས་ཡར་ཨ་ནི་སོ་སོ་གང་མཆོད་ས་གི་ཡུལ་དེ་ལ་ཡར་ཕུལ་གི་ཡོད་བསམ་པ་འདྲ་བོ་དེ་ནས་བསམ་བློ་བཏང་དགོས་རེད། བསམ་བློ་བཏང་སྟངས་དེ་འདྲ་ཞིག་རེད། ད་འོ་ན་ཡོན་ཆབ་ཕུལ་བའི་ཕན་ཡོན་ག་ཡོད་རེད་ཟེར། ཁོ་ལ་ཡང་ཕན་ཡོན་ད་དགོས་པ་ཟེར་ན་ཕན་ཡོན་ཟེར་ན་དེ་ག་འདྲ་ཡོད་རེད་ཟེར་ན། སེར་སྣའི་དྲི་མ་མ་གོས་པས། ད་ང་ཚོ་ཆུ་དེ་འདྲ་ཕུལ་ཡོང་དུས་སྒང་ལ་དེ་ལ་སེར་སྣ་ཞེ་དྲག་ཡོད་མ་རེད་བ་ཡ། འོ་དེ་སེར་སྣའི་དྲི་མས་མ་གོས་པས་སྦྱིན་པའི་ཚོགས་རླབས་པོ་ཆེ་རྫོགས་ལ། འོ་དེ་ལ་ཞེ་དྲག་སེར་སྣ་དེ་མེད་ཡོང་དུས་སྒང་ལ་ད་སྦྱིན་པའི་ཚོགས་ཡ་དེ་ནི་ཧ་ཅང་གི་རླབས་པོ་ཆེ་རྫོགས་ཀྱི་རེད། སེམས་ཉོན་མོངས་པའི་རྙོག་པ་དང་བྲལ་བས་ཆེས་གསར་དུ་འགྲོ་བའི་ཕན་ཡོན་རླབས་ཆེ་བ་ཡོད་དོ། འོ་སོ་སོ་གི་སེམས་ཉོན་མོངས་པའི་རྙོག་པ་དང་མ་འདྲེས་པས་ད་སེམས་འདི་སོ་སོ་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་སོགས་པ་ཧ་ཅང་གི་གསལ་བོ་ཆགས་ཀྱི་རེད། ད་ཡོན་ཆབ་ཕུལ་བའི་དགོས་པ་ལ་ད་གཙོ་བོ་དེ་འོ་འདི་འདྲ་ཅིག་རེད། ད་དེ་ལ་སོགས་པའི་དེ་ནི་འདི་ཡོད་རེད། ཇོ་བོ་རྗེ་བོད་ལ་ཕེབས་པའི་སྐབས་ལ་ཡང་ནི་ཇོ་བོ་རྗེ་གིས་དེ་ནི་གསུངས་རེད་ཟེར་འདུག་ད་ག་རེ་ཟེར་ཏེ་ཁྱེད་རང་བོད་པ་ཚོ་ཡིན་ན་དངོས་གནས་དྲང་ནས་དཔེ་ཆུ་རྐྱང་པ་གི་དེ་ནི་མཆོད་པ་ཕུལ་ད་ནི་དེ་མ་གཏོགས་དགོས་ཀྱི་མི་འདུག་ཟེར་ནས་ཧ་ཅང་གི་དཔེ་བོད་པའི་ཆེད་དུ་ཐུན་མོང་མ་ཡིན་པ་རེད་འདུག་ཟེར། ཨ་ནི་ཁྱོད་ཚོ་དེ་མ་གཏོགས་མཆོད་པ་ཕུལ་ཡ་དགོས་མི་འདུག་ཟེར་ནས་དེ་ནས་གསུངས་པའི་ལོ་རྒྱུས་འདུག་རེད་བ་ཡ། ད་ང་རང་ཚོ་དེ་ནས་ཡོན་ཆབ་དང་དེ་འདྲ་ཕུལ་བའི་སྐབས་ལ་ཡིན་ན་ཡང་འོ་ད་དེ་ནས་བསམ་བློ་བཏང་ཡ་དང་དེ་ནས་ཕན་ཡོན་དང་དེ་ཚོ་དེ་འདྲ་ཅིག་རེད། འོ་དེ་ཅི། ད་དེ་ནས་ཡོན་ཆབ་ཀྱི་སྐོར་དུ་ཚར་རེད། ད་དེ་ནས་ང་ཚོ་མཆོད་མེ་མར་མེ་ཕུལ་བའི་སྐབས་ལ་ཡ། དེ་ཕུལ་ཚུལ་ག་འདྲ་ཅིག་ཕུལ་དགོས་རེད། འོ་དེ་བཞི་པ་དེ་ལ་བཞི་པ་དེ་ལ། ད་དེ་ག་རེ་རེད་ཟེར། མཆོད་མེ་འབུལ་སྐབས་ད་སོ་སོ་མཆོད་མེ་ཕུལ་བའི་སྐབས་ལ་ཡ། ཐོག་མར་སྲོག་ཆགས་ལ་གནོད་པ་མ་སོང་བ་ཅིག་ངེས་པར་དགོས་ལ། ད་དེ་ངེས་པར་དུ་གལ་ཆེན་པོ་བྱེད་དགོས་རེད། ང་ཚོ་མཆོད་པ་ཅིག་ཕུལ་བ་མཆོད་མེ་ཅིག་ཕུལ་བ་གང་ཞིག་ལ་དེའི་ནང་ལ་འབུ་ག་ཚོད་འབུ་སྲིན་ཆུང་ཆུང་ག་ཚོད་ཚོད་མཆོངས་བཞག་པ་ཡིན་ན་ཡང་ཁྱོན་ནས་སྣང་མེད་འགྲོ་བྱས་ན་ད་དེ་ནི་ཕུལ་བ་དང་མ་ཕུལ་བ་གཉིས་མ་ཕུལ་བ་དགའ་གི་རེད། འོ་དེ་གསུང་གོ། ད་དེ་བཞི་གོ། འདི་ག་རེ་ཟེར་ཏེ་མཆོད་མེ་ཕུལ་བའི་སྐབས་ལ་ཐོག་མར་དེ་ལ་ཡང་ག་རེ་ཟེར་ཏེ་གང་ལ་དེའི་ནང་ལ་ཡང་འབུ་ ཁྱོན་ནས་མ་ལོངས་པ་ཅིག་སྲོག་ཆགས་ཀྱི་སྲོག་ལ་དེ་ནས་གནོད་འཚེ་ཁྱོན་ནས་མ་འགྲོ་བ་ཅིག་ངེས་པར་དུ་དང་པོ་དེ་གཟབ་གཟབ་བྱེད་པ་དེ་དགོས་པ་ཆེན་པོ་ཅིག་རེད། འོ་དེ་ཞུ་གི་ཡོད་རེད། ད་འབུ་རྐང་དང་སྣུམ་སོགས་ལ་སེར་སྣ་དང་། ད་སོ་སོ་གི་དེ་ནི་ཅིག་མཆོད་པ་གང་ཕུལ་ཡ་གི་མར་དང་ད་སྣུམ་ཡིན་ན་ག་རེ་ཡིན་དེ་ཚོ་ལ་ཡ་སེར་སྣ་དེ་འདྲ་བྱེད་ཡ་ཡོད་མ་རེད། སེར་སྣ་དང་། ཡང་ག་རེ་ཟེར་དུས་སྒང་ལ་ནོར་རྫས་སོགས་ཀྱི་འདུ་ཤེས་ཀྱིས་མ་བསླད་པ་ཅིག་མ་བསླད་པར། མཆོད་རྫས་ཀྱི་འདུ་ཤེས་ཀྱི་ཐོག་ནས་རྒྱུ་གང་བཟང་བཟང་བྱས་ན་ཕན་ནུས་ཆེ་བ་ཡོད། ད་འདི་གི་ག་རེ་བསྟན་དགོས་རེད་ཟེར་ང་ཚོ་མི་ཚང་དེ་ལ་དཔེ་གསེར་གི་རང་གསེར་རང་གི་སྐུ་ཡོད་རེད་ཟེར། མི་ཚང་ལ་དངུལ་ཁང་གཅིག་འདྲ་བོ་ཆེན་པོ་དཔེ་ཞེ་པོ་ཡོད་རེད། ད་དཔེ་དེ་འདྲ་བྱས་ནས་ང་ཚོ་ག་རེ་ཟེར་དུས་སྒང་ཕར་ཕྱོགས་དུ་མཆོད་རྫས་ཡིན་པ་གང་ཞིག་ལ་འདུ་ཤེས་དེ་སོ་སོ་གི་ནོར་ལོངས་སྤྱོད་ཀྱི་འདུ་ཤེས་བཞག་ནས་དེ་འདྲ་བྱེད་ཀྱི་འདུག་ཡ། འོ་ད་དེ་བྱས་ན། ད་སོ་སོ་གི་འགྲོ་སོང་འཕྲོ་བརླག་འགྲོ་བོ་ད་མ་གཏོགས་ཕལ་ཆེར་མེད་རེད། གོང་ས་མཆོག་ཁ་སང་སྔ་མ་ཡང་གསུང་ཆོས་སྐབས་ལ་ད་འདི་བའི་སྔོན་ན་ནིང་དེ་པར་ཞིག་ལ་དེ་གསུངས་སོང་ཡ། སོ་སོ་གི་སྐུ་དང་དེ་ནས་དེ་འདྲའི་གི་མཆོད་རྫས་ལ་སོགས་པ་ལ་ནོར་རྫས་ཀྱི་འདུ་ཤེས་རྩ་བ་ཉིད་ནས་བཞག་ཡོད་མ་རེད། འོ་ད་མཆོད་རྫས་རང་གི་འདུ་ཤེས་བྱས་ན་རྒྱུ་གང་བཟང་བཟང་དེ་འདྲ་བྱས་པ་ཡིན་ན་དངོས་གནས་དྲང་གནས་སོ་སོ་གི་བསོད་ནམས་རླབས་པོ་ཆེ་བསགས་གི་རེད། ད་དེ་མ་ཡིན་པའི་སོ་སོ་གི་དེ་ནི་རྒྱུ་ཅ་ལག་རང་གི་བསམ་བློ་བཏང་ནས་དེ་འདྲ་བྱས་ན། དེ་ལ་ཕན་ནུས་ཅིག་གི་དགོས་ཀྱི་ཡོད་མ་རེད། རེད་བ་ཡ། འོ་དེ་ངེས་པར་དུ་གཟབ་གཟབ་ཅིག་བྱེད་དགོས་ཀྱི་རེད། སྐུ་ངོ་ཡིན་ན་སོ་སོ་གང་ཡོད་པ་དེ་ས་གི་སྐུ་ངོ་ཅིག་མ་གཏོགས་མེད་པ་ཡིན་ན་དེ་སོ་སོ་གི་དེ་མཆོད་པ་རང་མཆོད་རྫས་རང་གི་བསམ་བློ་བཏང་། དེ་མ་ཡིན་པའི་དངུལ་ཁང་ཅིག་ཡོད་ན་ཡང་ད་དཀོན་མཆོག་ལ་མཆོད་པའི་རྫས་རང་ཡིན་བསམ་པ་འདྲ་བོ་བསམ་བློ་དེ་བཏང་ན་ཡག་ག་ཡོད་རེད། དེ་མ་ཡིན་པའི་ང་དངུལ་ཁང་རྩ་བ་ཆེན་པོ་ཅིག་ཡོད་ད། ད་རིན་ཐང་ཆེན་པོ་ཡིན་ད། ད་དཔེ་མི་ཚང་སུ་གང་ལ་མེད་མཁན་ཅིག་ཡོད་ད་བསམ་ད་དེ་ཁོ་ཅིག་རྣམ་པ་དེ་ད། མཆོད་པའི་རྫས་ཅིག་དགེ་བའི་རྣམ་པ་འདྲ་བོ་ཅིག་དགེ་བ་བྱེད་པའི་རྣམ་པ་འདྲ་བོ་ཅིག་ཡོད་རེད། དོན་ལ་དེ་དགེ་བ་ས་འགྲོ་གི་མ་རེད། ད་དོན་དག་བསོད་ནམས་གསོག་པའི་རྒྱུ་འགྲོ་གི་མ་རེད། འོ་ད་དེ་རེད། དེ་ལས་སོ་སོ་གི་ཅིག་དེ་འདྲ་གི་འདུ་ཤེས་མེད་པའི་ཐོག་ནས་མཆོད་རྫས་རང་གི་དང་ཚོགས་བསགས་རང་གི་བསམ་བློ་བཏང་ནས་དེ་འདྲ་བྱས་པ་ཡིན་ན་རྒྱུ་གང་བཟང་བཟང་བྱས་ན་ཧ་ཅང་གི་ཕན་ནུས་ཆེན་པོ་ཡོད་རེད། སྣུམ་དང་དེ་འདྲ་ཡིན་པ་ཡིན་ན་སོ་སོ་གི་སེར་སྣ་མ་ཤོར་བ་ཅིག་སོ་སོ་གི་སེར་སྣ་དེ་འདྲ་ཤོར། ང་ཚོ་ཕ་ཡུལ་ལ་དེ་འདྲ་ཡོད་རེད། མི་གཅིག་ཤི་ཚར་དུས་སྒང་ལ་ཡ། བདུན་བདུན་49ཐམ་པ། ཞག་པོ་49ཐམ་པ་ལ་དཔེ་བླ་མ་དེ་འདྲ་ང་དྲུག་བདུན་བརྒྱད་དེ་འདྲ་ང་ནི་དཔེ་ག་དཔེ་མཚམས་མ་ཆད་པ་ཞག་པོ་49ཚང་མ་དེ་འདོན་དགོས་རེད་དེ། འོ་དེ་ནི། ངས་ན་ནིང་ང་རང་ཚོ་དེ་ངའི་ཨ་མ་གྲོངས་པའི་སྐབས་དེ་ཚོ་ལ་ཁོ་ཚོ་ལ་ལབ་ད་ལབ་ཡོད་རེད་བ་ཡ། ཨ་ནི་མི་ཚང་དེ་གི་བྱས་ཡོད་རེད། ང་ཚོ་ཡང་དེ་མ་བྱས་ན་མི་ཚོ་གི་འཕྱ་ལད་རྒྱག་གི་རེད་ཟེར་ཡ་འདྲ་བོ་དང་། ཨ་ནི་གཅིག་དེ་མ་བྱས་པ་ཡིན་ན་མི་གཞན་དག་གིས་སོ་སོ་ལ་འཕྱ་ལད་རྒྱག་གི་རེད་ཟེར། མི་ཚང་གཅིག་གིས་བྱས་ཚར་རེད། ང་ཚོ་ཡང་མ་བྱས་ན་ཡག་པོ་ཡོད་མ་རེད་ཟེར། དེ་འདྲའི་མ་བཏང་མ་གཏོགས་ཁྱོད་ཚོ་གི་དེ་དཔེ་དཀའ་ལས་རང་རེད་ཟེར། ད་དངོས་གནས་དྲང་གནས་སོ་སོ་གི་གཅིག་ཕ་མའི་རྒྱབ་ལ་ག་ཚོད་ཙམ་བཏང་ཡ་ཡོད་ན། ཁོ་དེ་ནི་ཤི་ཚར་བའི་སྐབས་དེ་ལ་ཁོ་ར་དེ་ག་ཚོད་བཏང་ཡོད་ན་ཡ་གཅིག་བློ་སྦྱོང་ཡག་པོ་ཡོད་མཁན་དང་ད་གཅིག་མི་ཉམ་ཐག་ཡིན་ན་རེད། བློ་སྦྱོང་ཡག་པོ་ཡོད་མཁན་དགོན་སྡེ་ཁག་ཡིན་ན་རེད། དེ་འདྲའི་ལ་ཕར་བཏང་ཤོག་ཟེར། དེ་ནས་ཉི་མ་མང་པོ་ཞིག་ལ་ཕར་དེ་འདྲའི་འདྲ་བོ་ཅིག་བྱས་བསྡད་ན་ད་ལྟ་ཅིག་དཔེ་མིང་དང་དེ་འདྲའི་ཅིག་མ་གཏོགས་ཞེ་དྲག་དེ་འདྲའི་འདྲ་བོ་ཅིག་དེ་ཕན་ནུས་འདྲ་བོ་ཞེ་དྲག་ཨ་འདུག་མི་འདུག་ཁྱོད་རང་ཚོ་ལྟ་ཤོག་ད་དེ་ཁྱོད་ནི་བྱེད་ཀྱི་ཡིན་ཟེར། ད་ང་ཚོ་ཕ་ཡུལ་ལ་ཡང་ལུགས་སྲོལ་འདྲ་བོ་ཅིག་ཆགས་ནས་ཡང་དེ་འདྲའི་ཅིག་བྱེད་ཀྱི་འདུག་ཡ། ད་འདི་ཕྱོགས་ལ་དེ་བྱེད་ཀྱི་མི་འདུག་ཡ། ཡང་། འོ་ད་དེ་འདྲའི་ཅིག་རེད། ཡིན་ན་ཡང་དེ་གི་དགོས་པ་འདྲ་བོ་ག་རེ་སྤྱིར་བཏང་གི་ཆ་ནས་ནི་དགོས་པ་ག་རེ་ཡོད་རེད་ཟེར་དུས་ང་ཚོ་མི་ཤི། ཤི་ནས་བར་སྲིད་ལ་འགྲོ་བའི་སྐབས་ལ་ཡ། ག་རེ་ཡོད་རེད་ཟེར་དུས་ཁོ་དཔེ་ཕ་མཐའ་ལ་ད་ཁོ་རང་སྐྱེ་སྲིད་འཚོལ་ཡ་དེ། སྐྱེ་སྲིད་མ་རག་ནས་བར་སྲིད་ལ་དེ་ནས་འཁྱམས་བསྡད་འོ། འཁྱམས་ནས་དེ་ནས་ཞག་པོ་བདུན་བདུན་བདུན་གི་ཡང་ཁོ་མ་ཤི་ཡང་བར་སྲིད་ལ་སྐྱེ་ཡང་ཤི་བར་སྲིད་ལ་སྐྱེ་དེ་འདྲ་བྱས་ནས་ད་ག་ཚོད་ཕར་རྒྱུན་རིང་རིང་བསྡད་པ་ཡིན་ན་ཞག་པོ་49བར་རིང་ལ་སྐྱེ་སྲིད་ཅིག་ངེས་པར་རག་གི་རེད། སྐྱེ་སྲིད་བཟང་ངན་གཅིག་རེད་མ་གཏོགས་གཅིག་རག་རག་འགྲོ་གི་རེད། འོ་ད་དེ་བར་རིང་ལ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་དེ་འདྲའི་49ལ་འདོན་པ་འདོན་དེ་འདྲ་བྱས་པ་ཡིན་ན་ཡང་ཁོ་སྐྱེ་སྲིད་ཡང་བཟང་པོ་རག་ཡག་གི་ཅིག་དེ་འདྲ་གི་རྐྱེན་བྱེད་ཡ་ལ་སོགས་པ་དེ་འདྲའི་ཕན་ནུས་ཡོང་གི་ཡོད་ས་རེད་བ། འོ་དེ་འདྲ་ལ་བརྟེན་ནས་ད་ང་ཚོ་དེ་འདྲ་བྱས་ནས་འོ་སྒྲུབ་དགོས་ཡ་ད་དེ་འདྲའི་ཅིག་རེད། ཡང་ང་ཚོ་ཕ་མའི་བུ་གི་ཆེད་དུ་འདི་འདྲ་གི་སྒྲུབ་ཡ་དེ་ཁོ་ཕ་མ་དང་ཤ་ཁྲག་གི་འབྲེལ་བ་ཡོད་སོང་ཙང་དེ་གི་བུ་གུ་དེའི་ཕ་མའི་ཆེད་དུ་དགེ་རྩ་བསྒྲུབས་ན་ཁོ་ལ་ཕན་ནུས་ཡོད་པ་དེ་ག་རེ་ཟེར། ཁོ་ཤ་ཁྲག་གི་འབྲེལ་བ་ཡོད་པའི་ཆ་ནས་འབྲེལ་ལམ་གཅིག་གི་ཐོག་ནས་ཡོང་གི་རེད། ཨ་ནི་ང་ཚོ་ཡང་སོ་སོ་གི་རྒན་ལགས་དང་དེ་འདྲའི་གི་ཆེད་དུ་ཡང་དེ་ནས་དགེ་རྩ་དེ་འདྲ་བྱས་པ་ཡིན་ན་དགེ་ཕྲུག་དེ་གི་དེ་འདྲ་བྱས་པ་ཡིན་ན་ཁོ་དགེ་ཕྲུག་གི་འབྲེལ་བ་ཅིག་ཡོད་པའི་ཆ་ནས་ཡང་ཕན་ནུས་ཅིག་འབྱུང་གི་རེད། ང་ཚོ་ནམ་རྒྱུན་ནས་ཅིག་དགོན་པ་ཁག་དང་ད་དེ་འདྲ་ལ་ཅིག་སྐྱེས་ཆེན་དང་དེ་འདྲ་ལ་ཅིག་སོ་སོ་གི་འདི་བསྔོ་འབྲས་ཤིག་ཕུལ་གྱི་འདུག་འོ་དེ་ཡང་ད་ག་རེ་ཟེར་དུས་ཁོ་དེ་ལ་འབྲེལ་འཇོག་ཅིག་བྱས་བཞག་པ་ཡིན་ན་དེ་འབྲེལ་བའི་ཐོག་ནས་ཕན་ནུས་ཅིག་འབྱུང་དགོས། འོ་དེའི་ཆ་ནས་ཡོང་དགོས་རེད་སོང་། བསྔོ་བ་དང་སྨོན་ལམ་ལ་མུ་བཞི་གསུང་གི་འདུག་བསྔོ་བ་དང་སྨོན་ལམ་ཟེར་ཡ་དེ། འོ་རེད། ད་དེ་བསྔོ་བ་དང་སྨོན་ལམ་ཟེར་ཡ་དེ། བསྔོ་བ་ཟེར་ཡ་དེ་ལ་ངེས་པར་དུ་རྫས་ཅིག་འབྲེལ་བ་ཅིག་དགོས་ཀྱི་རེད། སྨོན་ལམ་ཟེར་ཡ་དེ་ལ་རྫས་ངེས་པར་དུ་འབྲེལ་བ་དགོས་ཀྱི་མ་རེད་གསུང་གི་འདུག་འོ་ད་དེ་འདྲ་ཅིག་གི་ཁྱད་པར་ཡོང་དགོས་ཟེར། ཡ་ད་ངས་ཡང་ཕར་འཁྲུལ་ཤོར་དེ་གང་ལ་མང་པོ་འཁྲུལ་ཤོར་འདུག་ད་དེ་འདྲ་འདྲ་བོ་ཅིག་རེད། ད་དེ་ནི་ག་རེ་འདུག་དེ་ནི་སྡོང་རས་དང་ཟེར་དེ་གང་ལ་ང་ཚོ་སྤྲིན་པའི་ད་དེ་འདྲའི་ད་ཁོ་ར་སྡོང་རས་དེ་ཅིག་དེ་ནི་སྡོང་ཤིང་ཅིག་དེ་ཚོ་ག་རེ་རེད། ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། དེ་ལ་སོགས་པ་མེ་གིས་བསྲེགས་ཡོང་དུས་གང་ལ་ཡང་ཁོ་ལ་ཤ་དང་ཚིལ་ལུ་ལ་སོགས་པ་དེ་འདྲ་གི་དྲི་མ་སྡུག་ཅག་མ་བྲོ་བ་ཅིག་ངེས་པར་དགོས་ཀྱི་རེད། སྡོང་རས་དང་དེ་ཁོ་ཡང་དེ་ག་རེ་ཟེར་དེ་རྩྭ་འོ་སྡོང་ཤིང་དེ་ཚོ་ལ་ངེས་པར་དུ་དྲི་མ་དེ་སྡུག་ཅག་མ་ཁ་བ་ཅིག་ངེས་པར་དུ་གལ་ཆེན་པོ་རེད། འོ་དེ་ཚོ་དྲི་ངན་ཅན་མི་རུང་ངོ་། ད་དྲི་ངན་པ་དེ་དེ་འདྲ་ཡོད་པ་རུང་གི་མ་རེད། འོ་ང་ཚོ་སྲིན་བུ་ཡིན་ན་སྲིན་བུ་རང་མ་གཏོགས་ཡང་དེ་འབུ་གི་དེ་འདྲ་ཡང་སྲིན་བུ་འདྲ་བཟོ་འདྲ་ག་རེ་སྲིན་བུ་དང་གཅིག་པ་དེ་འདྲ་འབུ་གི་སྤུ་རེད་ཟེར་དེ་འདྲ་འདུག་འོ་ད་དེ་འདྲའི་དྲི་མ་སྡུག་ཅག་ཁ་ས་དེ་ཚོ་འགྲིག་གི་མ་རེད། ཡང་གླང་མཆུ་སོགས་འོད་ཅན་གང་ལས་ཕུལ་ན་འགྲིག་ད་ཡང་ང་ཚོ་དེ་ནས་ངེས་པར་དུ་མར་མེ་རྐྱང་རྐྱང་མ་ཡིན་པ་གླང་མཆུ་དང་ཡང་ཅིག་འོད་ཡག་པོ་དེ་འདྲ་ཡོད་པ་འོ་དེ་ཚོ་ཕུལ་ན་ཡང་འགྲིག་གི་རེད། ད་དེའི་སྐབས་བསམ་བློ་གཏོང་ཚུལ། ད་མཆོད་མེ་ཕུལ་བའི་སྐབས་ལ་བསམ་བློ་གཏོང་ཚུལ་ག་རེ་རེད་ཟེར་ན། རང་གཞན་སེམས་ཅན་ཚང་མའི་རྨོངས་པ་མ་རིག་པ་ཐམས་ཅད་སེལ་ནས། ད་མཆོད་མེ་ཕུལ་ཡ་དེ་ག་རེ་ཟེར་དུས་གང་ལ་འོད་དེ་ཕུལ་དགོས་རེད། ད་དོན་དག་འོད་དེ། འོད་ཟེར་ཡ་དེ་ག་རེ་བྱེད་དགོས་རེད་ཟེར་དུས་གང་ལ་ང་ཚོ་འོད་དེ་ཡོད་སོང་ན། མུན་ཁུང་འདྲ་བོ་ནང་ལ་ཡ་འོད་ཅིག་འབར་ཡོང་བ་ཡིན་ན་དེའི་ནང་ལ་གཟུགས་ཅན་ག་རེ་ཡོད་ན་མཐོང་གི་རེད་བ་ཡ། རེད་བ། ཆོས་ཀྱི་མཚོན་བྱེད་དེ་དེ་འདྲ་ཅིག་རེད། ད་དེ་ཡར་ཕུལ་བ་ལ་བརྟེན་ནས་ག་རེ་ཡོད་རེད་ཟེར། གཙོ་ཆེ་ཤོས་དེ་ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་མི་ཤེས་པ། རྨོངས་པ། མ་རིག་པ། དེ་སེལ་བའི་ཆེད་དུ། བསམ་བློ་དེ་འདྲ་ཅིག་བཏང་ནས་ཕུལ་བ་ཡིན་ན་ཡག་ཡོད་རེད། རང་གཞན་ཚང་མའི་རྨོངས་པ་མ་རིག་པ་ཐམས་ཅད་སེལ་ནས། ང་རང་ཚོ་ད་དཔེ་རྙོག་དྲ་ཚང་མ་ཡོང་ཡ་དེ་སོ་སོ་གི་གནས་སྟངས་ཅིག་མ་ཤེས་པའི་དབང་གིས་རྙོག་དྲ་ཡོང་ཡ་དེ་རེད། མི་ཤེས་པ་དེ་ཡག་པོ་ཅིག་སེལ་ཐུབ་སོང་པ་ཡིན་ན་དེ་ནི་རྙོག་དྲ་ཟེར་ཡ་དེ་ཁྱོན་ནས་ལྷག་གི་མ་རེད། འོ་དེ་ངེས་པར་དུ། འོ་ན་ད་མི་ཤེས་པ་ཟེར་དེ་ག་འདྲས་མེད་པ་བཟོ་དགོས་རེད་ཟེར། སྨོན་ལམ་བརྒྱབ་ནས་མེད་པ་བཟོ་ཐུབ་ཀྱི་མ་རེད། ད་གོང་ས་མཆོག་བཀའ་དེའི་ནང་གསུངས་འདུག་སྨོན་ལམ་བརྒྱབ་ནས་མེད་པ་བཟོ་ཐུབ་ཀྱི་མ་རེད། བྱིན་རླབས་ཞུས་ནས་མེད་པ་བཟོ་ཐུབ། འོ་ན་ག་རེ་དགོས་རེད། ཁོ་མ་རིག་པ་དེ་མ་རིག་པ་ཟེར་དེ་གི་ཁོ་ག་འདྲས་ཅིག་འཛིན་གྱི་འདུག་དེ་ནི་མ་རིག་པའི་ལྡོག་ཕྱོགས་ཀྱི་བློ་ཅིག་སོ་སོ་གི་རྒྱུད་ལ་སྐྱེ་བཅུག་ནས་ཁོ་མེད་པ་བཟོ་དགོས་རེད་མ་གཏོགས་གཞན་ཁོ་མེད་པ་བཟོ་བའི་ཐབས་ལམ་ཡོད་མ་རེད། མ་རིག་པ་ཟེར་དེ་མེད་པ་བཟོ་བའི་ཐབས་ལམ་ལ་བྱམས་པ་དང་སྙིང་རྗེ་བསྒོམ་པ་ཡིན་ན་ཡང་མ་རིག་པ་ཟེར་དེ་མེད་པ་བཟོ་ཐུབ་མ་རེད། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་གསུངས་འདུག་བྱམས་པ་དང་སྙིང་རྗེ་བསྒོམ་བསྡད་པ་ཡིན་ན་སྤྱིར་བཏང་བྱས་ནས་ཕན་ནུས་ཆེན་པོ་རེད། རྨོངས་པ་མ་རིག་པ་ཟེར་དེ་ལྡོག་ཐུབ་ཀྱི་མ་རེད། འོ་ན་ད་རྨོངས་པ་མ་རིག་པ་ཟེར་དེ་ལྡོག་པ་ལ་ག་རེ་དགོས་ཀྱི་རེད་ཟེར་དུས་གང་། འོ་རྨོངས་པ་མ་རིག་པའི་ལྡོག་ཕྱོགས་རིག་པ་ཡེ་ཤེས་བདག་མེད་རྟོགས་པའི་ཤེས་རབ་ཟེར་དེ་རང་རྒྱུད་ལ་སྐྱེ་བའི་སྒོ་ནས་མ་རིག་པ་ཟེར་དེ་མེད་པ་བཟོ་དགོས་ཀྱི་རེད། ད་བདག་མེད་ཟེར་དེ་ག་ནས་བྱས་ནས་རྟོགས་དགོས་ཀྱི་རེད། འོ་བདག་མེད་རྣམ་གཞག་སྟོན་པའི་གསུང་རབ་དེ་ཚོ་རང་རང་སོ་སོ་གི་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་དེ་འདྲ་བྱས་ནས་རྟོགས་ཐབས་བྱེད་དགོས་ཀྱི་རེད། འོ་ད་དེ་ནི་གོང་ས་མཆོག་གི་བཀའ་དེ་ཡིན་ན་སློབ་སྦྱོང་གལ་ཆེན་པོ་རེད་ཟེར། ད་དེ་ངས་གཅིག་ཞུ་ཡིན་རེད་བ་ཡ། ད་ཁ་སང་དེ་ཡུ་གེ་ལ་ཚོགས་འདུ་ཚོགས་པའི་སྐབས་ལ་ཡང་དགེ་ལུགས་ཀྱི་ཐུན་མོང་མ་ཡིན་པའི་ཡང་ཚོགས་འདུ་གཅིག་ཚོགས་ཏེ་དེ་སྒང་ལ་གོང་ས་མཆོག་ཕེབས་འདུག་ཡ། འོ་ཕེབས་པའི་སྐབས་ལ་གོང་ས་མཆོག་ག་རེ་གསུངས་འདུག་ད་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་འཛིན་པ། སངས་རྒྱས་ཀྱི་བསྟན་པ་དགེ་འདུན་གྱི་སྡེ་ལ་རག་ལས་ཡོད་རེད། དགེ་འདུན་གྱི་སྡེ་ལ་རག་ལས་ཡོད་ཟེར་ཡ་དེ་ད་ག་རེ་ཟེར་དགོས་རེད་ཟེར་དུས་གང་། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ལུང་རྟོགས་ཀྱི་བསྟན་པ་གཉིས་མ་གཏོགས་ཡོད་མ་རེད། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་མ་གཏོགས་ཡོད་མ་རེད། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་གཉིས་མ་གཏོགས་ཡོད་མ་རེད། དེ་གཉིས་འཛིན་པ་ལ་དགེ་འདུན་གྱི་སྡེ་ལ་རག་ལས་ཟེར། སྔ་མ་ང་ཚོ་དེ་འདྲའི་བཤད་སྲོལ་ཅིག་ཡོད་རེད། དེ་དང་ད་དུས་ཚོད་དེ་དང་དེའི་སྐབས་ལ་དངོས་གནས་དེ་འདྲ་ཅིག་ཡིན་པ་རེད། ད་ང་རང་ཚོ་དཔེ་སྐྱ་སེར་ཕོ་མོ་དབྱེ་བ་མེད་པས་དེ་འཛིན་མི་ཆོག་པའི་ཁྱོན་ནས་བསྡད་མི་འདུག་ཟེར། ལུང་གི་བསྟན་པ་ཟེར་ད་ང་རང་ཚོ་འདི་གི་དཔེ་གཞུང་ཆེན་པོ་དེ་ཚོ་སོ་སོ་གི་ཚིག་དེ་ཚོ་བཟོ། ཚིག་དེ་ཚོ་སྐྱོར། ཚིག་དེ་ཚོ་སོ་སོ་གི་བློ་ལ་ཟིན་པ་ལ་སོགས་པ་དང་སྐྱོར་བ་ལ་སོགས་པ་བྱས་པ་ཡིན་ན། ད་ག་རེ་ཟེར་དུས་སྒང་ལ་ལུང་གི་བསྟན་པ་འཛིན་པ་རེད། རྟོགས་པའི་བསྟན་པ་ཟེར་ཏེ་ཚིག་གི་དོན་དག་དེ་སོ་སོ་གི་ཕར་ཕྱོགས་ཤེས་པ་མ་ཤེས་པ་ཤེས་པ་བྱས་ནས་རང་རང་སོ་སོའི་སྒྲུབ་པ་ཉམས་སུ་ལེན་པ་དེ་ལ་རྟོགས་པའི་བསྟན་པ་འཛིན་པ་རེད། ལུང་རྟོགས་ཀྱི་བསྟན་པ་འཛིན་ཟེར་ཏེ། བསྟན་འཛིན་གྱི་སྐྱེས་ཆེན་ཟེར་ཡོང་དུས་སྒང་ལ་ཧ་ལམ་ཁྲི་མཐོན་པོ་ཅིག་གི་སྒང་ལ་ཡོད་བསྡད་མཁན་འདྲ་བོ་ཅིག་མ་གཏོགས་ང་ཚོ་བློ་ལ་ཤར་གི་ཡོད་མ་རེད་བ། དེ་རྩ་བ་ཉིད་ནས་མ་རེད། དེ་ང་ཚོ་གི་ཡང་བསམ་བློ་ནོར་འཁྲུལ་ཅིག་རེད། འོ། ངེས་པར་དུ་བསྟན་པ་འཛིན་ཟེར་ཡ་དེ་ང་ཚོ་ཚང་མའི་ནང་ལ་ཡོང་ཆོག་པ་ཅིག་རེད། གསུངས་སོང་ཁ་སང་། ཡོད་གི་ལ། གསུངས་སོང་སྟེ། འོ། དེ་ཡིན་དུས་སྒང་ལ་དེའི་སྐོར་ལ་ཡང་ང་ཚོ་ངེས་པར་དུ་བསམ་བློ་དང་། བསྟན་འཛིན་གྱི་ད་མཛོད་རྩ་བ་དེ་ནང་དེ་ དེ་འཛིན་བྱེད་དང་སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ནའོ། ཁོ་ན་གསུངས་འདུག་ཨ། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་མ་གཏོགས་ཡོད་མ་རེད། འོ་ན་ད་ལུང་གི་བསྟན་པ་འཛིན་པའི་ཚད་ག་རེ་རེད། རྟོགས་པའི་བསྟན་པ་འཛིན་པའི་ཚད་ག་རེ་རེད། དེ་འཛིན་བྱེད་དང་སྨྲ་བྱེད་པ། སོ་སོ་གི་ཚིག་གཞུང་གི་ཚིག་དོན་དེ་ཚོ་ཚང་མ་དེ་སོ་སོ་གི་བློ་ལ་སིམ། གཞན་ལ་སྨྲ་བར་བྱེད་ན་ལུང་གི་བསྟན་པ་འཛིན་པ་རེད། དེ་འཛིན་བྱེད་དང་སྨྲ་བྱེད་སྒྲུབ་པར་བྱེད་པ་ཁོ་ནའོ། རང་རང་སོ་སོ་གི་འདི་ལུང་གི་དོན་དག་ཚིག་དོན་འདི་འདྲའི་དེ་ཚོ་དོན་དག་དེ་ཚོ་སོ་སོ་གི་ཉམས་ལེན་བྱེད་པ་ཡིན་ན་ཕར་ཕྱོགས་ནང་ལོགས་ལ་འདི་བྱས་ན་ཆོག་གི་རེད། འདི་འདྲ་བྱས་ན་ཆོག་གི་མ་རེད། འདི་འདྲ་བྱས་ན་ཕན་ཡོན་ཡོད་རེད། འདི་འདྲ་བྱས་ན་ཕར་བླང་དོར་གྱི་རྣམ་གཞག་ཚང་མ་དེ་གསུངས་ཡོད་པ་དེ་རང་རང་སོ་སོ་ཆོས་རབ་དང་རྣམ་འབྱེད་ཀྱི་བརྟག་པ་བྱས་པའི་སྒོ་ནས་ད་སོ་སོ་གི་གང་ཉམས་སུ་ལེན་ཆོག་ཡ་སོ་སོ་ལ་སེམས་ལ་ཕན་པ་དེ་སོ་སོ་གི་བསམ་བློ་ནང་ལ་ཚུར་བཞག་ཉམས་སུ་ལེན་པ་དེ་ལ་རྟོགས་པའི་བསྟན་པ་འཛིན་པའི་ཚད་དེ་རེད། སྒྲུབ་པར་བྱེད་པ་ཁོ་ནའོ་གསུངས་འདུག་རེད་བ་ཡ། མ་གཏོགས་ཨ་ནི་ཅིག་དགོན་པ་རྫིག་པོ་འདྲ་བོ། ད་དཔེ་ཅིག་སྐུ་ཆེན་པོ། ད་དེ་ཚོ་དཔེ་ཅིག་ཆེན་པོ་ཨ་ཙི་སངས་རྒྱས་བསྟན་པ་དངོས་གནས་དར་འདུག་ཟེར། ད་དེ་སངས་རྒྱས་བསྟན་པ་དར་མ་རེད་བ། སངས་རྒྱས་བསྟན་པ་ཟེར་དུས་ང་ཚོ་མི་རེ་ངོ་རེ་གི་སོ་སོ་རྒྱུད་ལ་དར་དགོས་རེད་བ་ཡ། རང་རང་སོ་སོ་གི་རྒྱུད་ལ་སངས་རྒྱས་ཀྱི་བསྟན་པ་དར་མ་དར་ཟེར་ཡ་དེ་སོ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 ་རྒྱུད་ལ་སངས་རྒྱས་ཀྱི་བསྟན་པ་དར་དགོས་རེད། འོ་ད་དེ་རེད། ང་ཚོ་ཡིན་ན་དེ་རང་རང་སོ་སོ་གང་ཤེས་ཅི་ཤེས་ཀྱི་ཐོག་ནས་སོ་སོ་གི་ཕར་ཕྱོགས་དེ་ཚོ་ལ་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་ན་རང་རང་སོ་སོ་རྒྱུད་ལ་སངས་རྒྱས་ཀྱི་བསྟན་པ་དར་བསྡད་ཡོད་རེད། སོ་སོ་སངས་རྒྱས་ཀྱི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་རེད་འགྲོ་གི་རེད་དེ། རེད་སོང་། ཡ་ད་དེ་འདྲ་ཅིག་མ་གཏོགས་ཡང་མང་པོ་ཞིག་ཆགས་འགྲོ། ད་དེ་གཅིག་བྱས། དེ་ནས་དེའི་སྐབས་བསམ་བློ་བཏང་ཚར། རང་བཞིན་ཚང་མའི་འོ་རྨོངས་པ་མ་རིག་པ་ཐམས་ཅད་སེལ་ནས། ཆོས་རབ་དང་རྣམ་འབྱེད་ཀྱི་ཤེས་རབ་ཀྱི་སྣང་བ་རྒྱས་པར་ཤོག་སྙམ་དུ་བསམ་པ། འོ་དེ་འདྲ་ཅིག་གོ། སོ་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 གི་རྒྱུད་ཀྱི་རྨོངས་པ་མ་རིག་པ་ཐམས་ཅད་སེལ། ཨ་ནི་དེ་ནི་ཆོས་རབ་དང་རྣམ་འབྱེད་ཀྱི་ཤེས་རབ་དཔེ་རྒྱས་སོང་བསམ་པ་འདྲ་བོ་བསམ་བློ་དེ་འདྲ་ཅིག་བཏང་དགོས་རེད། འོ་དེ་རེད། ད་འོ་ན་ཕན་ཡོན་ག་རེ་ཡོད་རེད། མར་མེ་ཕུལ་བའི་ཕན་ཡོན་ག་རེ་ཡོད་རེད་ཟེར་ན། མ་རིག་པ་སེལ་བ་དང་། འོ་སོ་སོ་གི་རྨོངས་པ་མ་རིག་པ་སེལ་བའི་ཅིག་ག་རེ་ཟ། ཕན་ཡོན་ཡོད་རེད། ཤེས་རབ་རྒྱས་པ། ཤེས་རབ་རྒྱས་ལ་རང་རང་སོ་སོ་གི་སོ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 ་གི་ཆོས་རབ་དང་རྣམ་འབྱེད་ཀྱི་ཤེས་རབ་དེ་ཡར་རྒྱས་འགྲོ་གི་རེད། ཤེས་རབ་ཟེར་དུས་སྒང་ལ་ང་ཚོ་འདི་འདྲ་ཅིག་འདུག་ཡིན་ན་མ་ཡིན་ན་ཕ་ཅི་ཅི་ཅི་ཡིན་ན་མ་ཡིན་ན་ཟེར་བའི་དཔྱད་པ་བྱེད་མཁན་གྱི་བློ་ཅིག་འདུག་དེ་ལ་ཤེས་རབ་ཟེར་དགོས་རེད། ཧ་གོ་སོང་། ང་དཔེ་ཆ་བལྟ་མ་མྱོང་། ཤེས་རབ་ཟེར་ག་རེ་ཟེར་འོ་ན་བསམ་པ་འདྲ་བོ་ཅིག་དྲན་པ་ཡིན་ན། དེ་ལ་ཤེས་རབ་ཟེར་དགོས་རེད། ཡིན་ན་མ་ཡིན་ན་ཅིག་པ་ཡོད་ན་མེད་ཡིན་ན་བསམ་པའི་ཕར་ཕྱོགས་ལ་དཔྱད་པ་བྱེད་མཁན་གྱི་བསམ་བློ་ཅིག་འདུག་དེ་ལ་ཤེས་རབ་ཟེར་དགོས་རེད། ཏིང་ངེ་འཛིན་ཟེར་དུས་གང་། ཏིང་ངེ་འཛིན་ཟེར་འོང་དུས་སྒང་ལ་ག་རེ་རེད། སེམས་བརྟན་པོ་ཅིག་ང་ཚོ་ག་རེ་ཡིན་ན་འདི་འདྲའི་འདྲ་བོ་ཅིག་སོ་སོ་མ་ལོག་བསྡད་ན་དེ་ལ་སེམས་བརྟན་པོ་གནས་བསྡད་མཁན་ཅིག་འདུག་དེ་ལ་ཏིང་ངེ་འཛིན་ཟེར་དགོས་རེད། རེད་སོང་། འོ་དེ་འདྲ་ཅིག་ད་དོན་དག་དེ་འདྲ་གི་དཔྱད་པ་བྱེད་མཁན་གྱི་བློ་དེ་ང་ཚོ་ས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 ོ་རྒྱུད་ལ་ངེས་པར་དུ་རྒྱས་པར་བྱེད་དགོས་རེད། འོ་དེ་རྒྱས་པའི་ཕན་ཡོན་ཡོད་རེད། དེ་འདྲའི་ཅིག་ད་དེ་གི་མཆོད་པ་ཕུལ་བའི་ག་རེ་ཟེར། མཆོད་མེ་ཕུལ་བའི་སྐོར་དེ་ད་འགྲོ་བཞག་འདུག་ད་བསང་གསོལ་བྱ་ཚུལ་རེད། ད་ང་ཚོ་བསང་གསོལ་ག་དུས་ན་བྱ་བསྡད་ཡོད་ར། བསང་གསོལ་བྱ་ཚུལ་ལ། བསང་གཏོང་བྱེད་ཀྱི་རྒྱུ་ཤིང་སོགས་ནི། ད་ག་འདྲ་དགོས་ཀྱི་རེད་ཟེར་ན། དུག་ཤིང་གི་ལོ་མ་སོགས་མི་རུང་བས། སྨན་ཤིང་གི་ལོ་མ་སོགས་ད་གཙང་མ་དགོས་ཀྱི་རེད། ང་ཚོ་བསང་གང་བཏང་ཡག་གི་བསང་རྫས་དང་དེ་ནས་ཅིག་ཕར་ཕྱོགས་ཤིང་འདི་ཚོ་དེ་ནས་གཙང་མ་དང་ཡང་དེ་དུག་ཤིང་ལ་སོགས་པ་དེ་འདྲ་མ་ཡིན་པ་ཅིག་དགོས་ཀྱི་རེད། དེ་ནས་བསང་དང་རླུང་དེ་ནས་རླུང་རྟ་སོགས་དེ་ནས་རླུང་རྟ་གཏོང་ས་ས་མཐོ་རི་མཐོ་ལ་བྱེད་པ་ནི། ཡང་ང་ཚོ་ནམ་རྒྱུན་ནས་བསང་བཏང་ཡ་དེ་ཚོ་ཡ་རི་མཐོན་པོ་དང་ཡང་རླུང་རྟ་བཏགས་པའི་སྐབས་ལ་ཡ་རི་མཐོན་པོ་དང་དེ་འདྲའི་སྒང་ལ་བཏགས་ཀྱི་འདུག་བ། དེ་དགོས་པ་ག་རེ་ཡོད་རེད་ཟེར་ན། ས་གཙང་བ་དང་ཡ་ས་མཐོན་པོ་འགྲོ་བ་དེ་འདྲའི་སྒང་ལ་བཏང་ན་ས་ཧ་ཅང་གི་གཙང་མ་རེད། དེའི་སྒང་ལ་ཡ་རླུང་དེ་མཁའ་རླུང་དེ་ཡ་དཔེ་གཙང་མ་རྒྱུ་བསྡད་དགོས་རེད་རྒྱུ་བས། དེ་ནས་མཆོད་ཡུལ་དབུ་འཕང་མཐོ་བ། གང་མཆོད་པ་ཕུལ་ས་གི་དེ་ནས་ཡུལ་ད་སོ་སོ་དཀོན་མཆོག་ལ་མཆོད་པ་ཕུལ་ཡ་བསང་བཏང་གི་ཡོད་ན་འོ་དེ་ཚོ་ཡ་དེ་ནས་དབུ་འཕང་མཐོ་ཡག་གི་དེ་ནི་རྟེན་འབྲེལ་ཡོད་རེད། མཆོད་པ་ཕུལ་བ་པོ་རང་ཉིད་ཀྱང་སོ་སོ་ལ་ཁ་ལས་རླུང་རྟ་དར་ཡ་དང་དེ་འདྲའི་གི་དགོས་པ་ཡོད་རེད། རི་མཐོ་ས་མཐོ་ས་དེ། ང་ཚོ་རླུང་རྟ་དར་བ་ད་གང་ཞིག་ལ་དེ་ལམ་ཁ་གཡས་གཡོན་འགྲོ་བ་དང་དེ་འདྲའི་ལ་བཏང་ན་ད་དཔེ་ཕན་ཡོན་ཡོད་པ་ཙམ་དུ་མ་ཟད་པའི་དེ་ལ་ཡང་ཉེས་པ་བསགས་ས་རེད་བ་ཡ། འོ་སོ་སོ་གི་ཅིག་ག་སྲིད་གང་བཏགས་པ་ཡིན་ན་ཡང་ངེས་པར་དུ་བཏགས་དགོས་ཡ་ཡོད་མ་རེད། གལ་སྲིད་ཉི་མ་ཅིག་བཏགས་དགོས་ཡ་ཡོད་པ་ཡིན་ན་ཅིག་ས་གཙང་ས་དང་དཔེ་ཅིག་མི་དང་དེ་འདྲའི་མ་ཐར་ས་འགྲོ་བ་དང་དེ་འདྲའི་ལ་ཕར་བཏགས་པ་ཡིན་ན། འོ་དེ་ཡག་པོ་ཡོད་ས་རེད། གང་བྱུང་མང་བྱུང་དེ་ནས་བཀྲམ་བཞག་པ་ཡིན་ན་ས་ཆ་ཅིག་མི་གང་ག་འགྲོ་བསྡད་ས་དང་དེ་འདྲའི་ལ་དཔེ་བཏགས་བཞག་པ་ཡིན་ན་དེ་ཡང་ཡག་པོ་མི་འདུག་རྒྱ་གར་གྱི་དེ་ན་ནིང་ཁ་མཆུ་རྒྱབ་རེད་ཟེར་གི་འདུག་ཡ། དེ་དངོས་གནས་རེད་བ་ཡ། ང་ཚོ་ཕ་ཡུལ་ཚོ་ཡིན་ན་རི་དཔེ་གང་ཡག་ཡག་པའི་ས་ཆ་དེ་ནས་གཙང་མ་དང་དེ་འདྲ་དེ་ཚོ་ལ་ག་གཙང་མ་ཟེར་ན་བེད་སྤྱོད་ཡོད་མཁན་གྱི་ས་ཆ་དེ་ཚོ་ལ་དཔེ་ཁ་མེད་ན་མེད་བཀྲམ་བཞག་ཡོད་རེད་ཡ། དེ་འདྲའི་འགྲོ་བཀྲམ་བཞག་པ་ཡིན་ན་ཡང་ང་ཚོ་ཁོར་ཡུག་ལ་ཡང་བསམ་བློ་གཅིག་བཏང་དགོས་ར་ཡ། འོ་ད་དེ་འདྲའི་གི་ཡང་ཞེ་དྲག་བེད་སྤྱོད་མེད་དེ་ཅིག་པའི་ས་ཆ་མཐོ་བོ་ཡང་ཅིག་དེ་འདྲའི་འོ་དེ་ནི་ཤིང་ནགས་དཀྱིལ་འདྲ་བོ་ད་དེ་ནི་ཞེ་དྲག་འོ་དེ་འདྲའི་ཚུལ་ལ་ཡང་བཏགས་པ་ཡིན་ན་ཡག་ཡོད་ཀྱི་རེད་བསམ་གོ། ད་དེ་ཞོར་གི་དེ་ཅིག་ཞུས་བཞག་པ་ཡིན་ན། ད་དོན་དག་དེ་རེད། ཡང་མཐོ་ས་ལ་བཏགས་དགོས་ཡ་དེ་དེ་འདྲའི་ཅིག་རེད། སོ་སོ་ཡིན་ན་ཁ་ལས་རླུང་རྟ་ཡག་པོ་དར་བའི་དགོས་པ་དེ་འདྲ་ཡོད་རེད། ད་བསང་རྫས་ཕྱེ་མར། ག་རེ་ཟེར། བསང་རྫས་ཕྱེ་མ་ལྟ་བུའི་དགོས་པ་ནི། དངོས་གནས་ཀྱང་ཕྱེ་མར། ཨོ་ད་དེ་དེ་རེད། ད་ང་ཚོ་དེ་ནི་དེ་དགོས་པ་ག་ཡོད་རེད་ཟེར་ན། ཞལ་ཟས་རོ་བརྒྱ་ལྡན་པ་སོགས་མཆོད་པའི་དོན་དུ་ཡིན་ནོ། ཨོ་ང་ཚོ་ནམ་རྒྱུན་ད་དེ་རེད། དེ་ནི་བ་ཅིག་དེ་ནི་དེ་འདྲའི་གི་དེ་ནི་ད་ང་ཚོ་ཞེ་ས་འདྲ་བོ་དེ་ནི་མ་བརྒྱབ་ན་ང་ཚོ་ཟ་ཡ་འཐུང་ཡ་དེ་ཚོ་ང་ཚོ་ལ་དགོས་དགོས་རེད་བ། གཏོང་ཡ་ད་དེ་ནི་ཨོ་དེ་ནང་བཞིན་ཡ་མཆོད་པ་གང་ཕུལ་ས་དེ་ལ་ཡང་དེ་འདྲའི་གི་ཞལ་ལག་གི་ཚོ་འདྲ་བོ་ད་དེ་འདྲའི་གི་ཞལ་ཟས་དེ་ཚོ་འོ་དེ་འདྲའི་གི་ཚོ་བྱས་ནས་བསང་རྫས་འདྲ་མི་འདྲ་དེ་འདྲའི་བླུག་ཡ་ད་དེ་འདྲ་ཞིག་རེད། ད་དེ་ནང་ལ་ཤ་འདྲ་བོ་ད་དེ་འདྲའི་ནི་བླུག་ཆོག་གི་མ་རེད། ད་དེ་ཚོ་གོ་གི་རེད་བ་ད། ད་བསང་གཏོང་བའི་དགོས་པ་ག་རེ་ཡོད་རེད་ཟེར་ན། བསང་བཏང་ན་དགོས་པ་འདྲ་བོ་ག་རེ་ཡོད་རེད་ཟེར་ན། སྐྱབས་ཡུལ་བླ་མ་མཆོག་གསུམ་སོགས་ལ་རྣམ་རྟོག་ངན་པ། རྣམ་རྟོག་ངན་པ། དངོས་གནས་བྱས་ན་ངན་པའི་འདི་ལ་བྱེད་སྒྲ་ཕལ་ཆེར་ཡོད་ས་ཡོད། ད་དེ་བྱས་ན། ངན་པས་མ་གོས་པ་སོགས་ཀྱིས་མི་གཙང་བ་དེ་ནི་གོས་པའམ། དེ་ནི་མགོ་ཡུ་ཤོར་བའི་རྐྱེན་པས་གྲིབ་དང་རྨོངས་པ་སོགས་བར་ཆད་ཡོངས་སུ་སེལ་ཞིང་། ད་ང་རང་ཚོ་རྣམ་རྟོག་ངན་པ་དེ་འདྲའི་གི་དབང་གིས་ཕར་ཕྱོགས་དེ་ལ་ཡང་ཀུན་སློང་ངན་པའི་དབང་གིས་དེ་ནི་ཅིག་མགོ་ཡུ་བཏང་བ་དང་། ད་དེ་འདྲའི་གི་ལ་སོགས་པའི་དེ་ནི་ངན་གྲིབ་བཙོག་གྲིབ་ལ་སོགས་པ་ཕོག་པ། དེ་འདྲའི་འདྲ་མི་འདྲ་སོ་སོ་ལས་བསགས། དེ་བསགས་པ་ལ་བརྟེན་ནས་ད་ལྟའི་གནས་སྐབས་ལ་སོ་སོ་ལ་ཅིག་གྲིབ་སྐྱོན་ཕོག་པ་ལ་སོགས་པ་དང་། སོ་སོ་ལ་ཅིག་པའི་རིག་པ་མ་གསལ་བ་འདྲ་བོ་དང་། ད་ཅིག་འདྲ་མི་འདྲ་ཅིག་གྲིབ་སྐྱོན་གྱི་རིགས་ལ་འདྲ་མི་འདྲ་ཅིག་འདུག་འོ་དེ་འདྲའི་རིགས་ག་འདྲའི་ཅིག་ཡོད་པ་ཡིན་ན་དེ་ཚོ་ཚང་མ་ཡང་སེལ་ཐུབ་ཀྱི་རེད། བསང་བཏང་ཡ་དེ། སོ་སོ་གི་བསམ་བློ་དེ་ཡང་ངེས་པར་དུ་དེ་འདྲའི་ཅིག་བཏང་དགོས་རེད། སོ་སོ་ལ་གྲིབ་སྐྱོན་ལ་སོགས་པ་དང་དེ་འདྲའི་ད་ལྟའི་གནས་སྐབས་ལ་གྲིབ་གཞི་ཆེན་པོ་འདྲ་བོ་དང་དེ་འདྲའི་ཡོད་པ་དེ་ཚོ་ག་རེ་བྱས་རེད། རྒྱུ་མེད་རྐྱེན་མེད་ལ་དེ་ནི་རྩ་བ་ཉིད་ནས་བྱུང་མ་རེད། ང་ཚོ་ཅི་ཡོང་དུས་ག་ལ་ཨོ་ང་ཀ་པའི་མ་མ་གོ་གོ་ཅི་ཅི་མི་ཚང་དེ་ས་འགྲོ་ནས་དུག་ལོག་ཅིག་གོན་བཞག་ཡིན་དེ་གི་པའི་ཅིག་གྲིབ་སོང་ཟེར་ཡ་འདྲ་བོ། ཡང་ཅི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 ་འོག་ལ་འགྲོ་ཡིན་དེ་གི་ང་གྲིབ་སོང་ཟེར་ཡ་འདྲ་བོ་དེ་འདྲ་ཅིག་ཡོང་གི་འདུག་དེ་ཚོ་དངོས་གནས་རྐྱེན་འདྲ་བོ་ད་ཏན་ཏན་དེ་འདྲ་བྱེད་དགོས་ཀྱི་རེད། རྩ་བའི་རྒྱུ་དེ་ག་ག་བ་ཐུག་རེད། རྩ་བའི་རྒྱུ་དེ། རྩ་བའི་རྒྱུ་དེ་ང་རང་ཚོ་སྔ་མ་སྔ་མ་རྣམས་སུ་དེ་འདྲ་གི་པའི་ཨོ་གཞན་དག་ལ་དེ་ནི་གཙང་མ་གཙང་མ་འདྲ་བོ་དང་ནི་མཆོད་པ་ཕུལ་ན་ཡང་མཆོད་པའི་ཡུལ་དེ་ཚོ་ལ་ཡང་གཙང་མ་འདྲ་བོ་མ་བྱེད། ཨོ་སོ་སོ་ཀུན་སློང་དེ་ཡང་གཙང་མ་མེད་པ་ལ་སོགས་པ་དང་མཆོད་པའི་རྫས་དེ་ཚོ་གཙང་མ་མེད་པའི་རྐྱེན་པས་ཕར་ཕྱོགས་དེ་ནི་མཆོད་ས་ལ་དེ་འདྲ་འདྲ་བོ་འདྲ་མི་འདྲ་འདྲ་བོ་བྱེད། ཨོ་དེ་འདྲ་བྱས་པའི་རྐྱེན་གྱི་རྣམ་སྨིན་ལ་ད་ལྟ་འདི་འདྲའི་སྐབས་ལ་སོ་སོ་ལ་གྲིབ་གཞི་ཆེན་པོ་ལ་སོགས་པ་ཡོང་ཡ་ཨོ་དེ་འདྲ་གི་རྐྱེན་གྱིས་ཡོང་དགོས་རེད། ཨོ་དེ་ཚོ་ལ་བསམ་བློ་བཏང་ནས་ད་ད་འདྲའི་སོ་སོ་གི་བསང་བཏང་ཡ་དེ། སྐྱབས་ཡུལ་དཀོན་མཆོག་གསུམ་ལ་སོ་སོ་གི་ངན་གྲིབ་བཙོག་གྲིབ་ག་འདྲ་ཅིག་བྱས་ཡོད་པ་ཡིན་ན་དེ་ཚོ་ཚང་མ་ཡིན་ན་ཕར་སངས་སོང་དག་སོང་བསམ་པ། སོ་སོ་གི་ཡིན་ན་ཚེ་འཁོར་ཐོག་མེད་ནས་དེ་འདྲའི་གི་པའི་མི་གཙང་ངན་གྲིབ་བཙོག་གྲིབ་འདྲ་མི་འདྲ་གི་ལས་འདྲ་ག་འདྲ་བསགས་ཡོད་པ་ཡིན་ན་དེ་ཚོ་ཚང་མ་ཡིན་ན་ཕར་བསང་བཏང་ཡ་ད་དེ་འདི་གི་པའི་དག་སོང་བསམ་པ་ནི་བསམ་བློ་ཅིག་བཏང་ཐུབ་པ་ཡིན་ན། འོ་ད་བསང་བཏང་བའི་འོ་དེ་ནི་དགོས་པ་ཟེར་ན་མི་འདུག་འོ་དེ་དེ་འདྲའི་འགྲུབ་འགྲོ་གི་རེད། འོ། དེ་ནས་ག་རེ་རྐྱེན་པས་གྲིབ་དང་རྨོངས་པ་སོགས་བར་ཆད་ཡོངས་སུ་སེལ་ཞིང་། མི་གཙང་བའི་རིགས་སེལ་ཞིང་ལེགས་ཚོགས་ཐམས་ཅད་དར་ཞིང་རྒྱས་པའི་ཕན་ཡོན་ཡོད། འོ་དེ་རེད་ད། འོ་ད་བསང་བཏང་བའི་དགོས་པ་དེ་འདྲ་ཅིག་རེད། ད་གཙོ་ཆེ་ཤོས་ནི་བསང་མཆོད་ཀྱི་ཆོ་ག་དེ་ཚོ་རང་རང་སོ་སོ་མར་ཀློག་གི་ཀློག་གི་བྱས་ན་དེ་དེ་ཚོ་ནང་ལ་དཔེ་རྒྱས་པ་འདུག་ཨ། འོ་དེ་འདྲ་ཅིག་རེད། ད་དེ་ནས་མཇལ་ཁ་ཞུ་བ། ད་དེ་ཡན་ཆོད་ཀྱི་མཆོད་པ་ཕུལ་བའི་དེ་ནས་སྡེ་ཚན་འདི་ཚང་མ་དེ་འགྲོ་བཞག་དགོས་རེད། ད་དེ་ནས་ང་ཚོ་དེ་ནས་བླ་མ་དང་གནས་དང་ད་ཨ་ནི་སངས་རྒྱས་སྐུ་གཟུགས་དང་ད་དེ་ནས་དགོན་སྡེ་ཁག་དེ་ནས་མཇལ་ཁ་ཞུ་བའི་སྐབས་ལ་ཡང་ཨ་ནི་དེ་དེའི་སྐོར་ག་འདྲ་ག་འདྲ་ཡོད་རེད་ཟེར་ན། ད་དེ་འདི་ཅིག་འདི་ནང་ལ་ཅིག་བྲིས་ཁ་བྱས་ཡོད། བླ་མ་སོགས་མཇལ་ཁ་ཞུ་སྐོར་ནི། ད་བླ་མ་སོགས་མཇལ་སྐབས་ཐོག་མར་ཕྱག་འཚལ་བ་ནི། ད་ནི་ང་ཚོ་བླ་མ་མཇལ་ན་རེད། གནས་མཇལ་ན་རེད། ཐོག་མ་དེ་ལ་དང་པོ་ཕྱག་འཚལ་འདུག་དེ་དགོས་པ་ག་རེ་རེད་ཟེར་ན། སྐྱབས་ཡུལ་ཁྱེད་ལ། བདག་གིས་ལུས་ངག་ཡིད་གསུམ་གུས་པས་ཕུལ་ནས། སྡུག་བསྔལ་ཐམས་ཅད་ལས་ཐར་བའི་ཐབས་ལམ་སྟོན་རོགས་འཚལ་ཞེས་པའི་ཆེད་དུ་རེད། འོ་དེ་རེད། ད་དོན་དག་དེ་རེད། ང་ཚོ་གནས་མཇལ་ས་འགྲོ་ན་བླ་མ་མཇལ་ས་འགྲོ་ན་དང་པོ་ཕྱག་འཚལ་ཡ་དེ་ག་རེ་རེད། ང་རང་གི་ལུས་ངག་ཡིད་གསུམ་ཡིན་ན་ཁྱེད་རང་ལ་ཕུལ་བ་ཡིན། ང་ལ་སྐྱིད་སྡུག་ཡག་ཉེས་འདྲ་བོ་དང་ད་དེ་འདྲའི་འདྲ་བོ་ག་རེ་བས་ཅིག་ག་རེ་ཟ་བདེ་བ་ཡོང་ཐབས་སྡུག་བསྔལ་སེལ་སྟངས་ཐབས་ལམ་འདི་ག་འདྲ་ཅིག་ཡོད་ན་དེ་ང་ལ་སྟོན་རོགས་གྱིས། བྱིན་གྱིས་བརླབ་རོགས་གྱིས། ད་དོན་དག་དེ་འདྲའི་གསོལ་བ་བཏབ་པའི་ཆེད་དུ་ཕྱག་འཚལ་དགོས་རེད། ཡང་དེ་པར་རིས་འདི་ལ་གཅིག་ཞུ་བ་ཡིན་ན་རེད་བ་ཡ། ང་རང་ཚོ་ཡང་རྡོ་རྗེ་གདན་དང་ད་དེ་འདྲའི་གནས་ཆེན་ཁག་ལ་ཡང་དེ་འདྲའི་མཆོད་མཇལ་དང་གནས་མཇལ་དང་དེ་འདྲའི་འགྲོ་དགོས་རེད་བ། དེ་ཚོ་དགོས་པ་ཁྱད་པར་ཅན་ཡོང་དགོས་རེད། ག་རེ་རེད་ཟེར་ན། གང་ཟག་ཁྱད་པར་ཅན་གྱི་གནས་བྱིན་གྱིས་བརླབས་པ་ཟེར། རྡོ་རྗེ་གདན་དང་དེ་ཚོ་ཡང་སྒོས་ལྷག་པར་ཅན་དུ་སངས་རྒྱས་དེ་ནི་བདག་ཅག་གི་སྟོན་པ་བཀའ་དྲིན་ཅན་མངོན་པར་རྫོགས་པར་སངས་རྒྱས་པའི་གནས་པ། གང་ཟག་ཁྱད་པར་ཅན་གྱི་གནས་བྱིན་གྱིས་བརླབས། དེ་ལ་འགྲོ་ནས་སོ་སོ་ཕྱག་མཆོད་འབུལ་ལ་སོགས་པ་དང་། ད་དེ་ནས་སྐོར་ར་བྱེད་པ་ལ་སོགས་པ་དང་། སོ་སོ་སྨོན་ལམ་རྒྱབ་པའི་སྐབས་ལ་དྲན་ཡ་ད་ག་འདྲས་དྲན་དགོས་རེད། ད་དངོས་གནས་དྲང་ནས་གནས་ཁྱད་པར་ཅན་དེ་ལ་ཡང་དངོས་གནས་དྲང་ནས་དེ་འདྲའི་བདག་ཅག་གི་སྟོན་པ་བཀའ་དྲིན་ཅན། དེ་འདྲའི་གི་དཔེ་ཐུགས་རྗེ་ཅན་དེ་འདྲའི་ཅིག་ཕེབས་ས་རེད་བསམ་པའི་དེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་དྲན་པའི་སྒོ་ནས་སོ་སོ་གི་སྐོར་ར་དང་ཕྱག་སྐོར་དེ་བྱེད་དགོས་རེད། ད་ག་ནང་བཞིན་ང་རང་ཚོ་དེ་ནས་འདི་འདྲའི་གི་དེ་ནས་ཐུབ་དབང་གི་སྐུ་དེ་འདྲའི་ཅིག་མཇལ་ཁ་ཞུ་བ་ཡིན་ན་ཡང་། ཨོ་སྐུ་དེ་དཔེ་ཡག་པོ་ཅིག་འདུག་དཔེ་དེ་ཁོ་ཅིག་ཅིག་ཅིག་འདུག་ཟེར་ནས་སྐུ་དེ་ཁ་ཐུག་དེ་ལ་ད་དངོས་གནས་དྲང་ནས་དེ་གི་མཚོན་དོན་བྱས་ནས་དྲན་ཡ་ད་ག་རེ་དྲན་དགོས་རེད། བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་དྲན་དགོས་རེད། ད་ག་ནང་བཞིན་གྱི་སོ་སོ་གི་བླ་མ་རྩ་བའི་བླ་མ་སྐུ་པར་དང་དེ་འདྲ་ཡོད་པ་ཡིན་ན། ཕར་ཕྱོགས་དངོས་སུ་ཁོ་རང་མཇལ་ཡ་ད་སྐུ་པར་ཅིག་ཡིན་པ་ཡིན་ན་ཡང་། དེ་དངོས་གནས་དྲང་ནས་སོ་སོ་གི་རྩ་བའི་བླ་མ་དཔེ་སྐུ་དངོས། རྩ་བའི་བླ་མ་དཔེ་སྐུ་གསུང་ཐུགས་ཀྱི་ཡོན་ཏན་བཀའ་དྲིན་དེ་ཚོ་དྲན་པའི་སྒོ་ནས་སོ་སོ་གི་དེ་ལ་དད་གུས་དག་སྣང་ཡག་པོ་བྱེད། འོ་དེ་འདྲ་ཅིག་བྱས་པ་ཡིན་ན། ཁོ་གང་ཟག་གི་བྱིན་གྱིས་གནས་བྱིན་གྱིས་བརླབས་པའི་སྟོབས་ཀྱིས་རང་གི་དེ་ལ་སྐོར་ར་བྱེད་པ་དང་། དེ་ལ་བརྟེན་ནས་ཅིག་སོ་སོ་གི་ཚོགས་བསོད་ནམས་ག་འདྲ་ཅིག་བསགས་པ་ཡིན་ན་ཧ་ཅང་གི་སྟོབས་ཆེན་པོ་བསགས་ཡོད་རེད། རེད་སོང་། ཞིང་གི་མཐུ་ལ་བརྟེན་ནས་སྐྱེ་བ་གསུང་གི་འདུག་ཞིང་གི་མཐུ་ལ་བརྟེན་ནས་སྐྱེ་བ་ཟེར་ནས་ག་རེ་གསུང་གི་རེད་ཟེར། འོ་དེ་འདྲའི་གི་དཔེ་རྟེན་ཁྱད་པར་ཅན་དང་དེ་འདྲའི་ལ་སོ་སོ་ཕྱག་མཆོད་པ་ལ་སོགས་པ་དེ་འདྲའི་བྱས་པ་ཡིན་ན། དེ་ལ་བརྟེན་ནས་སོ་སོ་གི་གང་དགེ་བ་བྱས་པ་དེ་སྟོབས་ཆེན་པོ་ཆགས་ཀྱི་རེད། ད་ལྟ་སྔ་མ་ནས་ལོ་རྒྱུས་དང་དེ་འདྲའི་འདུག་ཁྱིམ་བདག་དཔལ་སྐྱེས་ཟེར་ནས་གཅིག་ཡོང་། སྔ་མ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་གཅིག་ཡོད་རེད། འོ་ད་ཁོ་དང་པོ་དེ་ལོ་ཆུང་ཆུང་སྐབས་ལ་ཁྱིམ་ཐབ་ཟིན་པ་བྱས། ད་ཕྱིས་སུ་རྒན་རྒོན་འདྲ་བོ་ཆགས་འོང་དུས་གང་ལ་ནང་མི་ཡ་བུད་དེ་འདྲའི་འདྲ་བོ་བྱས། ཁོ་བསྡད་ས་འདྲ་བོ་མ་རག་ནས་དེ་འདྲའི་བྱས་འོང་དུས། ད་ཁོ་བསྡད་ས་འདུག་ས་མ་ནས་ཡ་རབ་ཏུ་བྱུང་ས་ཡོང་། རབ་ཏུ་བྱུང་ས་ཡོང་བའི་སྐབས་དེ་ལ་ཡུལ་གི་ཡོང་དུས་གང་ལ་ཤཱ་རིའི་བུ་རེད་དང་མོའུ་འགལ་བུ་རེད་གཅིག་ལ་ཡ་ད་དེ་འདྲའི་བྱས་ནས་ཡ་བཅར་ནས་ང་རབ་ཏུ་བྱུང་རོགས་བྱས་ཟེར། ད་རབ་ཏུ་བྱུང་ཆོག་མི་ཆོག་ཁོ་གི་རྒྱུད་ལ་ད་ནི་ཐར་པ་ཆེན་པོ་དང་དགེ་རྩ་དེ་འདྲ་ཡོད་མེད་མངོན་ཤེས་གཟིགས་ཡོང་དུས་གང་ལ། ཁྱོད་རྒྱུད་ལ་དེ་འདྲའི་གི་དགེ་རྩ་མི་འདུག་ཁྱོད་རབ་ཏུ་བྱུང་ཆོག་མི་འདུག་ཟེར་དེ་འདྲ་བྱས། ད་དེ་ཡང་དེ་ནི་ཁོ་པའི་སེམས་སྡུག་དེ་འདྲ་བྱས། ད་ནང་མི་ཕུད། རབ་ཏུ་བྱུང་ས་ཡོང་ན་རབ་ཏུ་བྱུང་བ་གི་ད་ཆ་རྐྱེན་མ་ཚང་། ད་ཡིན་ན་དངོས་གནས་དྲང་གནས་པ་ང་ཧ་ཅང་གི་བསོད་ནམས་མང་པ་དེ་འདྲ་རེད་བསམ་ནས་ཁོ་རང་སེམས་པ་དཔེ་སྐྱོ་ཐག་དེ་འདྲ་ཆོད་དང་། དེ་ཡ་སངས་རྒྱས་ཀྱི་གསན། སངས་རྒྱས་གསན་དེ་ཡང་སངས་རྒྱས་ལ་དེ་འདྲ་དེ་འདྲ་བྱུང་། ཨོ་ཁོ་རབ་ཏུ་བྱུང་ཆོག་གི་འདུག་ཁོ་རྒྱུད་ལ་ཐར་པ་ཆེན་པོ་དང་དགེ་རྩ་འདུག་ག་རེ་འདུག་ཟེར་དུས་གང་ལ་སྔ་མ་བསྐལ་པ་དཔག་ཏུ་མེད་པའི་ད་དེ་འདྲའི་གི་སྔོན་རོལ་ལ་སངས་རྒྱས་འོད་སྲུང་གི་དེ་ནི་རི་སུལ་ཡོད་ས་གི་དེ་ནི་ཆུ་དེ་འདྲ་ཅིག་གི་དཀྱིལ་ལ་ཡ་མཆོད་རྟེན་ཅིག་གི་ནང་ལ་ཡ་སངས་རྒྱས་ཀྱི་དེ་ནི་ད་རི་སུལ་དེ་འདྲ་ཡོད་མཁན་ཅིག་མཆོད་རྟེན་ཅིག་ཡོད་རེད། ད་ལྟ་ཁྱིམ་བདག་དཔལ་སྐྱེས་ཟེར་ཡ་གི་སྐྱེ་བ་སྔ་མ་སྔ་མ་དེ་འབུ་དེ་འདྲ་ཅིག་གི་སྐྱེ་བ་ལེན་ནས་ཁོ་ཤིང་འདྲ་བོ་དེ་འདྲ་ཅིག་གི་སྒང་ལ་བབས་དེ་འདྲ་ཅིག་ཡོང་དུས་གང་ལ་ཆུ་འཁྱེར་ཡོང་ནས་དེ་འདྲ་བྱས་ནས་མཆོད་རྟེན་ལ་དེ་འདྲ་བྱས་ནས་སྐོར་ར་ཅིག་ཕོག་ནས་འགྲོ་བཞག་འོ་དེ་དགེ་རྩ་དེ་འདུག་ཟེར། འོ་ན་ད་དེ་ག་རེ་ཁོ་རང་འབུ་རེད། ཁོ་རང་ཡ་ཆེད་དམིགས་དུ་སྐོར་ར་རྒྱབ་ཡོད་མ་རེད། ཡིན་ན་ཡང་ག་རེ་ཟེར་ཁོ་གང་སྐོར་ར་རྒྱབ་ས་དེ་རྟེན་ཁྱད་པར་ཅན་དེ་འདྲ་ཅིག་ཡིན་སོང་ཙང་། ཁོ་ཕར་ཕྱོགས་གི་གནས་ཀྱི་སྟོབས་ཀྱིས་གང་ཟག་ཚུལ་བྱིན་གྱིས་བརླབས་པ་ཟེར་དེ་འདྲ་ཅིག་ཡོང་གོ་རེད་སོང་ཨ། ད་ག་ནང་བཞིན་གྱི་དགོན་པ་དང་དེ་འདྲ་ཅིག་ས་འགྲོ་བ་ཡིན་ན་ཡང་རྣམ་པ་ཚོ་དཔེ་དེ་འདྲ་འགྲོ་བ་ཅིག་རེད་གང་། ང་ཡང་ད་དེ་གཅིག་བཞི་གཉིས་འགྲོ་སོང་། རེད་བ་ཡ། དགོན་པ་དང་དེ་འདྲ་མཇལ་ས་འགྲོ་བའི་སྐབས་དེ་ལ་ཡ། ག་འདྲ་བྱེད་ཀྱི་འདུག་མཇལ་ཁ་འགྲོ་མཁན་ཚོ་ག་རེ་བྱེད་ཀྱི་འདུག་ཟེར་དུས་ཡུལ་གྱི་གང་དེ་ལ་འགྲོ་ནས་སྡིངས་ཆ་སྒང་ལ་འགྲོ་ནས་ཡ་ཕྱག་འཚལ་ཡ་འགྲོ་བ་དང་དེ་འདྲ་བྱེད་ཀྱི་འདུག་དེ་འདྲ་བྱས་ན་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། ཁོ་དགེ་འདུན་པ་ཡུལ་གྱི་ཚོགས་བསྡད་ཡོད་པའི་སྐབས་ལ་ཡ་སོ་སོ་ཡུལ་གྱི་གང་དེ་ལ་འགྲོ་ནས་དེ་འདྲ་བྱེད། འོ་ན་ད་གང་དེ་འགྲོ་ནས་སོ་སོ་ཀུན་སློང་འགྲོ་ག་རེ་ག་རེ་ཁྱེར་ཡོང་འདུག་རེད་བ་ཡ། དེ་ལས་དངོས་གནས་དྲང་གནས་མོ་གི་ད་འདམ་ནས་ཡ་ཡག་པོ་མཇལ་ཁ་ཞུ་དེ་འདྲ་བྱེད་ད། དེའི་ནང་ལ་ཡང་དངོས་གནས་དྲང་གནས་ལུང་དང་རྟོགས་པའི་བསྟན་པ་རྒྱུད་ལ་ལྡན་མཁན་ཚུལ་ཁྲིམས་རྣམ་པར་དག་པ་ལུང་རྟོགས་ཀྱི་བསྟན་པ་འཛིན་མཁན་ག་ཚོད་ཚོད་ག་ཚོད་ཞིག་བསྡད་ཡོད་རེད། དེ་ཚོ་དངོས་གནས་དྲང་གནས་ཏོག་ཙམ་བསམ་བློ་བཏང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད། མར་ཚོ་ཅིག་དེ་ཡ་ཧ་ལས་ཡ་མེད། དེ་ཡ་ཧ་ལས་ཡ་མེད། དེ་ཡ་ཅིག་རེད་ཡ་རེད་མ་ཟེར་གང་ག་དེ་ཕ་ཡིག་པར་ཙེ་ཡིད་ཆེས་ས་སོ་སོ་མ་གཏོགས་ལྷག་གི་མ་རེད། རེད་བ། འོ་ང་ཚོ་ཅིག་པ་སྐྱོན་འགྲོ་རྐྱང་རྐྱང་བརྩིས་ནས་འགྲོ་བསྡད་པ་ཡིན་ན། པར་ཙེ་ཅིག་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད་བ་ཡ། ད་དེ་རིང་སང་ཉིན་དངོས་གནས་དྲང་གནས་གོང་ས་མཆོག་དེ་འདྲ་ཅིག་ཡིན་ན་ཡང་ད་ལྟ་ཡ་པ་སྐྱོན་ཁོ་ལ་ཡ་སྐྱོན་བརྗོད་བྱེད་མཁན་ཚོ་ད་ལྟ་ཡ་སྐྱོན་བརྗོད་བྱེད་ཀྱི་འདུག་ཡ། འོ་དེ་འདྲ་ཅིག་ཡོང་གི་རེད། ང་རང་ཚོ་ལ་སངས་རྒྱས་དངོས་སུ་ཕེབས་ཡོང་ན་ཡང་སོ་སོ་དེ་ལ་ཅིག་སྐྱོན་འགྲོ་བ་ལྟ་བསྡད་པ་ཡིན་ན་ཅིག་སྐྱོན་ཅིག་མཐོང་བསྡད་ཀྱི་རེད། དེ་ཡིན་དུས་གང་ལ་རང་གི་སྣང་བ་ལ་ངེས་པ་མེད་པ། འོ་དེ་འདྲའི་བསམ་བློ་དང་ཡང་སྒོས་ལྷག་པར་ཅན་དེ་འདྲའི་གི་ཅིག་དགོན་པ་ཆེན་པོ་ཟེར་ན་མི་འདུག་ད་དགོན་པ་གང་དང་གང་ཡིན་ན་དེ་ཚོ་ལ་སོ་སོ་ཅིག་མཆོད་མཇལ་དང་དེ་འདྲའི་འགྲོ་བའི་སྐབས་ལ་ཡིན་ན་ཡང་ངེས་པར་དུ་ད་གཙོ་བོ་དེ་དངོས་གནས་དྲང་གནས་དེའི་ནང་ལ་ང་རང་གི་བསམ་ཚུལ་བྱས་ན་དེའི་ནང་གི་དངོས་གནས་དྲང་གནས་པ་ད་ལྟའི་གནས་སྐབས་ལ་ཁ་ཡོད་ལག་ཡོད་ཀྱི་དཔེ་སངས་རྒྱས་ཀྱི་བསྟན་པ་དཔེ་ཧྲ་ཐག་ཐག་འཛིན་བསྡད་མཁན་གྱི་དཔེ་ད་དཔེ་རབ་བྱུང་ཕོ་མོ་གི་སྡེ་དེ་ཚོ་རེད་བསམ་འདུག་འོ་དེ་ཚོ་ལ་སོ་སོ་གི་དད་གུས་ཡག་པོ་བྱས་ཏེ་སོ་སོ་གི་གང་འདོད་ཡག་གི་ཁེ་བཟང་ཐོབ་གི་རེད། གང་མི་འདོད་ཡག་གི་སྐྱོན་དེ་རག་གི་མ་རེད། མ་གཏོགས་དེ་ཚོ་ལ་ཧ་ལས་ཀྱི་མེད་མདོག་མདོག་ཅིག་ཡོད་གི་ལ་སྐུ་གསུང་ཐུགས་ལ་ཡ་ཅིག་དེ་འདྲ་ཅིག་ད་དེ་དཔེ་ཧ་ཅང་གི་ནང་འགལ་ཆེན་པོ་ཅིག་རེད། ད་ང་རང་མཐོང་ཚུལ་རེད། ད་ཡང་ ཡང་ད་དེ་ཁོ་དེ་འདྲ་ཅིག་བཤད་སོང་། ད་དེ་ཨེ་ཡིན་མིན་འདི་རྣམ་པ་ཚོ་རང་རང་སོ་སོ་གི་བསམ་བློ་བཏང་དགོས། དཔྱད་པ་བྱེད་དགོས། རེད་སོང་ཨ། འོ་དེ་ལ་འཁྲུལ་ནས་ངས་ཅིག་ཡིན་ཉིན་དྲུང་ཁ་སང་ངས་ཡང་ད་འཇིག་རྟེན་པའི་ལྷ་དེ་འདྲ་ལ་ཕྱག་འཚལ་ཡ་ཡོད་མ་རེད། དཔེར་ན་ང་ཚོ་གནས་ཆུང་འདྲ་དེ་ཚོ་ལ་ཡ་ཕུག་གི་སོ་སོ་གཏན་གྱི་སྐྱབས་བཅའ་ནས་ཕྱག་འཚལ་ཡ་དེ་འདྲ་ཆོག་གི་མ་རེད་ཟེར་དུས་སྒང་ལ་ཡང་དགོན་པ་དང་ཁོ་ཚོ་དགོན་པ་དང་ཚང་མ་ལ་ཕྱག་འཚལ་ཆོག་གི་མ་རེད་སོ་སོ་འགྲོ་དེ་འདྲའི་ཁྱོད་ཚོ་དོགས་པ་ཟ་ཡ་ཡོད་མ་རེད་ད་ཡང་། རེད་སོང་ཨ། འོ་དེ་གི་ཁྱད་པར་ཤེས་དགོས་ཀྱི་འདུག་མ་གཏོགས་ཡང་དེ་གཅིག་ཁ་སང་ཁོང་གིས་གསུངས་སོང་། དངོས་གནས་དྲང་གནས་གཅིག་ཏུ་དེ་ཡག་པོ་འདུག་ང་རྒྱལ་དང་སྤོབས་པ་ཟེར་ཏེ། ཁོང་གིས་ང་ལ་དཔེ་ཡག་པོ་ཞེ་པོ་གསུངས་སོང་། ཁོ་ཀུན་དགའ་ང་ལ། དེ་ཁོ་ཚོ་སྔ་མ་ག་རེ་དེ་སློབ་གྲྭ་སྐབས་ཡིན་ན་གཅིག་དེ་ག་རེ་ཟེར་ཏེ་ང་རྒྱལ་ཟེར་སྤོབས་པ་ཟེར་དེ་གཉིས་ཁྱད་པར་ག་རེ་རེད་ཟེར་ཏེ། ང་རྒྱལ་ཟེར་དེ་ང་མ་གཏོགས་དེ་བྱེད་ཐུབ་མ་རེད་ཟེར་ཅིག་འདུག་ཨ་ཟེར། འོ་དེ་ལ་ང་རྒྱལ་གི་དཔེ་ཟེར་ན་མི་འདུག་དེ་འདྲ་ཅིག་བསམ་བློ་བཏང་། ངས་བྱེད་ཐུབ་ཀྱི་རེད་ཟེར་དེ། དེ་སྤོབས་པ་མ་གཏོགས། སྤོབས་པ་གི་དཔེ་འདྲ་བོ་དང་དེ་འདྲ་ཅིག་ངས་བྱེད་ཐུབ་ཀྱི་རེད་ཟེར་དེ། དེ་ཡག་པོ་འདུག་རེད་སོང་། ང་མ་གཏོགས་བྱེད་ཐུབ་ཀྱི་མ་རེད་ཟེར། ང་མ་གཏོགས་ཡོད་མ་རེད་ཟེར། ངའི་ཁང་པ་ལས་ཡག་ཡོད་མ་རེད་ཟེར། ང་ལས་རིག་པ་ཡག་ཡོད་མ་རེད། དེ་འདྲ་ཅིག་སླེབས་སོང་ན་དེ་ལ་ང་རྒྱལ་འདྲེས་འགྲོ་གི་རེད། ང་ཡང་ཐུབ་ཀྱི་རེད། ང་ལ་ཡང་རིག་པ་ཡོད། ང་ལ་ཡང་ཁང་པ་ཡག་པོ་ཅིག་ཡོད་ཟེར། དེ་ཚོ་དངོས་གནས་དྲང་རང་ཚོ་ལ་སྤོབས་པ་མ་སེམས་ཞུམ་བསྡད་ཡ་ཡོད་མ་རེད། སེམས་སྤོབས་པ་དེ་སླེབས་དགོས་ཀྱི་རེད། སྤོབས་པ་སླེབས་སྟངས་དེ་དེ་འདྲ་ཅིག་ང་རྒྱལ་གྱིས་མ་སླེབས་པ་ཅིག་བྱེད་དགོས་ཀྱི་རེད། ད་དེ་དོན་དག་དེ་འདྲ་ཅིག་དེ་ཡང་ཞོར་གྱི་ཅིག་ངས་ད་ལྟ་དྲན་སོང་མ་གཏོགས་ཡང་དེ་བརྗེད་འགྲོ་གི་འདུག་རེད་བ། ཡ་ཅིག་འོ་དེ་འདྲ་ཡང་ཅིག་བྱས་ན་ཕན་གི་རེད་བསམ། ད་ངས་ག་རེ་འདྲ་བོ་བཤད་བསྡད་རུང་། ཨོ་ཁྱིམ་བདག་དཔལ་སྐྱེས་ཀྱི་དགེ་རྩ་ད་དེ་འདྲ་ཅིག་ནི་གནས་བྱིན་གྱིས་བརླབས། ཨ་ནི་དུས་ཚོད་ང་ཚོ་ནམ་རྒྱུན་ནས་ཚེས་པ་8། 15། ཨ་ནི་ཚེས་པ་དེ་ནི་25། ཨ་ནི་ཚེས་པ་10། ཨ་ནི་གནམ་གང་། ཨོ་དེ་ཚོ་ལ་ཡང་ཟླ་བ་གཅིག་གི་ནང་ལ་ཡང་ཚེས་བཟང་དུས་བཟང་དེ་ནི་བརྩི་བསྡད་དགོས་རེད། མ་མཐའ་ཡིན་པའི་ང་རང་ཚོ་ད་དངོས་གནས་དྲང་རྣམ་པ་ཚོ་ཡང་དེ་ནི་ཅིག་ཁྱིམ་པ་དེ་ཚོ་ད་ཚང་མ་ལ་ཅིག་ལས་ཀ་དང་མང་པོ་བྲེལ་ལ་ཡོད་རེད། ཡིན་ན་དེ་འདྲའི་སྐབས་དེ་ལ་ཡིན་ན་སོ་སོ་ཤག་ལ་ཅིག་བསྡད་ནས་ཡང་ཅིག་ཕར་ཕྱོགས་ཀྱི་གཞུང་ཆེན་པོ་དེ་ཚོ་ལ་ཀློག་ནས་དེའི་ནང་ནས་ཚིག་གཅིག་གཉིས་རེ་གི་གོ་བ་ཨ་རག་མ་རག་བལྟས་ནས་བྱེད་དགོས་ཡ་ད་ཧ་ཅང་གི་གལ་ཆེན་པོ་ཞིག་རེད་བ་ཡ། ད་དེ་འདྲའི་གི་ཡི་གེ་མ་ཤེས་མཁན་འདྲ་བོ་དང་དེ་ཟེར་དེ་འདྲའི་ཡིན་པ་ཡིན་ན་ཅིག་ད་སྐོར་ར་འདྲ་བོ་འགྲོ་མ་ཎི་བགྲང་དེ་འདྲའི་འདྲ་བོ་མ་བྱེད་ཐབས་མེད་རེད་བ་ཡ། རྣམ་པ་ཚོ་ཡི་གེ་ཀློག་ཤེས་མཁན་རྐྱང་རྐྱང་རེད། ངེས་པར་དུ་ཤག་ལ་ལྷོད་ལྷོད་དེ་ནས་ཅིག་ཕར་ཕྱོགས་རེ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 ་ཚིག་རེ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 ་གི་གོ་བ་འདྲ་བོ་ཨ་རག་མ་རག་བལྟས་ནས་དེ་འདྲའི་གི་སློབ་སྦྱོང་ཞིག་གི་ང་ཚོ་མིག་དཔེ་ཅིག་སྟོན་ཐུབ་པ་ཡོད་ན་ཧ་ཅང་གི་ཡག་པོ་ཅིག་ཡོད་ས་རེད་བ། རེད་བ། གོང་ས་མཆོག་གིས་དེ་ནས་གསུངས་སོང་ཨ་ཡ། ད་དངོས་གནས་དྲང་གནས་ད་ལྟ་བར་དུ་མ་དེ་འདྲའི་འདྲ་བོ་ཅིག་ང་ཚོ་ནམ་རྒྱུན་གྱི་ཁ་རྒྱུན་ལ་ཡོད་པ་དེ་རེད། སངས་རྒྱས་ཀྱི་བསྟན་པ་དགེ་འདུན་གྱི་སྡེ་ལ་རག་ལས་ཀྱི་རེད། འོ་དེ་འདྲའི་ཅིག་གི་ཁ་རྒྱུན་ཅིག་ནས་ད་ལྟ་བར་དུ་འགྲོ་ཡོད་རེད། ད་ང་རང་ཚོ་བས་ངེས་པར་དུ་དོ་སྣང་ཅིག་བྱེད་དགོས་ཀྱི་འདུག་ནང་པ་སངས་རྒྱས་པའི་ནང་ཆོས་ཟེར་ཡ་འདི་ལ་ཡ། ཨ་ལས་ནང་ཆོས་ཁས་མི་ལེན་མཁན་གྱི་དེ་ནི་ཚན་རིག་པ་པའི་ལག་པ་རྐྱང་པོ་དང་དེ་འདྲའི་ཚོ་ཡིན་ན་ད་དེ་རིང་སང་ཉིན་པའི་ཁ་ཚུར་ཕྱོགས་ནས་དངོས་གནས་འདི་ལ་གོ་རྒྱུ་ཅིག་འདུག་ཟེར། ཁོ་ཚོ་འདི་ལ་ཡ་དོ་སྣང་དང་དེ་འདྲའི་མང་པོ་ཅིག་སླེབས་བསྡད་ཡོད་རེད། ང་རང་ཚོ་འདི་གི་ནང་ཆོས་འདི་གི་བོད་ཀྱི་སྐད་ཡིག་གི་ཐོག་ལ་ཡོད་པའི་ནང་ཆོས་དེ་གཞན་དག་སུ་གང་ལ་མེད་མཁན་ཅིག་རེད་བསྡད་ཤག་ཕུན་སུམ་ཚོགས་པོ་ཅིག་འགྲེལ་བཤད་ཆ་ཚང་རྒྱབ་ཐུབ་མཁན་ཅིག་ད་ལྟའི་གནས་སྐབས་ལ་དངོས་གནས་དྲང་གནས་ང་རང་ཚོ་གཅིག་པའི་ཡ་ཉམས་གསོ་ཟེར་ན་མི་འདུག་ཅིག་ཚང་མའི་ཐོག་ནས་ཅིག་ཤུགས་ཅིག་བརྒྱབ་ན་དངོས་གནས་དྲང་གནས་པའི་འདི་གི་ཐོག་ནས་འཛམ་བུ་གླིང་ལ་ཡ་ཞབས་འདེགས་ཆེན་པོ་ཞིག་སྒྲུབ་ཐུབ་ཀྱི་འདུག་ཡིན་ན་ད་འདི་མ་ཉམས་པའི་རྒྱུན་འཛིན་ག་རེ་བྱེད་དགོས་འདུག་ཟེར་ན། ད་དངོས་གནས་དྲང་གནས་པའི་ང་རང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་འདིའི་ཐོག་ལ་སློབ་སྦྱོང་ཅིག་བྱེད། འོ་དེ་འདྲས་ཅིག་བྱེད་དགོས་འདུག་རང་རང་སོ་སོ་ཕ་མ་ཡིན་ན་རང་རང་སོ་སོ་བུ་གི་ལས་འོང་དེ་གང་ལ་བུ་གི་དེ་ལ་ཡ་མ་ཐུན་མོང་མ་ཡིན་པ་ཅིག་རྩིས་སྤྲད་ཡ་ཡོད་པ་ཅིག་མ་གཏོགས་དེ་རིང་སང་ཉིན་གཅིག་ཉམས་ཆག་འགྲོ་ཡ་གཅིག་ག་རེ་རེད་འདུག་ཟེར་དུས་གང་སློབ་སྦྱོང་གི་གོ་སྐབས་དེ་ཤུགས་ཆེན་པོ་ཡག་པོ་རག་གཅིག་ཕྱི་ལོགས་ཀྱི་དེ་ནི་ཁྲ་ཁྲ་ཟིང་ཟིང་དེ་ཡ་པ་དར་ཁྱབ་ཆེན་པོ་བྱེད། དེ་མགོ་ལ་ཡ་སློབ་སྦྱོང་གི་གོ་སྐབས་དེ་ཡག་པོ་རག་དེ་ནས་ཅིག་ཕྱི་ལོགས་ཀྱི་ཅིག་ཁྲ་ཁྲ་ཟིང་ཟིང་དང་ཅིག་ཤེས་ཡོན་དེ་འདྲའི་ཅིག་རྐྱང་པའི་ཐོག་ལ་ཡ་པ་ཤུགས་རྒྱབ། ཤེས་ཡོན་དེ་རྐྱང་པ་གི་ཐོག་ནས་ང་རང་ཚོ་ཁྱོན་ནས་འགྲིག་གི་ཡོད་མ་རེད། དེ་གི་འདང་གི་ཡོད་མ་རེད། འོ་ན་ད་དེ་ག་རེ་དགོས། ཤེས་ཡོན་དང་དེ་ལ་དེ་མཉམ་དུ་ཡ་རབས་བཟང་སྤྱོད་ཟེར་ཡ་དེ་ངེས་པར་དུ་ཚོགས་དགོས་ཀྱི་འདུག་དེ་ཚོགས་པ་ཡིན་ཤེས་ཡོན་ཡ་ཡག་པོ་ཡོད། དེ་མགོ་ལ་ཡ་རབས་བཟང་སྤྱོད་ཟེར་ཡ་དེ་མཉམ་དུ་གཅིག་ཡོད་པ་ཡིན་ན། ཐུན་མོང་མ་ཡིན་པའི་མི་དེ་གི་ཕར་ཕྱོགས་ལ་ཅིག་བྱ་བ་ཅིག་སྒྲུབ་པ་ཡིན་ན་ཐུན་མོང་མ་ཡིན་པ་ཅིག་སྒྲུབ་ཐུབ་ཀྱི་རེད། ཤེས་ཡོན་རྐྱང་པ་མ་གཏོགས་ད་ཅིག་དེ་འདྲའི་མ་གཏོགས་གཞན་དག་མེད་པ་ཡིན་ན་དེ་ཙམ་གྱི་ཕན་ཐོགས་ཡོང་གི་མ་རེད། ད་དེ་འདྲ་ཡོང་བ་ལ་རང་རང་སོ་སོ་དཔེར་ན་ཕ་མ་ཡིན་ན་རང་རང་སོ་སོ་བུ་གུ་དེ་ལ་ཡ་ཤེས་ཡོན་དང་མཉམ་དུ་ཡ་རབས་བཟང་སྤྱོད་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ནམ་རྒྱུན་གྱི་ཡ་རབས་བཟང་སྤྱོད་ཀྱི་ཐོག་ལ་འོ་དེ་འདྲའི་བཀའ་སློབ་མང་པོ་གནང་ཡ་ཡོད་ར་བ། འོ་དེ་ཚོ་ཡིན་ན་མ་རྒྱུན་ཆགས་སུ་མ་དེ་ནས་སྦྱར་ཐབས་བྱེད་དགོས་འདུག་ཟེར། ད་འོ་ན་ད་ཡ་རབས་བཟང་སྤྱོད་ཀྱི་དཔེ་ཅིག་བསླབ་གཞི་གཙོ་བོ་ཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ་ང་རང་ཚོ་ བོད་ཀྱི་སྐད་ཡི་གེ་ཐོག་ལ་ཡོད་པའི་ནང་ཆོས་ཟེར་ཡ་འདིའི་ཐོག་ལ་ཡང་འགྲེལ་བཤད་ཧ་ཅང་གི་དཔེ་འཐུས་ཚང་བ་ཅིག་ཡོད་རེད། འདི་ཚང་མའི་ཐོག་ནས་དོ་སྣང་ཅིག་བྱེད་དགོས་ཀྱི་འདུག་ཟེར། དཔེ་ག་དུས་བཀའ་སློབ་གནང་ན་དེ་གནང་གི་འདུག་དེ་ངེས་པར་དུ་ང་ཚོ་ཐུགས་ལ་ཅིག་བཞག་ཐུབ་པ་ཡིན་ན་ཕན་ཐོགས་ཡོད་ས་རེད་བསམ། ཡ་ད་དེ་འདྲའི་ཅིག་རེད། ཨོ་ཡ་ད་ག་རེ་རེད་སོང་། འོ་སྡུག་བསྔལ་ཐམས་ཅད་ལས་ཐར་བའི་ཐབས་ལམ་སྟོན་རོགས་ཞུ་བའི་ཆེད་དུ་རེད། དང་པོ་ཕྱག་འཚལ་ཡོང་དུས་སྒང་ལ་དེ་འདྲའི་ཅིག་བསམ་བློ་གཏོང་དགོས་རེད། ད་མཇལ་ཁ་ཞུ་བའི་དགོས་པའམ་ཕན་ཡོན་ག་རེ་རེད། ད་དེ་ནས་མཇལ་ཁ་ཞུ་མང་པོ་ཞུ་གི་འདུག་བ། དེ་དགོས་པ་ཡང་ན་དེ་ཕན་ཡོན་ག་རེ་རེད་ཟེར་ན། དཔེར་ན་ད་དཔེ་ཅིག་གི་ཐོག་ནས་ང་རང་ཚོ་མིའི་གཤིས་རྒྱུད་བཟང་པོ་ཞིག་དང་དེ་ནས་འགྲོགས་འདྲིས་ཡུན་རིང་བྱས་ན། ཁོ་ཡི་ཡ་རབས་བཟང་སྤྱོད་སོགས་གང་འཚམ་ང་རང་ལ་གུས་པ་བྱིན། འོ་དེ་འདྲ་ཅིག་རེད། སོ་སོ་གི་བླ་མ་ག་དུས་ན་བླ་མ་སར་མཇལ་ཁ་ཅིག་བླ་མ་ས་ལ་ཅིག་འགྲོགས་འདྲིས་འགྲོ་ཡག་པོ་བྱས་བསྡད་པ་ཡིན་ན་ག་རེ་ཡོད་རེད་ཟེར་དུས་སྒང་ལ། དཔེར་ན་ང་རང་ཚོ་འཇིག་རྟེན་འདིའི་ཐོག་ལ་མི་ཡ་རབས་བཟང་སྤྱོད་ཅན་གྱི་མི་ཅིག་ལ་འགྲོགས་འདྲིས་ག་དུས་ཡིན་ན་ཁོ་ལ་འགྲོགས་འདྲིས་བྱས་བསྡད་པ་ཡིན་ན། ཁོ་གི་ཅིག་སྐད་ཆ་བཤད་སྟངས་དང་ཅིག་གཤིས་ཀ་ཁུར་སྟངས་དང་ཅིག་བསམ་བློ་བཏང་སྟངས་གང་ག་ཅིག་ག་ལ་གང་འཚམ་ཞིག་སོ་སོ་ལ་ཚུར་སྦྱར་ཐུབ་ཀྱི་རེད། དཔེ་དེ་ནང་བཞིན་རེད། ང་ཚོ་བླ་མ་ལ་འགྲོགས་འདྲིས་བྱེད་ཡ་དེ་ཁོ་གི་སྐུ་གསུང་ཐུགས་ཀྱི་མཛད་པ་དེ་ཚོ་རང་རང་སོ་སོ་གཤིས་རྒྱུད་ལ་བཀོལ་བའི་ཆེད་དུ་རེད། འོ་དེ་རེད་མ་གཏོགས་གཞན་བླ་མ་ཟེར་ནས་ཅིག་སྤྱི་ལོ་འགྲོ་སེར་པོ་འགྲོ་དེ་ནི་བསམ་བློ་བཏང་རྒྱུ་མེད་རེད་བ་ཡ། འོ་ད། འོ་དེ་འདྲ་ཅིག་རེད། འགྲོགས་འདྲིས་བྱེད་པ་དང་ད་གནས་གི་གནས་དང་དེ་འདྲ་ལ་མཇལ་ཁ་བྱེད་པ་དེ་ད་གི་གོང་དུ་ཞུ་ཡ་དེ་རེད་སོང་ཨ། གནས་དེ་འདྲའི་རྩ་བ་ཆེན་པོ་རང་རང་སོ་སོ་གི་དེ་ནས་དགེ་རྩ་ལ་སོགས་པ་གོང་འཕེལ་འགྲོ་བ་དེ་འདྲའི་གི་ཆེད་དུ་རེད། དེ་ནས་གང་འཚམ་གུས་པ་བྱིན། བླ་མ་སོགས་མཇལ་ཁ་ཞུས་ནས་འགྲོགས་འདྲིས་ཇི་ཙམ་བྱས་པས་རང་རྒྱུད་ཀྱི་ཆགས་སོགས་ཟད་ཅིང་། སོ་སོ་གི་རྒྱུད་ཀྱི་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་མ་རིག་པ་ལ་སོགས་པ་ཡང་ཕར་ཉུང་རུ་ཉུང་རུ་ཟད་རེ་ཟད་རེ་དེ་ནས་འགྲོ་གི་རེད། དེ་ནས་དེ་ལ་མ་ཚད་པའི་ད་དེ་ཟད་སོང་ན་ག་རེ་ཡོད་རེད་ཟེར་དུས་གང་སོ་སོ་ལམ་བདེ་བ་ནས་བདེ་བ་སོ་གང་འདོད་ཡག་གི་བདེ་བ་དེ་ཐོབ་གི་རེད། ལམ་བདེ་བ་ནས་བདེ་བ་ཐོབ་པའི་རྐྱེན་གཙོ་བོ་བྱེད་པ་ཡིན་ལ། འོ་དེ་རེད་ཟེར་ད། རྐྱེན་གཙོ་བོ་བྱེད་པ་ཡིན་ལ། ཨ་ནི། བླ་མ་དང་སངས་རྒྱས་ནུས་མཐུ་ཅན་གྱིས་གནས་དང་དུས་བྱིན་གྱིས་བརླབས་པ་ལས། ད་དེ་ང་རང་ཚོ་དེར་མཇལ་ཁ་སོང་ན་དགེ་རྩ་རླབས་ཆེ་བ་སྐྱེད་པའི་རྐྱེན་བྱེད་པ་དང་དུས་དེ་ལ། ད་དུས་ཚོད་དེ་ལ་སོང་འདི་དེ་གོ་ཁག་པོ་ཡིན་ན་ང་ཚོ་དུས་ད་གི་དུས་ཆེན་ཁག་དང་ངས་གོང་དུ་ཞུས་བཞག་འདུག་བ། དེ་འོ་དུས་ཚོད་ཟེར་དགོས་རེད། འོ་དུས་ཚོད་དེ་དང་དེ་ལ་ཡ་དགེ་བ་བྱས་ན་འཕེལ་ཁ་ཤིན་ཏུ་ཆེ་བའང་ཡོད་དོ། འོ་ང་ཚོ་ནམ་རྒྱུན་སྤྱིར་བཏང་གི་ཆ་ནས་དགེ་བ་སྒྲུབ་ཡ་དེ་ཚེས་བཟང་དུས་བཟང་འགྲོ་བ་དེ་འདྲའི་བལྟས་དགོས་ཡ་ཅི་ཡོད་མ་རེད། ག་དུས་སོ་སོ་པའི་ཁོམ་ཁོམ་གི་ཐོག་ནས་དེ་ནས་དགེ་རྩ་སྒྲུབ་དགོས། ཡིན་ན་ཚེས་བཟང་དུས་བཟང་གི་སྐབས་ལ་དེ་ལས་ཀྱང་སོ་སོ་སྡིག་པ་དེ་ཚོ་གང་བྱེད་མ་དགོས་ཐབས་སུ་དང་དགེ་བ་དེ་ཚོ་གང་སྒྲུབ་ཐུབ་ཐུབ་བྱས་ན་དེ་ལས་ཀྱང་འཕེལ་ཁ་ཆེན་པོ་ཡོང་གི་རེད། ད་དངུལ་སྐྱེད་དུ་མ་སོང་ན་དངུལ་སྐྱེད་ཆེན་པོ་རག་གི་རེད་ཟེར་ད་རེད་བ་ཡ། ད་དེ་གི་དེ་ནས་མཇལ་ཁ་ཞུ་བའི་སྐོར་དུ་ད་དེ་ཙམ་ཙམ་མ་གཏོགས་དེ་མི་འདུག་ད་སྐོར་ར་བྱེད་ཚུལ་དེ་རེད། ད་ང་ཚོ་སྐོར་ར་འགྲོ་གི་འདུག་ཡང་སྐོར་ར། འོ་དེ་ག་རེ་རེད་ཟེར་ན། དེ་ཡང་གཡོན་སྐོར་ལ་འདི་གར་ཟ། དེ་ཡང་གཡོན་ཕྱོགས་ལ་བསྐོར་དགོས་པ་ནི། ད་ང་ཚོ་འདི་རེད་ཀྱི་ནི་གཡོན་ཕྱོགས་རེད། དེ་ཡི་གེ་དཔེ་དེ་ག་དཔེ་ཨ་ལོག་རྒྱབ་བཞག་འདུག་དེ་གཡས་ཕྱོགས་རེད། ད་གཡས་མ་གཏོགས་གཡོན་ཕྱོགས་ཡིན། འོ་འདི་དཔེ་མི་སྲིད་ཀྱི་ད་དེ་ནི་སྒྲ་ལོག་དེ་ནི། དེ་ཡང་གཡས་ཕྱོགས་ལ་བསྐོར་བ་ནི་གཡས་རེད་གཡས། འོ། ད་གཡས་ཕྱོགས་ལ་བསྐོར་དགོས་པ་དེ་ག་རེ་རེད་ཟེར་དུས་གང་བསྐོར་ཡུལ་ལ་གུས་པ་མཚོན་བྱེད་རེད། འོ། གང་སྐོར་ར་རྒྱབ་ས་དེ་ལ་ཡ་དེ་ནི་གུས་པ་མཚོན་བྱེད་དུ་ཨ་ནི་གཡས་ཕྱོགས་ནས་དེ་འདྲ་ཅིག་བསྐོར། ག་རེ་རེད་ཟེར་དུས་གང་དཔེར་ན་ང་ཚོ་ཅ་ལག་ཅིག་སྤྲད་པ་ཡིན་ན་འདི་གཡས་ཕྱོགས་ནས་ཕར་སྤྲད་འདུག་མ་གཏོགས་འདི་ཕྱོགས་ནས་སྤྲད་ན་དེ་ཚེ་མི་མ་རབས་བརྩི་གི་འདུག་འཇིག་རྟེན་ཐོག་ལ་ཡིན་ན་ཕར་ཕྱོགས་ནས་ཅ་ལག་ཅིག་དཔེ་སྤྲད་པ་ཡིན་ན་དཔེར་ན་ང་ཚོ་སྤུ་གུ་ཅིག་གི་ཕར་ཕྱོགས་སོ་སོ་མགྲོན་པོ་འགྲོ་བ་ལ་འདི་ཕྱོགས་ནས་ཕར་ཅ་ལག་སྤྲད་ཆོག་ཕ་མས་ཚོགས་སྡོམ་བཏང་གི་འདུག་ངེས་པར་དུ་འདི་ཕྱོགས་ནས་སྤྲད་དགོས་རེད། འོ་དེ། ད་དོན་དག་དེ་རེད། དེ་ཚེ་གཡས་ཕྱོགས་དེ་ནི་སྤྲད་ན་དེ་ནི་ཁོ་གུས་ཞབས་མཚོན་པའི་ཆེད་དུ་རེད། དེ་ཡིན་པ་དེ་ག་རེ་ཟེར་ན་སྤྱོད་འཇུག་ལས། སོར་མོའི་བརྡ་ནི་མི་བྱ་སྟེ། སོར་མོའི་བརྡ་ནི་མི་བྱ་སྟེ། གཡས་ཕྱོགས་ཀྱི་ཕར་ཕྱོགས་ལ་མི་ལ་ཅིག་བརྡ་འདྲ་བོ་དེ་འདྲ་སྟེར་དགོས། འདི་ཕྱོགས་ཀྱི་ཅིག་བརྡ་སྟེར་ཡ་ལ་སོགས་པ་སོར་མོའི་བརྡ་ནི་མི་བྱ་ཞེས་པའི་གཡོན་ཕྱོགས་ཀྱི་ཅིག་བརྡ་སྤྲད་ཡ་ལ་སོགས་པ་དེ་དེ་འདྲ་བྱས་ཡོད་མ་རེད་གསུང་གི་རེད་དེ། གུས་དང་བཅས་པའི་གཡས་པ་ཡིས། ད་གུས་པ་དང་བཅས་པའི་སྒོ་ནས་ལག་པ་གཡས་པ་ཕྱོགས། གཡས་པ་ཡིས། ལག་པ་དག་ནི་ཀུན་གྱིས་ཀྱང་། ལག་པ་དང་ད་སེན་མོ་འདྲ་བོ་ད་དེ་ནི་མཛུབ་མོ་འདྲ་བོ་དེ་འདྲ་ག་དེ་ནི་ག་རེ་ཟ། ལག་པ་དག་ནི་ཀུན་གྱིས་ཀྱང་། ལམ་ཡང་དེ་ལྟར་བསྟན་པར་བྱ། འོ་དེ་ང་ཚོ་སོ་སོ་ཅིག་ཕ་རོལ་པོ་དེ་ལ་ཅིག་བརྡ་སྤྲད་དགོས་ཡ་འདྲ་བོ་ལ་སོགས་པ་དང་ག་རེ་ག་རེ་བྱེད་དགོས། ལག་པ་གཡས་ཕྱོགས་དེ་གི་ངེས་པར་དུ་འདི་འདྲ་བྱེད་དགོས་རེད་ཟེར། འདི་ནང་ལ་དེ་གསུངས། དེ་ག་རེ་ཟེར་དུས་ལ་རང་རང་སོ་སོ་ཕ་རོལ་པོ་དེ་ལ་གུས་པ་ མཚོན་བྱེད་རེད། གུས་ཞབས་བྱེད་དགོས་རེད། འོ་དེ་ནང་བཞིན་ང་ཚོ་སྐོར་ར་འདི་ཕྱོགས་ནས་གཡས་ཕྱོགས་ནས་དེ་རིགས་བྱས་ནས་སྐོར་དགོས་ཡ་དེ་གང་སྐོར་ས་གི་ཡུལ་དེ་ལ་གུས་ཞབས་མཚོན་དགོས་རེད། རེད་སོང་ཨ། གུས་ཞབས་མཚོན་དགོས་རེད། འོ་དེ་སོང་། ད་སྐོར་ར་བྱེད་པའི་ཕན་ཡོན་ག་རེ་ཡོད་རེད། ཕན་ཡོན་སོགས་སྔ་མ་རྣམས་དང་འདྲ་ལ། ད་དེ་ནི་ཚོགས་བསོད་ནམས་བསགས་པ་ལ་སོགས་པ་དེ་འདྲ་རེད། ཁྱད་པར་དུ་ཡང་ཚེས་བཟང་དུས་བཟང་གི་སྐབས་ལ་ཡང་དེ་ནི་སྐོར་གྲངས་གང་མང་མང་བྱས་ན་ཕན་ཡོན་ཆེ་བ་དང་། སྐོར་བ་བྱེད་པའི་དགོས་པའང་། ད་སྐོར་བ་བྱེད་པའི་དགོས་པ་ག་རེ་ཡོད་རེད་ཟེར་ན། སྐོར་ཡུལ་དེ་སོ་སོ་སྐོར་ར་བྱེད་ས་གི་ད་དཔེར་ན་ང་ཚོ་འདི་ཡིན་ན་འདི་རྒྱལ་བ་རིན་པོ་ཆེ་ཕོ་བྲང་འདི་ནས་སྐོར་ར་ཡིན་ན། ཨ་ནི་ཁོ་ཕྱོགས་གཅིག་ནས་ཡར་རྒྱལ་བ་རིན་པོ་ཆེ་ལ་དད་གུས་བྱེད་པ་གུས་ཞབས་བྱེད་མཇལ་ཁ་ཅིག་ཙམ་མ་ཡིན། ཕྱོགས་ཚང་མ་ནས་སོ་སོ་ཡར་མཇལ་ཡག་དགོས་པ་ཡོད་རེད། རེད་སོང་། དེ་འདི་ནང་ལ་འདུག་ཨ། དེ་ནི་སྐོར་ཡུལ་དེ་ཉིད་ཕྱོགས་གཅིག་ནས་མཇལ་བ་མིན་པར་ཕྱོགས་ཐམས་ཅད་ནས་མཇལ་ནས་དད་གུས་བྱེད་པའོ། འོ་དེ་རེད། ད་ཕྱོགས་པའི་གཡས་ཕྱོགས་གཡོན་ཕྱོགས་དེ་ནི་ཚང་མ་ནས་དེ་བ་ཡ་ཕྱོགས་གཅིག་ནས་ཡར་མཇལ་བསྡད་པ་ཙམ་མ་ཡིན་པར་ཕྱོགས་ཚང་མ་ནས་ཡར་མཇལ་ནས་སོ་སོ་གི་གསོལ་བ་སྨོན་ལམ་བཏབ་ཡ། འོ་དེ་ནི་གི་ཆེད་དུ་ད་སྐོར་ར་བྱེད་ཡ་དེ་ནི་གི་དགོས་པ་རེད། རེད་སོང་། ད་སྐོར་ར་བྱེད་པའི་དགོས་པ། ད་མདོར་བསྡུས་བཞག་པ་ཡིན་ན་ག་རེ་ཡོད་རེད་ཟེར་ན། དེ་ནི་མཇལ་ནས་དད་གུས་བྱེད་པའི་དགོས་པ་རེད་ཟེར། མདོར་ན་ཕྱག་འཚལ་སོགས་གང་བྱེད་ཀྱང་། ད་ཕྱག་འཚལ་བ་དང་སྐོར་ར་བྱེད་པ་དང་མཆོད་པ་ཕུལ་བ་དང་ད་ཁ་འདོན་བྱེད་པ་ལ་སོགས་པ་ག་རེ་བྱེད་པ་ཡིན་ན་ཡང་ཟེར། གང་བྱེད་ཀྱང་ཀུན་སློང་ཡག་པོ་གཅིག་གིས་རྩིས་ཟིན་པ་དགོས་ཏེ། ད་ཀུན་སློང་དེ་ལ་དེ་ཐུག་འགྲོ་གི་རེད། ད་གིན་ཡུལ་གྱི་གོང་ལ་ཡང་ཞུས་ཡིན། ད་འདི་འོ་དེ་ད་རྗེ་བདག་ཉིད་ཆེན་པོ་ག་རེ་གསུངས་འདུག་ཟེར་དུས་སྒང་ལ། རྗེ་བདག་ཉིད་ཆེན་པོས་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། དེ་ནས་རྟག་ཏུ་བསམ་པ་བཟང་ལ་འབད་པར་བྱ། འོ་དེ་རེད་ད། བསམ་པ་བཟང་པོ་བྱས་པ་ཡིན་ན་སོ་སོ་ལ་ཡང་འགྲོ་ལམ་འདུག་ལམ་གང་གི་ཆ་ནས་ཀྱང་སོ་སོ་ལ་སྐྱིད་པོ་བདེ་པོ་ཅིག་ཡོང་གི་རེད། ད་བསམ་ངན་སྦྱོར་གསུམ་འདྲ་བོ་བྱས་བསྡད་པ་ཡིན་ན་སོ་སོ་ག་རེ་ཅིག་འགྲོ་ལམ་དང་འདུག་ལམ་ག་རེ་ཡིན་ན་མ་བདེ་བ་ཅིག་ཆགས་ཀྱི་རེད། ད་དེ་དངོས་ཡོད་གནས་སྟངས་ཅིག་ཆགས་འདུག་དོ། རེད་བ་ཡ། སོ་སོ་དངོས་གནས་དྲང་གནས་ཅིག་པ་མི་ལ་ཕན་སེམས་དང་ཅིག་ལྷག་བསམ་དང་། ད་ཅིག་གཞན་དག་ལ་ཅིག་བྱམས་པ་དང་བརྩེ་བའི་སྒོ་ནས་སོ་སོ་ཅིག་དངོས་གནས་དྲང་གནས་ལྷག་བསམ་རྣམ་དག་ཅིག་བྱས་པ་ཡིན་ན་སོ་སོ་ཅིག་ག་བ་འགྲོ་ན་ཡང་ཅིག་འགྲོ་བདེ་འདུག་བདེ། མི་ཡིན་ན་ཡང་ཅིག་སོ་སོ་ལ་ཡང་ཅིག་རྩིས་ཐང་དང་གང་ཅིའི་ཆ་ནས་ང་ཚོ་མིའི་སྤྱི་ཚོགས་ནང་ལ་བསྡད་ན་བསྡད་དགོས་རེད། བསྡད་སྐབས་ལ་ཡིན་ན་ཨ་ནི་སོ་སོ་ཅིག་མི་གི་ཅིག་ཐང་འགྲོ་དང་ཡིད་ཆེས་བྱས་པ་ཡིན་ན་སྐྱིད་པ་ཡོད་རེད་མ་གཏོགས་མི་གི་ཡིད་ཆེས་མེད་པ་ཡིན་ན་སོ་སོ་སྐྱིད་པོ་ཡོང་གི་མ་རེད་བ། འོ་ད་དོན་དག་དེ་རེད། ད་ག་ནང་བཞིན་གྱི་དེ་ནི་རྗེ་བདག་ཉིད་ཆེན་པོ་མྱ་ངན་ལས་འདའ་ཁ་ལ་མོ་དེ་ལ་བསླབ་བྱ་ག་རེ་གནང་འདུག་བསླབ་བྱ་ག་རེ། ད་དཔེ། ཨ་ནི་ད་རྗེ་རིན་པོ་ཆེ་དེ་འདྲའི་དཔེ་མྱ་ངན་ལས་འདས། ཁོ་རང་གི་སློབ་མ་དེ་ད་ངས་མཚན་འདི་ཡག་པོ་ཅིག་དྲན་མ་སོང་། འོ་དེ་འདྲ་བྱེད་འོང་དུས་སྒང་ལ་ད། ཨ་ནི་ཁོ་ལ་ཡང་མ། ང་ཚོ་ཡིན་ན་འཇིག་རྟེན་ཕལ་པ་ཅིག་ན་ཁ་ཆེམས་ཀྱི་ཚུལ་དུ་རྩ་བོ་གཙོ་བོ་དེ་ག་རེ་གསུངས་རེད། ཚུལ་འདི་ཤེས་པར་གྱིས་ལ། བསམ་པ་བཟང་པོ་བྱོས་གསུངས་འདུག་དེ་མ་གཏོགས། ཞལ་ཆེམས་ཀྱི་ཚུལ་དུ་གསུངས་མི་འདུག་ཚུལ་འདི་ཤེས་པར་གྱིས་ལ་ཟེར་དུས་གང་ག་རེ་ཟེར། འདི་འདྲ་གི་ཤེས་ཡ་ཡོད་པ་དེ་ཁྱོད་རང་དེ་གི་གནས་སྟངས་འདི་ཧ་གོ་བ་བྱས། འོ་ན་ད་དེ་ལ་ཡང་སྐྲག་བསྡད་ནས་ཕན་གི་མ་རེད། འོ་ན་ག་རེ་བྱེད་དགོས་རེད། བསམ་པ་བཟང་པོ་བྱེད་ཤོག་བཀའ་སློབ་དེ་གནང་འདུག་ཐ་མ་དེ་ལ། བཀའ་སློབ་དེ་གནང་འདུག་ད་ནང་བཞིན་གྱི་གོང་ས་མཆོག་ཡིན་ན་ག་དུས་ཡིན་ན་ད་དངོས་གནས་དྲང་གནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར། གཞན་ལ་ཕན་སེམས་ཟེར་ཡ་དེ་ངེས་པར་དུ་ང་ཚོ་ཡར་རྒྱས་གཏང་དགོས་འདུག་བྱམས་པ་དང་བརྩེ་བ་དང་གཞན་ལ་ཕན་སེམས་ཟེར་ཡ་དེ་ལ་ལོ་སྟོང་ཕྲག་ནས་སྟོང་ཕྲག་འགྲོ་ཡ་དེ་ལ་རིན་ཐང་ལ་ཉམས་ཡ་ཡོད་མ་རེད། རིན་ཐང་ཆེ་རུ་ཆེ་རུ་འགྲོ་གི་རེད་མ་གཏོགས་ཉམས་ཡ་ཡོད་མ་རེད། དེ་ཇི་ཙམ་ཡར་རྒྱས་འགྲོ་བ་དེ་ཚོ་གི་ང་ཚོ་འཇིག་རྟེན་འདིའི་གོ་ལ་ཧྲིལ་པོ་འདིའི་ཐོག་ལ་ཡ་རྙོག་དྲ་ག་ཚོད་ཡོད་པ་དེ་ཚོ་སང་རིང་སང་རིང་འགྲོ་ཐུབ་ཀྱི་རེད། དེ་ཡར་རྒྱས་བཏང་མ་ཐུབ་པའི་རྐྱེན་པས་ད་ལྟའི་གནས་སྐབས་ལ་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་ལ་རྙོག་དྲ་མང་པོ་རྙོག་འཛིང་མང་པོ་ཞིག་བྱུང་བསྡད་ཡ་དེ་བྱམས་བརྩེ་ལ་སོགས་པ་ཡར་རྒྱས་བཏང་མ་ཐུབ་པའི་རྐྱེན་པས་རེད། གསུངས་འདུག་འོ་ན་བྱམས་བརྩེ་ཟེར་ཡ་དེ་ག་རེ་ཁོ་ཆོས་དང་འབྲེལ་བའི་ཐོག་ནས་ཡོང་དགོས་རེད་ཟེར་ན་རྩ་བ་ཉིད་ནས་དེ་དགོས་མ་རེད་གསུངས་འདུག་རེད་བ་ཡ། བྱམས་བརྩེ་ཟེར་ཡ་དེ་ཁོ་རང་བཞིན་ལྷན་སྐྱེས་ཡོད་དགོས་ཡ་ཅིག་དང་དེ་མེད་ན་འཚོ་མི་ཐུབ་པ་ཅིག་རེད། དེ་དངོས་གནས་དྲང་གནས་གོང་ས་མཆོག་གིས་ག་དུས་ནས་དེ་གསུང་གི་འདུག་ག་རེ་ཟེར་དུས་དཔེར་ན་ང་རང་ཚོ་ཡིན་ན་ཡང་ཕ་མའི་བྱམས་བརྩེ་འོག་ནས་འཚོ་བསྡད་པ་ཅིག་རེད། ཕ་མའི་བྱམས་བརྩེ་མེད་པ་ཡིན་ན་ང་ཚོ་འཚོ་ཐུབ་ཀྱི་མ་རེད། དེ་དངོས་གནས་རེད་འདུག་ཨ་ཡ། འོ་ད་དེ་འདྲ་ཅིག་དང་པོ་མ་སྐྱེས་འོང་དུས་སྒང་ལ་རི་མགོ་ཁྱོན་ནས་མ་ཐོན་མཁན་ཅིག་སྐྱེས་འོང་རེད། ད་ཕ་མའི་བྱམས་སྐྱོང་བྱས་ནས་ཡག་པོ་ཅིག་ཁོ་འཚོ་སྐྱོང་མ་བྱས་ན་ཤི་འགྲོ་གི་རེད་ལམ་སང་། འོ་ད་དེ་འདྲ་ཅིག་རེད། ཡ་ད་བསམ་པ་བཟང་ན་ས་དང་ལམ་ཡང་བཟང་། ད་དེ་འདྲ་ཅིག་རེད། ཅེས་གདམས་དོན་ཇི་བཞིན་ལག་ལེན། འོ་དེ་རེད། ཅེས་གདམས་དོན་ཇི་བཞིན་ལག་ལེན་དུ་འཁེལ་ཐུབ་པ་བྱ་རྒྱུ་གནད་ཀྱི་དུམ་བུར་ཡིན་ནོ། དེ་རེད་ད། ད་འདི་འདྲ་གི་ད་ལྟ་རྗེ་བདག་ཉིད་ཆེན་པོ་གསུངས་པའི་ད་ལྟ་འདི་ཚིག་ཤོ་ལོ་ཀ་གཅིག་དེ་གི་ད་དཔེ་ང་རང་ཚོ་ལ་བཀའ་སློབ་གནང་པ་ནང་བཞིན་དུ་རང་རང་སོ་སོ་གི་ལག་ལེན་ལ་འཁེལ་ཐུབ་པ་དེ་ད་གནད་འགག་ཆེ་ཤོས་ཅིག་ཆགས་བསྡད་འདུག་ད་དེ་རེད། ད་འདི་ཚིག་ཤོ་ལོ་ཀ་གཅིག་དེ་ཞེ་དྲག་ཡོད་པ་མི་འདུག་ཨ། དེ་རང་རང་སོ་སོ་གི་བློ་ལ་ཡག་བཟོ། ཨ་ནི་སྐྱོར་གི་སྐྱོར་གི་སྐྱོར་གི་བྱས་པ་ཡིན་ན། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་། ཐམས་ཅད་བསམ་པ་དག་ལ་རག་ལས། རྟག་ཏུ་བསམ་པ་བཟང་ལ་འབད་པར་བྱ། ད་སོ་སོ་དེ་འདྲའི་འགྲོ་བྱས་ན་པར་པར་སོ་སོ་གི་སེམས་ནང་ལ་སྡུག་ཅག་འགྲོ་དྲན་འོང་ཡིན་ན་འདི་ཚིག་དེ་རེ་སྐྱོར་དེ་འདྲ་བྱས་ན་ཕན་ས་རེད་བ་ཡ། རེད་བ་ཡ། ད་དེ་འདྲའི་ཅིག་རེད། ཡ་ད་དེ་ད་རེས་ཀྱི་ཉི་མ་ང་གི་དེ་སློབ་ཚན་འདི་ཆོག་ཆོག་ཅིག་ཚར་སོང་། ད་དང་པོ་དྲི་བ་ག་རེ་ཡོད། དྲི་བ་དེ་འདྲ། དྲི་བ་དེ་རྣམ་པ་ཚོར་ག་རེ་ དགེ་བཤེས་ལགས། དགོན་པ་ཁག་ལ་མཇལ་ཁ་འགྲོ་བའི་སྐབས་ལ་མཎྜལ་འདི་རྟེན་རྩ་ལ་ད་མཎྜལ་འདི་ཕུལ་བཞག་རྒྱུ་དེ་ནས་ད་དངུལ་སིལ་མ་འདྲ་མང་པོ་ཡོད་ན་མི་ཁ་ཤས་ད་སོ་སོ་སིལ་མ་མི་འདུག་དངུལ་རྡོག་པོ་ཆེན་པོ་དེ་ཕུལ་སིལ་མ་ཚང་མ་ཞུ་ད་འདི་འཐུས་ཡོད་ན། དེ་འགྲིག་གོ་རེད། དེ་འགྲིག་གོ་རེད། ཡང་དེའི་ནང་ནས་ཡང་ཅིག་འཐད་པ་འགྲོ། དེ་རྩེད་མོ་མ་ཁི་མ་ཐུབ། རྩེད་མོ་ཡིན། རྩེད་མོ་ཡིན། དེ་ད་འགྲིག་གོ་འགྲིག་གོ་རེད། དེ་ད་མི་འགྲིག་པ་བྱུང་། ང་ཚོ་རྣམ་རྟོག་ཟེར། རྣམ་རྟོག་ཟེར་དེ་ཞེ་དྲག་བྱེད་ཀྱི་མེད་རེད། རྣམ་པ་ཚོ་དངོས་གནས་དྲང་གནས་ད་རེས་ངས་ཡང་དེ་དེ་ཅིག་ཞུ་བཞག་ན་ད་ལྟ་དེ་ཙམ་འགྲིག་ནི་རེད་བ་ཡ། རྣམ་རྟོག་ཟེར་དེ་གང་ཉུང་ཉུང་བྱེད་ད་ནི་སོ་སོ་ལ་སྐྱིད་པོ་ཡོད་རེད། ཅིག་བྱེད་བྱེད་ཡང་ན་དེ་ཡ་ཅིག་གནོད་ཡོང་། དེ་བྱེད་ན་ཅིག་ཡང་འགྲིག་མི་ཡོང་། དེ་འདྲའི་ཞེ་དྲག་བསམ་དགོས་ཡ་ཡོད་མ་རེད། ཁ་སང་ནས་ཞུས་ཡིན་པ། ང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སངས་རྒྱས་ཆོས་དགེ་འདུན་གསུམ་ལ་སོ་སོ་ཡིད་ཆེས་དད་པ་བརྟན་པོ་བྱེད། རྣམ་རྟོག་དེ་གང་ཉུང་ཉུང་བྱས་ན་སོ་སོ་ལ་སྐྱིད་པོ་རེད། ད་རྣམ་རྟོག་མང་པོ་ཅིག་ཅི་འདྲ་བྱས་བསྡད་པ་ཡིན་ན། ཨ་ནི་དེ་ལ་དེའི་རྐྱེན་པས་སོ་སོ་ལ་ན་ཚ་ཡང་མང་པོ་ཅིག་སྐྱེ་ཡོང་གི་རེད་དེ། རྣམ་རྟོག་འདྲེ་ལ་སྡང་། རེད་བ། དེ་ནས་རྗེ་བཙུན་མི་ལ་རིན་པོ་ཆེ་ལ་ཡ། བྲག་ཕུག་ནང་ལ་སྒོམ་བརྒྱབ་ཡོད་པའི་སྐབས་ཤིག་ལ་བྲག་སྲིན་མོ་ཟེར་ནས་ད་ཅིག་མི་མ་ཡིན་པ་དེ་འདྲ་ཅིག་སླེབས་ཡོང་འདུག་སླེབས་ཡོང་བའི་སྐབས་ལ་ད་ཁྱོད་རང་མ་འགྲོ་ཤོག་ཟེར་དུས་སྒང་ལ། ཡ་ཁོ་གི་དེ་ལ་ཡ་ག་རེ་ཞུ་འདུག་འདྲེ་སེམས་ཀྱི་རྩ་བ་མ་ཤེས་པར། འདྲེ་ང་བས་མི་ཚུལ་མང་བ་ཡོད། ཁྱེད་སོང་ཞིག་བྱས་ན་ང་མི་འགྲོ་གསུངས་འདུག་གསུངས་འདུག་ཡ། འདྲེ་ཟེར་ཡ་དེ་གཙོ་ཆེ་ཤོས་ང་རང་ཚོའི་ནང་ལོགས་ཀྱི་རྣམ་རྟོག་དེ་འདྲེ་ལ་ཤར་བསྡད་ཡོད་རེད། འདྲེ་ཟེར་ཡ་དེ་རང་སོ་སོ་གི་རྣམ་རྟོག་ལ་བརྟེན་ནས་གང་གི་པའི་ཤར་བ་འགྲོ་བོ་དང་དེ་འདྲ་དེ་ཧ་མ་གོ་ནས་དེ་འདྲ་བྱས་ན་ད་ང་ནང་བཞིན་ད་ལྟ་འདྲེ་མང་པོ་ཡོད་རེད། ཁྱེད་མར་རྒྱུག་རྒྱུག་རྒྱུག་ཟེར་ན་ང་འགྲོ་གི་མ་རེད། དེ་གསུངས་འདུག་འོ་དེ་གནད་འགག་ཅིག་འདུག་ཡ། ང་ཚོ་གཅིག་འདྲེ་གི་གནོད་རེད། ལྷ་གི་གནོད་རེད། གཅིག་གཅིག་གཅིག་གི་གནོད་རེད། འོ་དེ་མང་ཆེ་བ་དེ་ང་ཚོ་གི་ཡང་ནང་ལོགས་ཀྱི་རྣམ་རྟོག་གི་མང་པོ་ཅིག་བཟོ་འདུག་དེ་འདྲ་གི་རྣམ་རྟོག་འདྲ་མི་འདྲ་དེ་འདྲ་ལངས་དེ་ནི་ཁ་སང་ཟེར་ཡ་དེ་རེད། དེ་ནི་སོ་སོ་གི་རྣམ་རྟོག་གང་སྤེལ་དེ་ནི་ཤུགས་ཆེན་པོ་དེ་རེད་ཅེས་དེ་ནང་ལོགས་ཀྱི་རླུང་དང་ཁྲག་དང་འགུལ་སྐྱོད་འདྲ་མི་འདྲ་བརྒྱབ། དེ་ནི་ཁྲག་དང་རླུང་དང་རྒྱུག་མི་དགོས་ས་གང་ག་ལ་རྒྱུག་ནས་དེ་ནི་ན་ཚ་སྐྱེ་ཡོང་དུས་ད་དེ་ནི་དངོས་གནས་གནོད་སོང་གནོད་སོང་གནོད་སོང་བསམ་པ་འདྲ་བོ་ཅིག་དེ་ནི་མོ་ཞིག་རྒྱབ་ས་འགྲོ། ད་དེ་ཡང་དང་འདྲ་མི་འདྲ་མང་པོ་ཅིག་འདོན་ཤོག་ལ་འུ་ར། ང་ཚོ་གཤིས་ཀ་དང་དངོས་གནས་དྲང་གནས་ཁྱད་མཚར་འདུག་ཡ། སངས་རྒྱས་ཟེར་དུས་སྒང་ལ་སྐྱོན་ཐམས་ཅད་སྤངས་བསྡད་མཁན། ཡོན་ཏན་ཐམས་ཅད་ལྡན་བསྡད་མཁན། དེ་འདྲ་ཅིག་ང་ཚོ་ལ་བསླབ་བྱ་འདི་འདྲ་ཅིག་གནང་བསྡད་ཡོད། ད་དེ་ལ་ཅིག་ཡིད་ཆེས་འདྲ་བོ་དེ་ཙམ་གྱི་རྙེད་གི་མི་འདུག་ཡ། ཕར་ཕྱོགས་ལ་མོ་ལྟ་མཁན་ཅིག་ལ་མོ་ཅིག་ལྟ་རོགས་བྱེད་ཟེར་དུས་སྒང་ལ་འོ་མོ་ཅིག་ལྟ་ཁོ་དེ་ཅིག་གཡུག་ཡ་འདུག་ཅིག་ཅིག་གཡུག་དེ་གི་གྲངས་ཀ་དེ་ཚོ་ཅིག་བརྒྱབ་ནས་དེ་ཕར་ཕྱོགས་ལ་ཅིག་ཀློག་ནས་དེའི་ནང་ལ་གང་ཡོད་པ་དེ་ཅིག་ལབ་ཡོང་གི་རེད་དེ། དེ་ཡོང་དུས་ཨོ་ད་ཁྱོད་རང་ད་ལོ་དེ་ཚེ་རྩུབ་པོ་འདུག་ཁྱོད་རང་གི་ཆག་གསུམ་རྒྱབ་དགོས་འདུག་རྒྱབ་བཞི་རྒྱབ་དགོས་འདུག་ཨ་ནི་ཅིག་ཅིག་ཅིག་བྱེད་དགོས་འདུག་ད་ཕར་འགྲོ་ནས་ཨོ་ང་ཚོ་མོ་པ་མོ་དེ་བབས་སོང་། ད་དེ་ནས་ད་སྒྲུབ་མ་ཐུབ་ན་དཔེ་ཅིག་ཁྱོད་ནི་དེ་མི་འདུག་ཕར་ཅིག་ད་སྒྲུབ་ཐུབ་ཐུབ་འགྲོ་བོ་ད་དཔེ་ཅིག་སྒྲུབ་མ་ཐུབ་ན་ད་སོ་སོ་སེམས་ལ་ཡ་ཅིག་མ་བདེ་བ་བཟོ་འདུག་ད་དངོས་གནས་དྲང་གནས་པའི་སྐྱེས་བུ་དམ་པ་ཚོ་གསུངས་འདུག་ང་ཚོ་སངས་རྒྱས་ལ་ཡིད་ཆེས་ཡོད་པ་དེ། མོ་མཐུག་པོ་རྒྱབ་མཁན་དེ་འདྲ་ཅིག་ལ་ཡིད་ཆེས་ཡོད་པ་དེ་ཡང་སངས་རྒྱས་ལ་ཡིད་ཆེས་བྱེད་ཀྱི་མི་འདུག་ཟེར། དེ་གསུངས་འདུག་ཡ། དངོས་གནས་བྱས་ན་སངས་རྒྱས་ཟེར་དུས་སྒང་ལ་ག་རེ་སངས་ག་རེ་རྒྱས། ཤེས་བྱ་ཐམས་ཅད་དངོས་གནས་དྲང་གནས་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་ཚར་མཁན། སྐྱོན་ཆགས་སྡང་རྨོངས་གསུམ་ཚང་མ་སྤངས་ཚར་མཁན་དེ་འདྲའི་གང་ཟག་ཅིག་རེད། དེ་ང་རང་ཚོ་ལ་བཀའ་སློབ་གང་གནང་བཞག་པ་དེ་ང་རང་ཚོ་ལག་ལེན་ཅིག་བཀལ་བ་ཡིན་ན། ལྷ་གི་གནོད་འདྲེ་གི་གནོད་འདྲ་མི་འདྲ་གི་གནོད་ཟེར་རྣམ་རྟོག་འདྲ་མི་འདྲ་བྱ་དགོས་ཡ་ཡང་མི་འདུག་མི་འདུག་ད་དེ་འདྲའི་འདྲ་བོ་མ་བྱས་ནས་ང་ཚོ་དེ་ང་ཚོ་ནོར་འཁྲུལ་ཆེན་པོ་ཅིག་རེད། གོང་ས་མཆོག་ནམ་རྒྱུན་གསུང་གི་འདུག་ཡ། བདག་ཅག་གི་སྟོན་པ་དེ་ནི་ལྷ་ཁང་འདྲ་དེ་ཚོ་དགོན་པ་དེ་ཚོ་ནང་དེ་འདྲ་བྱེད་ཀྱི་འདུག་མགོན་ཁང་ཟེར་དུས་སྒང་ལ་ཕར་ནག་ཁུང་འདྲ་བོ་རྫིག་པོ་ཞེ་པོ་དེ་འདྲ་བྱས་ནས་དེ་ལ་མཆོད་མཇལ་འགྲོ་མཁན་ཚོ་ཡིན་ན་དེ་ནང་ཕར་འགྲོ་དུས་སྒང་ལ་ཕར་ཁ་དེ་ཚོ་བཀབ་ནས་ཕར་འགྲོ་གི་འདུག་ཚུར་ཤོག་དེ་ལ་བདག་ཅག་གི་སྟོན་པ་བཀའ་དྲིན་ཅན་དངོས་གནས་དྲང་གནས་པའི་དགེ་སློང་གི་རྣམ་འགྱུར་གྲྭ་པ་གྲྭ་རྐྱང་རང་བྱས་ནས་བཞུགས་འདུག་དེ་ལས་མཇལ་ཁ་ཞུ་དུས་སྒང་ལ་དེ་ཙམ་གྱི་ཅིག་མེད་དེ་གི་འདུག་ཅིག་ཕི་ཡ་འགྲོ་ཡིན་ན་དེ་ཙམ་དེ་འདྲའི་འགྲོ་ཅིག་འདུག་དེ་ང་ཚོ་གི་ནོར་འཁྲུལ་རེད་ད་གསུང་གི་འདུག་དེ་དངོས་གནས་དྲང་གནས་རེད། ཡ་ད་མང་པོ་ཞུ་མི་འདུག་ཡང་པར་པར་མང་པོ་རེད་འདུག་དེ་ནས་ཅིག་དྲི་བ་དེ་འདྲ་ཡོད། དེ་བཞིན་ལ་ཚེས་པ་8་དང་ཆུ་25་དེ་ཚོ་གལ་ཆེན་པོ་ག་ཙམ་ཆགས་ཡོད། ཨོ་ལགས་སོ། ད་དེ་ཁྱོད་རང་གི་དཔེ་ཡག་པོ་བྱུང་། ང་ད་གིན་དེ་ཅིག་ཞུ་དགོས་བསམ་ནས་ཡང་དུས་ཚོད་དེ། ཚེས་པ་8། ཚེས་པ་8་དེ་གཙོ་བོ་ག་རེ་རེད་ཟེར་ཏེ་ད་དེ་འདྲ་གསུང་མཁན་ཅིག་འདུག་ཕལ་ཆེར་དེ་ཡིན་ས་རེད་བསམ། ཚེས་པ་8་དེ་ང་ཚོ་སྨན་བླ་བདེ་གཤེགས་མཆེད་བརྒྱད་ཡོད། ཨོ་གཙོ་ཆེ་ཤོས། དེ་ཚོ་གི་ཐུན་མོང་མ་ཡིན་པའི་དེའི་སྐབས་ལ་ཡ་ད་ཅིག་མཛད་པ་སྐྱོང་ས་གི་དེ་དུས་ཆེན་ཅིག་རེད། དེའི་ནང་ནས་ཀྱང་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ཟེར་ནས་སངས་རྒྱས་སྨན་བླ་ནང་ལ་གཅིག་འདུག་འོ་དེ་ཐུན་མོང་མ་ཡིན་པའི་ད་མཛད་པ་སྐྱོང་ས་གི་ང་ཚོ་དྲུག་པའི་ཚེས་4་དེ་ལ་ཐུན་མོང་མ་ཡིན་པའི་སངས་རྒྱས་ག་རེ་ཟེར། དྲུག་པའི་ཚེས་4་མ་རེད་ག་རེ་ཟེར། ས་ག་ཟླ་བའི་ཚེས་པ་15་དེ་སངས་རྒྱས་ཀྱི་དཔེ་མཛད་པ་དཔེ་ཆེན་པོ་མཛད་ཆེན་གསུམ་གྱི་དུས་ཆེན་ཁྱད་པར་ཅན་བརྩི་གི་འདུག་འོ་དེ་ནང་བཞིན་ཚེས་པ་8་དེ་གཙོ་བོ་སངས་རྒྱས་སྨན་བླ་བདེ་གཤེགས་མཆེད་བརྒྱད་ཀྱི་དུས་ཆེན་ཡིན་པ་དང་། ཁྱད་པར་དུ་ཡང་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་གི་དུས་ཆེན་ཁྱད་པར་ཅན་ཡིན་པའི་ཆ་ནས་དུས་ཆེན་དེ་བྱིན་གྱིས་བརླབས་ཡོད་པའི་ཆ་ནས་ཁོ་ཚེས་པ་8་དེ་དམིགས་བསལ་གྱི་རྩ་བ་ཆེན་པོ་བརྩི་དགོས་ཡ་དེ་དེ་འདྲ་ཅིག་རེད། ཧ་གོ་སོང་། ད་ཚེས་པ་15་དེ་བདག་ཅག་གི་སྟོན་པའི་ཐུན་མོང་མ་ཡིན་པའི་ད་དུས་བྱིན་གྱིས་བརླབས་པ་དང་། ད་དེའི་སྒང་ལ་ཡང་མཛད་པ་འཕྲིན་ལས་གང་ག་མང་ཆེ་བ་དེ་ཚེས་པ་15་ལ་མཛད་པ་མཛད་འདུག་དེའི་ཆ་ནས་དུས་བྱིན་གྱིས་བརླབས་པ་ལབ་མཁན་ཁོང་རེད། ད་གནམ་གང་དེ་ག་རེ་རེད་ཟེར་ཏེ་སངས་རྒྱས་འོད་དཔག་མེད་ཀྱི་ཐུན་མོང་མ་ཡིན་པའི་དུས་ཆེན་ཅིག་རེད་འདུག་རེད། སངས་རྒྱས་འོད་དཔག་མེད། ཧ་གོ་སོང་ཨ། ད་ཚེས་པ་10་དང་25་ཅིག་ཡང་བརྩི་གི་འདུག་ཨ། ཚེས་པ་10་དེ་ཡང་འདི་འདྲ་གསུང་གི་འདུག་ཐུན་མོང་ག་རེ་ཟེར། ཚེས་པ་10་དང་ཨ་ནི་25་ལ་ཐུན་མོང་མ་ཡིན་པའི་ཚོགས་འཁོར་དེ་འདྲ་བསྐོར་གི་འདུག་ཨ། རེད་བ། འོ་ཚོགས་མཆོད་བྱེད་ཡ་ལ་སོགས་པ་དེ་བྱེད་ཡ་དེ་ག་རེ་ཟེར། གཙོ་བོ་དེ་ནི་དཔའ་བོ་དང་དཔའ་མོ་ཟེར་ཡ་ཅིག་འདུག་ཨ། གཙོ་བོ་དཔའ་བོ་གི་དུས་ཆེན་དེ་ཚེས་པ་10་རེད། དེའི་ནང་ནས་ཀྱང་དེ་ནི་སློབ་དཔོན་རིན་པོ་ཆེ་གི་དུས་ཆེན་ཁྱད་པར་ཅན་ཅིག་ཚེས་པ་10་དེར་འཁེལ་འདུག་འོ་དེ་བྱས་ནས་ཚེས་པ་10་ལ་ཡང་ངེས་པར་དུ་གར་སོ་སོ་དགེ་རྩ་དེ་ཚོ་ཡང་དང་གང་སྒྲུབ་ཐུབ་ཐུབ་བྱས་པ་ཡིན། ཚེས་པ་25་དེ་ག་རེ་རེད་ཟེར་དུས་སྒང་ལ་གཙོ་བོ་དཔའ་མོ་གི་དུས་ཆེན། དཔའ་མོ་གི་ཚོགས་འཁོར་བསྐོར་བའི་དུས་ཆེན་དེ་འདྲ་རེད། དེའི་ནང་ནས་ཀྱང་རྗེ་བཙུན་སྒྲོལ་མ་གི་དུས་ཆེན་ཁྱད་པར་ཅན་ཅིག་རེད་དེ་རེད། འོ་དེ་ཚེས་པ་5་ལ་ཡང་སོ་སོ་ཁ་འདོན་ལ་སོགས་པ་དེ་འདྲ་བྱས་པ་ཡིན་ཡང་ཧ་ཅང་གི་ཕན་ནུས་ཆེན་པོ་ཡོད་རེད། འོ་དེ་འདྲ་ཅིག་རེད། རེད་སོང་། རྣམ་པ་ཚོ་དངོས་གནས་དྲང་ནས་ད་ང་ཚོ་མི་སྐྱ་ཡིན། ད་ང་ཚོ་འཇོག་གི་མ་རེད། དེ་རྩ་བ་ཉིད་ནས་དཔའ་ཞུམ་ཡ་ཡོད་མ་རེད་ད། ད་དངོས་གནས་དྲང་ནས་གོང་ས་མཆོག་གི་བཀའ་སློབ་དེ་འདྲ་ཅིག་གནང་སོང་། ད་དངོས་གནས་དྲང་ནས་ང་རང་ཚོ་ཡིན་ན་གཞུང་ཆེན་པོ་ལ་དངོས་གནས་དྲང་ནས་སློབ་སྦྱོང་ཅིག་བྱེད། གོ་སྐབས་ག་ཚོད་ཡོད་ཡོད་སློབ་སྦྱོང་ཅིག་བྱེད། གོ་སྐབས་ཅིག་ཡོད་ན་ང་ཚོ་ཡང་འཇོན་གི་རེད་བསམ་པ་འདྲ་བོ་ཅིག་དེ་བསམ་བློ་དེ་ངེས་པར་དུ་འཁྱེར་ཐུབ་པ་ཅིག་བྱེད་དགོས་འདུག་རེད་བ་ཡ། འོ་དེ་ངེས་པར་དུ་ཁ་སང་གོང་ས་མཆོག་གིས་དེ་གསལ་བོ་གསུངས་སོང་ཡ། དེ་གདོད་མའི་མི་རིགས་དེ་དང་ཁྱོད་རང་མི་རིགས་དཀར་པོ་དང་ཁྱོད་རང་གཉིས་ཀླད་པ་ལ་ཚན་རིག་པ་ལ་བརྟག་དཔྱད་བྱེད་ས་འགྲོ་ཤོག་ཀླད་པ་ལ་ཁྱད་པར་སྐྱེ་དགོས་ཡོད་མ་རེད། ཡིན་ན་སོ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 ་མ་ཞུམ་ནས་བསྡད་མ་བསྡད། ད་དངོས་གནས་དྲང་ནས་དེ་བྱེད། ཁྱད་པར་དུ་ཡང་དེ་འདྲ་གི་ཚེས་པ་10་དང་དེ་ནས་གནམ་གང་དང་ད་དེ་འདྲ་གི་ད་གི་དུས་ཆེན་ངོ་སྤྲོད་བྱེད་དུས་ཚོད་ནང་ལ་ཡང་རྣམ་པ་ཚོ་ཡང་པ་རི་པོ་རི་བསྙེན་གནས་ཀྱི་སྡོམ་པ་དང་། ཨོ་ཅིག་དེ་འདྲ་གི་ལེན་ཐུབ་པ་ཡིན་ན་ཧ་ཅང་གི་ཡག་པོ་ཡོད་རེད། དེ་སྐབས་ལ་ད་བསྙེན་གནས་སྡོམ་པ་ཉིན་ཞག་ཕྲག་གཅིག་རེད། ད་ནངས་ཞོགས་ཀའི་སྐྱ་རེངས་མ་ཤར་བའི་གོང་ནས་སྡོམ་པ་དེ་ལེན། སང་ཉིན་སྐྱ་རེངས་ཤར་འོང་དུས་སྡོམ་པ་གཏོང་འགྲོ་གི་རེད། ད་དེ་ཉིན་ཞག་དེ་འདྲའི་ཕྲག་གཅིག་ཚོད་སྡོམ་པ་སྲུང་མི་ཐུབ་པ་མི་འདུག་ཨ། དེ་སྐབས་ལ་ཡང་སོ་སོ་གི་བསྙེན་གནས་ཀྱི་སྡོམ་པ་ལ་ཡང་ལེན། དེ་ནས་གཞུང་ཆེན་པོ་དེ་ཚོ་ལ་ཡང་དེ་འདྲའི་མ་རེ་རེ་སྦྱངས། དེ་ནས་ཡང་ད་ཅིག་མ་གོ་མ་ཐུབ་པ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཡང་ཕར་ཚུར་སྐད་ཆ་དྲིས། ཁྱོད་ཚོ་འདི་ཉེ་འཁོར་དང་དེ་འདྲའི་ཞིག་ཡོང་མཁན་འདྲ་བོ་དེ་འདྲ་ཡིན་པ་ཡིན་ན་དེ་འདྲའི་ཡང་ད་ཅིག་མ་གོ་བ་འདྲ་བོ་དེ་འདྲ་ཡོད་ན་ང་འདི་བསྡད་དེ་ཡོད། ཡང་རྣམ་པ་ཚོ་ཅིག་དྲི་བ་འདྲ་བོ་དེ་འདྲ་ཡོད་ན་དཔེ་དགའ་བསུ་ཞུ་གི་ཡོད། དྲི་བ་དེ་འདྲ་འཁྱེར་ཤོག་དང་ཡང་ང་རང་ཤེས་ཡ་ཡོད། ཅིག་ཤེས་ཀྱི་འདྲ་བོ་དེ་འདྲ་ཡོད་པ་རྣམ་པ་ཚོ་ལ་ངེས་པར་དུ་ཞུ་ཆོག་རེད་བ་ཡ། ཡང་ངས་མ་ཤེས་པ་དེ་འདྲ་ཡོད་པ་ཡིན་ན་ཡང་། ང་རང་གིས་མ་ཤེས་པ་ཡིན་ན་ཡང་ང་ལ་ཆོས་གྲོགས་དགེ་བཤེས་དཔེ་དངོས་གནས་དྲང་གནས་སྤུས་ཀ་ཡག་པོ་དེ་འདྲ་མང་པོ་ཡོད། ཁྱོད་རང་ཚོ་དྲི་བ་དེ་འདྲ་ཡོད་ན་ངས་དེ་ཚོ་ཤེས་མ་ཤེས་ང་རང་ཤེས་མ་ཤེས་པ་ཡིན་ངས་དེ་ཚོ་ལ་ཕར་སྐད་ཆ་དྲིས་ཡང་འདི་འདྲ་འདི་འདྲ་འདི་འདྲ་རེད་འདུག་ཟེར། འོ་དེ་ངས་ཞབས་ཕྱི་ཐུབ་གི་རེད། རྣམ་པ་ཚོ་ལ་རེད་སོང་། འོ་ད་དེ་རེད་ཡ་ད། གཞན་དག་གར་འདུག་ད་དེ་འདྲ་ཅིག་ཡིན་ས་རེད། ང་ཚོ་ད་ལྟ་མི་གྲོངས་ཚར་དུས་49་གསུང་གི་ཡོད་རེད་ལ། 49་གསུང་དུས་ནས་ང་ཚོ་གི་གསུར་བཏང་གི་འདུག་ལ། ང་ཚོ་ཟས་སྣ་འདི་གསུར་བཏང་གི་འདུག་གསུར་བཏང་དུས་ལག་པ་གཡོན་ཕྱོགས་ནས་སྤྲད་དགོས་འདྲ་བོ་ཅིག་གོ་སོང་། འདི་བདེན་པ་རེད་ལ། ག་འདྲ་རེད། གཞུང་ནང་ག་འདྲ་བྲིས་ཡོད་ན། ནམ་རྒྱུན་ང་ཚོ་ད་ཚང་མ་གཡས་ཕྱོགས་ནས་གནང་གི་ཡོད་ར་ཆ་ནས་ཡིན་ནའང་གསུར་བཏང་དུས་གཤིན་པོ་འདི་ལ་ཞལ་ལག་སྤྲད་དུས་ལག་པ་གཡོན་ཕྱོགས་ནས་བེད་སྤྱོད་བཏང་དགོས་འདྲ་བོ་ཅིག་འདི་ཡིན་ན། ཁ་ལག་བླུག་དགོས་འདུག་ཨ། ད་དེ་ནི་དེ་ང་ལ་རྒྱུས་མེད། ག་ནས་ཡིན་ན་ཡང་ཧ་གོ་མི་འདུག་དེ་ཡང་ན་ང་ལ་རྒྱུས་མེད་འདུག་དགོངས་དག་ཡང་དེ་ཚོད་ཚོད་བཤད་ན་འགྲིག་གི་མ་རེད་བ་ཡ། སོ་སོ་མ་ཤེས་ཤེས་མདོག་བཟོ་ནས་རྩ་བ་ཉིད་ནས་བཤད་ཡ་ལ་དགའ་པོ་མེད། དེ་ག་ནས་ཡིན་ན་ཡང་ཧ་གོ་མ་སོང་རེད་བ། ཡིན་ན་ཡང་གསུར་བཏང་ཡ་དེ་ཚོ་ན་དངོས་གནས་དྲང་གནས་ཕན་ཡོན་ན་བསམ་གྱི། དྲི་ཟ་ཟེར་གི་འདུག་བར་དོ་གི་མིང་ལ་དྲི་ཟ་ཟེར། དྲི་ཟ། འོ་དེ་ཁོ་གསུར་བཏང་དེ་འདྲ་བྱས་ན་ཡང་ཏན་ཏན་དེ་ཕན་གི་ཡོད་ས་རེད། ཁོ་ག་རེ་ཟེར་དུས་གང་ང་ཚོ་གི་ཁ་ཟས་རགས་པ་མི་གི་ཁ་ཟས་རགས་པ་དེ་ཁོ་ཟ་མ་ཐུབ་དུས་གང་ལ་ཁོ་རྣམ་པ་གཞན་དུ་གྱུར་ན་ཡང་ཁོ་ཚོ་ཟ་ཐུབ་ཡ་དེ་འདྲ་ཏན་ཏན་རེད་ཡ་ཡོད་ས་རེད། ད་དེ་ཚོ་ཡང་ན་ལོ་རྒྱུས་ཅིག་བཤད་ཡ་འདུག་ད་རྣམ་པ་ཚོ་སྔ་མ་ང་ཚོ་ཕ་ཡུལ་ལ་དངོས་སུ་བྱུང་མྱོང་ཡ་ཅིག་ལ་ག་རེ་འདུག་ཟེར་དུས་གང་ལ་ང་ཚོ་ མུ་གེ་ཕ་ཡུལ་ལ་ཡོད་པའི་སྐབས་ལ་དགེ་ཡེ་ལོ་ཟེར་ནས་དཔེ་རྩ་བ་ཆེན་པོ་དངོས་གནས་གྲྭ་ས་གི་དགེ་བཤེས་དཔེ་དེ་འདྲའི་མར་ཕེབས་ནས་ཕ་ཡུལ་ལ་བཞུགས་ཡོད་རེད། ད་དངོས་གནས་དྲང་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་ཡོད་རེད། ཁོང་གི་འདི་ལ་ཡ་དེ་ནས་དེ་ང་ཚོ་ཕ་ཡུལ་ནས་བྲག་མགོ་ཅིག་བྲག་མགོ་ནས་ཡར་དེ་ཚོ་འགྲོ་ན་ཡང་ཡོད་གི་གྲོང་པ་དེ་འདྲ་མང་པོ་ཡོད་རེད། དེ་ལ་ཡ་ག་རེ་ཡོད་རེད་ཟེར་དུས་གོང་ལ། རྟ་མགོ་ཚང་ཟེར་ནས་མི་ཚང་གཅིག་ཨ་ནི་དགུ་མདའ་ཚང་ཟེར་ནས་མི་ཚང་གཅིག་གཉིས། ཁོ་ཚོ་ཇི་ལྟར་བྱས་ནས་ཕར་ཚུར་ཉེ་འབྲེལ་འགྲོ་གི་འདུག་ཉེ་འབྲེལ་འགྲོ་འོང་དུས་སྒང་ལ་ད་ཁོ་ཚོ་ནང་ལོགས་གཅིག་མ་འཆམ་དེ་འདྲའི་འདྲ་བོ་བྱས་ནས། ད་དོན་དག་མདོར་བསྡུས་ནས་ཕར་ཚུར་རྒྱབ་འདྲེ་སྒོ་ནས་ད་གི་རྟ་མགོ་དབང་ཆེན་ཟེར་ཡ་དེ་བསད་བཞག་འདུག་བསད་བཞག་ནས་ཁོ་ད་གནའ་སྔ་མ་སྔ་མ་རེད། ད་ཁོ་གདོན་འདྲེ་ལ་སྐྱེས། ད་གདོན་འདྲེ་འདྲ་བོ་དེ་འདྲ་ཅིག་སྐྱེས་ནས། ད་དེ་མི་ཚོ་གང་ག་ཡར་མར་འགྲོ་གི་ཡོད་ས་ད་གང་ག་མཐོང་གི་ཡོད་རེད། ཁོ་རང་གི་གྲོགས་པོ་བོད་རྒན་ཅིག་ཐེངས་མ་ཅིག་དེ་ནས་ཡར་འགྲོ་བའི་སྐབས་དེ་ལ་དེ་ནས་མར་དཔེ་ཁོ་རང་གི་གཡོག་པོ་ཨ་ནི་རྟ་དེ་ཚོ་བཞོན་ནས་དེ་ནས་མར་ཡོང་གི་འདུག་ཟེར། ཡོང་བའི་སྐབས་ལ་ད་དཔེ་ང་གཉིས་ཐུག་སོང་། ཡག་པོ་དཔེ་བྱུང་། ད་ང་ཚོ་ལྷོད་ལྷོད་བསྡད་དགོས། ལམ་གྱི་སྒང་ལ་ཡར་འགྲོ་ནས་དཔེ་གདན་འདི་ཚོ་བརྒྱབ་ནས་རྟ་སྒང་ནས་མར་ས་གདན་འདི་ཚོ་མར་ཕབ་ནས་དེ་ནས་ལྷོད་ལྷོད་བསྡད་ནས་སྐད་ཆ་བཤད་ཀྱི་འདུག་ཟེར། སྐད་ཆ་བཤད་དུས་སྒང་ལ་ད་གི་བོད་རྒན་དེ་ལྷམ་ང་ཚོ་བོད་པ་ལྷམ་གོག་ཡོད་དེ་འདྲ་ཡག་པོ་འཚེམ་མཁན་ཅིག་ཡིན་ས་ར། བོད་རྒན་འདི་ལ་ཁྱོད་རང་འདི་ནས་ལྷམ་གོག་སྔ་མ་དེ་འདྲ་ཡག་པོ་འཚེམ་གི་ཡོད་ཨ་ཟེར། ད་ལྟ་འཚེམ་གི་ཡོད་ཡ་ལབ་དུས་འཚེམ་གི་ཡོད་ཟེར། ད་ལྟ་ཉི་མ་གཅིག་ཁྱོད་ཁོམ་དུས་ཁོམ་པའི་སྐབས་ལ་ང་ལ་ངེས་པར་དུ་ལྷམ་གོག་ཡག་པོ་ཅིག་འཚེམ་རོགས་གྱིས་ཟེར། ཡ་ཡ་ཡ་ལབ་འདུག་དེ་ནས་འགྲོ་ཅིག་ཁོ་གཉིས་སྐད་ཆ་བཤད་དུས་པར་ཙི་ཁོ་ཧོ་འགྲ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 ོ་ཟེར་ནས་ཅིག་དཔེ་ཚིག་ཚིག་འགྲོ་ཅིག་ནས་མར་རྒྱུགས་སོང་ཟེར། དེ་ནས་འགྲོ་བོད་རྒན་གྱི་བསམ་བློ་ཅིག་བཏང་དུས་སྒང་ལ། ད་གི་དེ་དཔེ་ཤི་ཚར་ཡིན་པ་དང་དེ་ཚོ་ཚང་མ་གཞི་ནས་མ་གཏོགས་དྲན་མི་འདུག་བོད་རྒན། དེ་ནས་ཁོ་དཔེ་ཞེན་ཐག་གི་ད་ཆོད་ནས་དཔེ་ཕར་ཞེན་ནས་དཔེ་བོད་རྒན་ནང་ལོགས་ལ་ཡར་མ་འགྲོ་ནས་ཤ་རྒྱག་དེ་ནས་ཡར་བྱས་ནས་ང་ཚོ་རྒན་དེ་ཡར་འབྲོག་པ་ས་ལ་བྱོན། འབྲོག་ཐོག་ལ་ཤ་རྒྱག་ཡོད་གི་སླེབས་འོང་འདུག་རྒན་ལ་དེ་འདྲ་དེ་འདྲ་ཐུག་སོང་ཟེར། ང་ནི་དཔེ་དེ་འདྲ་ཐུག་སོང་། ད་དཔེ་ཞེད་སྣང་དེ་འདྲ་དེ་འདྲ་བྱས་སོང་། ད་སྐད་ཡོད་མ་རེད་ཟེར། རྒན་གྱིས་ཁྱོད་རང་སྐད་ཡོད་མ་རེད་ཟེར། ཨ་ནི་ཁྱོད་རང་ལྷམ་གོག་དེ་ཡག་པོ་དེ་འདྲ་བཟོ། ལྷམ་གོག་ཡག་པོ་བཟོ་དེ་འདྲ་བྱས་ནས་ཨ་ནི་གསུར་བཏང་། དེའི་མཉམ་དུ་ལྷམ་གོག་དེ་ཕར་བཞག་དེ་འདྲ་བྱས་ནས་མཉམ་དུ་ཡར་བསགས་ནས་ད་ཁྱོད་རང་ལ་ལྷམ་གོག་ཚང་མ་དེ་བཏགས་བཞག་ཡོད། བཟོ་བཞག་ཡོད་ཟེར་ནས་མི་ལ་སྐད་ཆ་བཤད་པ་ནང་བཞིན་བྱས་ནས་བསགས་ཤོག་ཟེར། ད་ཁྱོད་རང་ལ་གནོད་སྐྱེལ་གི་མ་རེད་གསུངས་འདུག་དེ་ཁོ་བོད་རྒན་དེ་ད་ག་རང་བྱས་དེ་འཇིགས་གི་ལ་དེ་ནས་ཁོ་ལ་གནོད་པ་འགྲོ་བ་དང་དེ་འདྲ་སྐད་སྐུ་ཅིག་བྱུང་མི་འདུག་དེ་དངོས་སུ་བྱུང་རྒྱུ་རེད་ད། འོ་དེ། ཡིན་དུས་སྒང་ལ་ཁོ་ཅིག་གཞན་ལ་ཅིག་བསྒྱུར་ནས་མ་གཏོགས་ང་ཚོ་ད་ག་རང་ཁ་ཐུག་དེ་རྩམ་པ་དང་དེ་ཚོ་ཕུལ་ནས་གར་ཟ་སྤྲད་ན་ཁོ་ཟ་མ་ཐུབ་པ། ཡང་ཁོ་མེ་ལ་ཟ་བ་འདྲ་བོ་དེ་འདྲ་བྱས་པ་ཡིན་ན་ཁོ་རང་ཟ་ཐུབ་པ། དེ་ཏན་ཏན་ཡང་ད་ཁོ་རྟེན་འབྲེལ་ཆོས་ཉིད་ཀྱི་རང་བཞིན་ཟེར་ནི་མི་འདུག་དེ་འདྲ་ཏན་ཏན་ཡོང་དགོས་ས་རེད། ཡ་ད་འགྲིག་འདུག་ཐུགས་རྗེ་ཆེ། ད་དངོས་གནས་དྲང་གནས་དཔེ་ངས་ཅིག་བཤད་ཤེས་ལ་མ་ཤེས་ལ་ཅིག་དཔེ་མགོ་རྔ་ཁྱོན་ནས་མེད་བསྡད་མཁན་དེ་འདྲ་མང་པོ་ཅིག་རྣམ་པ་ཚོ་ལ་ཞུས་ཚར། ཡང་དེ་ཚོའི་ནང་ལ་ཡང་ཅིག་ཕན་ཐོགས་པ་རེ་ཡོད་ན་རྣམ་པ་ཚོ་ཐུགས་ཞིབ་ལ་བཞག་ད་ཅིག་ཡང་ད་ཅིག་མ་དགོས་པ་འགྲོ་དེ་ཚོ་ཚང་མ་ཕར་བཞག་ཡ་ཅིག་རེད་བ་ཡ། འོ་དེ་ནས་ད་མདོར་བསྡུས་བཞག་པ་ཡིན་ན་ང་རང་ཚོ་གོང་ས་མཆོག་གི་དཔེ་བཀའ་སློབ་གནང་བ་ནང་བཞིན་རྣམ་པ་ཚོ་ཡིན་ན་དངོས་གནས་དྲང་གནས་འདི་འདྲ་གི་དཔེ་དོ་སྣང་བྱས་ནས་འོ་ཅིག་ཕེབས། ང་རང་གི་ཡིན་ན་ཡང་དཔེ་རྣམ་པ་ཚོ་དང་མཉམ་དུ་ཅིག་འདི་འདྲ་བྱས་ནས་སློབ་སྦྱོང་བྱེད་ཡ་རག་ཡ་དེ་དངོས་གནས་དྲང་གནས་ཧ་ཅང་གི་དཔེ་སྐལ་བ་བཟང་པོ་དང་དཔེ་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་། རེད་བ་ཡ། དེ་འདི་སྒང་ལ་ང་རང་ཚོ་ཉི་མ་ད་བཞི་བཞི་གི་རིང་ལ་ཆུ་ཚོད་གཅིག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 ་དེ་ནས་དུས་ཚོད་བཏང་ནས་ངས་སྐད་དེ་རྣམ་པ་ཚོ་ལ་གོ་ལ་མ་གོ་ལ་ཅིག་དཀའ་ལས་ཏན་ཏན་མྱོང་བ་རེད། དེ་ཚང་མ་ལ་དགོངས་སེལ་ཞུ་གི་ཡོད་རེད་བ། སྐད་དེ་ཡག་པོ་ཡོད་མ་རེད་ད། སྐད་ཁྱོན་ནས་འོ་དེ་འདྲ་ཅིག་རེད། ད་ང་རང་ཚོ་ཚང་མ་མཉམ་དུ་ད་ང་རང་ཚོ་ད་རེས་ཀྱི་དཔེ་ཉི་མ་བཞི་དེ་ལ་ད་སོ་སོ་ཅིག་དགེ་རྩ་ག་འདྲ་ཅིག་བསགས་ཡོད་པ་ཡིན་ན་ད་གཙོ་ཆེ་ཤོས་དངོས་གནས་དྲང་གནས་གོང་ས་མཆོག་གི་དཔེ་སྐུ་ཚེ་མཛད་འཕྲིན་རྒྱས་པ་དང་དཔེ་ཐུགས་ཀྱི་བཞེད་དགོངས་མཐའ་དག་དཔེ་འགྲུབ་ཡག་གི་ད་སྨོན་ལམ་དེ་རྒྱག་ཡིན་ད། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འོ་དེ་ཚིག་ཐ་མ་གཉིས་འདུག་འཇམ་དཔལ་དཔའ་བོས་ཟེར་དེ། རྣམ་པ་ཚོ་ཨ་ནི་ད་སོ་སོ་ཅིག་ཉི་མ་གཅིག་ཚང་མ་ཚོ་ད་དགོང་དག་ད་ཉལ་ས་སྒང་ལྷོད་ལྷོད་བསྡད་ནས་འོ་དེ་ཚིག་གཉིས་དེ་རེད་འདོན་ནས་ངེས་པར་ཟིན་ཐུབ་དགོས་རེད། དེ་དཔེ་སྤྱིར་བཏང་གི་བྱས་ནས་བསྔོ་བ་སྨོན་ལམ་བཟང་པོ་སྤྱོད་པའི་སྨོན་ལམ་དེ་བསྔོ་བ་ནང་གི་དཔེ་བསྔོ་བ་རྒྱལ་པོ་ཡིན། དེའི་ནང་ནས་ཀྱི་ད་ལྟ་ཚིག་གཉིས་པོ་དེ། ད་བསྔོ་བ་ནང་ནས་སྨོན་ལམ་ནང་ནས་སྨོན་ལམ་རླབས་པོ་ཆེ་དང་བསྔོ་བ་ནང་ནས་བསྔོ་བའི་རྒྱལ་པོ་ནང་བཞིན་ཡིན་ཟེར་རྗེ་བདག་ཉིད་ཆེན་པོས་གསུངས་རེད། དེ་ཚིག་གཉིས་པོ་དེ་ད་འདོན་མི་ཤེས་མཁན་སུ་ཤེས་ར་མི་འདུག་ཨ། ཡ་ད་འགྲིག་སོང་། ཐུགས་རྗེ་ཆེ།